འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་དུ། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་དུ་སྟོན་པའི། རྩ་བའི་བླ་མ་རྣམས་ལ་གསོལ་བ་འདེབས། ཨང་རེད། ད་ཐེག་པ་ཆེན་པོའི་གི་ལམ་ལ་ཞུགས་དགོས་བྱུང་ན། རང་གི་རྒྱུད་ལ་སེམས་བསྐྱེད་ཐུན་མོང་མ་ཡིན་པ་ཅིག་རང་གི་རྒྱུད་ལ་སྐྱེ་དགོས་ཀྱི་རེད། སེམས་བསྐྱེད་ཟེར་དུས་སྒང་ལ་རང་དོན་སྤུ་ཙམ་མེད་པ་གཞན་དོན་འབའ་ཞིག་པའི་དོན་དུ་བརྩོན་མཁན། སེམས་ཅན་འདི་ཐམས་ཅད་འདི་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཅི་མ་རུང་། དེའི་ཆེད་དུ་ངས་ཀྱི་དཀའ་བ་སྤྱད་ཀྱི་ཡིན། བརྩོན་འགྲུས་བརྩམ་གྱི་ཡིན། ཆོས་ཡང་དག་པར་སྒྲུབ་ཀྱི་ཡིན་བསམ་པའི་ཀུན་སློང་ཁྱད་པར་བ་ཅིག་འོ་དེ་ལ་ད་སེམས་བསྐྱེད་ཟེར་ན་དེ་འདྲ་རེད། དེ་ཙང་སེམས་བསྐྱེད་རང་གི་རྒྱུད་ལ་སྐྱེད་པར་བྱེད་པ་ལ་ཐོག་མར་ཚད་མེད་བཞི་ལ་གོམས་དགོས་ཀྱི་རེད། ཚད་མེད་བཞི་དེ་ཁ་སང་ཡ་གི་གོང་ནས་མར་བཤད་པའི་ཉམས་ལེན་གྱི་དབང་དུ་བྱས་པ་ཡིན་ན། བཏང་སྙོམས་ཚད་མེད་དེ་དང་པོ་སྒོམ། དེའི་རྗེས་སུ་ཚུར་བྱམས་པ་ཚད་མེད། དེ་ནི་སྙིང་རྗེ་ཚད་མེད། འོ་འདུག་སེ་སྒོམ་ནས་ཁ་སང་ང་ཚོ་སྙིང་རྗེའི་སྐོར་དེ་གི་རེད། ཕལ་ཆེར་ཁ་སང་སོང་ཟིན་པ་རེད། སྙིང་རྗེ་ཟེར་དུས་སྒང་ལ་རང་གི་རྒྱུད་ལ་སེམས་བཟང་པོ་བྱས། རང་གི་རྒྱུད་ལ་མཐའ་ཡས་པའི་སེམས་ཅན་དེ་སྡུག་བསྔལ་གྱི་རྒྱ་མཚོ་ལ་ལྷུང་བསྡད་ཤག་སྡུག་བསྔལ་འདི་ནས་ཐར་ན་ཅི་མ་རུང་བསམ་པའི་ཀུན་སློང་ཡང་དག་པ་ཅིག་རང་གི་རྒྱུད་ལ་སྐྱེ་ཡ་དེ་ལ་ད་སྙིང་རྗེ། འོ་ད་འདི་འདྲའི་ཐུན་མོང་མ་ཡིན་པ་ཅིག་སྐྱེ་དགོས་ཀྱི་རེད། སྙིང་རྗེ་ལས་ལྷག་པའི་གི་དགེ་བ་ཅིག་མེད། སྙིང་རྗེ་ལས་ལྷག་པ་ཅིག་སྡིག་པ་སྦྱོང་ཡས་ཀྱི་ཐབས་ཤེས་ལ་ཡང་སྙིང་རྗེ་ལས་ལྷག་པ་ཡོད་མ་རེད། རང་གི་རྒྱུད་ལ་སྙིང་རྗེ་ཐུན་མོང་མ་ཡིན་པ་ཅིག་སྐྱེས་སོང་ན། འོ་དེའི་ནང་ལ་ཡོད་དེ་གི་ནད་གདོན་སྡིག་སྒྲིབ། ཉེས་ལྟུང་འགལ་རྐྱེན་བར་ཆད་ཅི་ཡོད་ན་ཡང་དེ་གའི་ཐམས་ཅད་དེ་མེད་པ་བཟོ་བའི་ཐབས་ཤེས་ཡག་ཤོས་ཅིག་ད་སྙིང་རྗེ་རེད་དེ། དེ་ཡིན་ཙང་སྙིང་རྗེ་གི་ཆོས་ཐམས་ཅད་རང་བཞིན་མེད་པ་མངོན་སུམ་དུ་རྟོགས་རྒྱུ་དང་། ད་ག་ནང་བཞིན་རང་གི་རྒྱུད་ལ་ཡོད་པའི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་ཚོ་ཡང་རྩ་མེད་དུ་བཏང་ཡ་ལ་སོགས་པ་ཐབས་ཁྱད་པར་བ་ཅན་རེད། དེ་ཡིན་དུས་སྒང་ལ་སྙིང་རྗེ་ཡང་ནས་ཡང་དུ་སྒོམ་རྒྱུ་དེ་དཔེ་གནད་འགག་ཆེན་པོ་རེད། སྙིང་རྗེ་མེད་པའི་སྒོ་ནས་དགེ་བའི་རྩ་བ་བསྒྲུབས་པ་ཡིན་ན་ཡང་། དགེ་བའི་རྩ་བ་ཕན་ཡོན་མེད་ལབ་ན་འགྲིག་གི་མ་རེད། ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། ཡིན་ན་སྙིང་རྗེ་དང་ལྷན་ཅིག་ཏུ་འདྲེས་པའི་གི་དགེ་བའི་རྩ་བ་དེ་གཞན་དང་འདྲ་བ་འདྲ་གི་མ་རེད་དེ། ཐུན་མོང་མ་ཡིན་པ་ཞིག་རང་གི་རྒྱུད་ལ་དེ་ནི་རླབས་ཆེན་པོ་ཅིག་ཡོང་རྒྱུ་ཡོད་དེ། འོ་རྒྱུ་མཚན་དེ་འདྲའི་ཐོག་ནས་སྙིང་རྗེའི་སྐོར་འདི་ཁ་སང་ང་ཚོ་གོང་དུ་སོང་ཟིན་པ་བྱས། ད་དེའི་རྗེས་ལ་ག་རེ་ཡོད་རེད་ཟེར་ན་ཚད་མེད་བཞིའི་ནང་ནས་དགའ་བ་ཚད་མེད་དགའ་བ་སྒོམ་པ། ད་དགའ་བ་སྒོམ་ཡས་དེ་ཡང་དཔེར་ན་ད་འདུག་བསམ་སྟངས་རེད་ཡ། དགའ་བ་སྒོམ་དགའ་བ་དགའ་བ་དགའ་བ་ཟེར་ཡས་དེ་རྒྱུ་མཚན་ཅི་རེད་ཟེར་ན་ཡང་སོ་སོ་ལ་བསམ་བློ་ཞིག་བཏང་ད། སོ་སོ་གིས་ཕྱག་འབུམ་ཅིག་བཏང་བ་རེད། ཕྱག་འབུམ་ཡག་པོ་ཞིག་བཏང་བྱས་ཕྱག་འབུམ་བཏང་ཚར་བ་དང་། དེ་ཕྱག་འབུམ་འགོ་ཚུགས་པ་ནས་མ་གི་མཇུག་མ་བསྡུས་ཀྱི་བར་དུ་དཀའ་ངལ་སྤུ་ཙམ་བྱུང་ཡོད་མ་རེད། ལམ་ལྷོང་ལྡན་པ་ཞིག་སོ་སོ་གིས་དེ་ཕྱག་འབུམ་དེ་ཡག་ཐག་ཆོད་བཏང་ཚར་རེད། བཏང་ཚར་དུས་སྒང་ལ་སོ་སོའི་སེམས་ཀྱི་ནང་ལ་དགའ་བ་དཔག་ཏུ་མེད་པ་ཞིག་སྐྱེས་ཡོད་རེད། ད་ཡག་པོ་བྱུང་སོང་། ངས་དེ་འདྲ་ཅིག་དགེ་བ་བསྒྲུབས་པ་ཡིན་ཟེར་དགའ་བ་སྐྱེས་ཡོད་རེད། རེད་དེ་དེ་འདྲ་བའི་དགའ་བ་དེ་དགའ་བ་ཚད་མེད་མ་རེད་ཟེར། འོ་ད་དེ། དགའ་བ་ཚད་མེད་པ་ཟེར་ཡ་དེ་ག་རེ་རེད་ཟེར་དུས་སྒང་། གཞན་གྱི་བདེ་བ་དཔག་ཏུ་མེད་པ། གཞན་ལ་དཔལ་འབྱོར་ཕུན་སུམ་ཚོགས་པ་ཡོད་དེ། གཞན་ཚེ་རིང་པོ་ཡོད་དེ་འགས། གཞན་ལ་འགལ་རྐྱེན་བར་ཆད་མེད་དེ་འགས། ལམ་ལྷོང་ལྡན་པ། འོ་མཚན་སྙན་གྲགས་ཡོད་དེ་འགས། དཔལ་འབྱོར་ཕུན་སུམ་ཚོགས་པ་ཡོད་དེ་འགས། འོ་དེ་འདྲས་མཐོང་བ་ལ་ཕྲག་དོག་སྤུ་ཙམ་མེད་པའི་སྒོ་ནས་དེ་ད་དུང་གོང་ནས་གོང་དུ་འཕེལ་བར་གྱུར་ཅིག་སྙམ་པའི་སེམས་ལ་དགའ་བ་ཅིག་སྒོམ་གྱི་འདུག་ན། འོ་དེ་ལ་དགའ་བ་ཚད་མེད། དེའི་ནང་ནས་ཀྱང་། སོ་སོ་ལ་གནོད་པ་སྐྱེལ་མཁན་སོ་སོ་གི་དགྲ་བོ་དེ་ཚོ། ཁོང་ཚོ་ལམ་ལྷོང་ལྡན་པ་དང་བཀྲ་ཤིས་པ་དང་དཔལ་འབྱོར་ཕུན་སུམ་ཚོགས་པ་དང་ཚེ་རིང་བ་དང་། འོ་དེ་འདྲས་ཡོང་སོང་ན་དེ་ལ་དགའ་བ་སྒོམ་གི་རེད། འོ་དེ་འདྲ་བའི་དགའ་བ་དེ་དགའ་བ་ཚད་མེད་ཟེར། དགའ་བ་ཚད་མེད་ལབ་དགོས་རྒྱུ་མཚན་ཅི་རེད། སོ་སོ་ལ་ལས་ཀ་ཡང་དག་པ་བསྒྲུབས་ཏེ་ལམ་ལྷོང་ལྡན་པ་ཡོང་དུས་སྒང་ལ་དགའ་བ་ཅིག་ད་ཡོད་ད་ཡོད་རེད། དེ་དགའ་བ་ཚད་མེད་མ་རེད། དེ་དགའ་བ་ཙམ་རེད། དགའ་བ་ཡོད་རེད། ཕན་ཐོགས་དེ་ག་རེ་ཕན་ཐོགས་མེད་པ་ཅིག་ད་མ་རེད། དགའ་བ་སྒོམ་དགོས་རེད་ཟེར་ཡ་དེ་རྒྱུ་མཚན་དེ་རེད། རང་གི་དགེ་བ་བསྒྲུབས་ནས་དགའ་བ་སྒོམ་དགོས་རེད། སྐྱོན་ཡོད་མ་རེད། རེད་དེ་གཞན་གྱི་དགེ་བ་དང་བདེ་བ་དཔག་ཏུ་མེད་པ་ཡོད་དེ་འགས་དཔལ་འབྱོར་ཕུན་སུམ་ཚོགས་པ་ཡོད་ན་དེ་ལ་ཕྲག་དོག་སྤངས་ནས་དགའ་བ་ཡོང་གི་འདུག་ན། འོ་དེ་དགའ་བ་ཚད་མེད་རེད་ད། དེ་འདྲའི་ཡོང་ཡ་དཀའ་ལས་ཁག་པོ་རེད། ང་ཚོའི་རྒྱུད་ལ་ལམ་སང་སོ་སོ་དང་འདྲ་འདྲ་ཡིན་གྱི་ལམ་སང་ཕྲག་དོག་སྐྱེ་གི་རེད། སོ་སོ་ལས་ལྷག་ག་མི་གཞན་དག་ལ་བྱུང་སོང་ལམ་སང་ཕྲག་དོག་སྐྱེ་གི་འདུག་བ། ཕྲག་དོག་གི་གཉེན་པོ་ལ་དགའ་བ་སྒོམ་ཡས་དེ་ཨོ་དེ་རེད། ཕྲག་དོག་མེད་པ་བཟོ་བའི་ཐབས་ཤེས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཉོན་མོངས་84000་ཡོད་པ་དེ་གས་ཐམས་ཅད་རེ་རེ་ཕར་རྩ་མེད་དུ་བཏང་ཡས་ཀྱི་གཉེན་པོ་ཆོས་ཕུང་84000་གསུངས་པ་རེད། ཨོ་དགའ་བ་སྒོམ་ཡས་དེ་ག་རེའི་གཉེན་པོ་རེད་ཟེར་དུས་སྒང་ལ་ཕྲག་དོག་གི་གཉེན་པོ་རེད། ཨོ་ཡ། ད་དེ་ནང་ལ་དགའ་བ་སྒོམ་སྟངས་དེ་གོ་དེ་གསུང་གི་རེད་ཟེར་ཡ། གང་ཞིག་སོ་སོ་མ་ཡིན་གྱི་མི་གཞན་དག་གང་ཞིག་རིགས་དང་རུས་དང་སྟོབས་འབྱོར་ཕུན་སུམ་ཚོགས་པ་དང་མངའ་ཐང་ཕུན་སུམ་ཚོགས་པ་དང་ལྡན་པ་ལ་སོགས་མཐོ་རིས་ཀྱི་ཡུལ་ན་བདེ་ཞིང་སྐྱིད་པ་ཚེ་རིང་བ་འཁོར་མང་བ་ལོངས་སྤྱོད་དང་ལྡན་པ་ཞིག་དམིགས་ཡུལ་དུ་བསམ་སྟེ། སོ་སོ་མ་རེད་ད། མི་གཞན་དག་དེ་ཚོ། ཕྱིའི་ཡུལ་མི་གཞན་དག་དེ་ཚོ་རང་གི་དགྲ་བོ་ཡིན་ནའི་རེད། རང་གི་གཉེན་ཡིན་ནའི་རེད། རང་གི་གྲོགས་པོ་ཡིན་ནའི་རེད། ལྷག་པར་དུ་ཡང་རང་ལ་གནོད་པ་སྐྱེལ་མཁན་དགྲ་བོའི་རིགས་དེ་ཚོ། ཁོང་ཚོ་ལ་རིགས་སྐྱེས་ཐོབ་པ་ཡིན་པ། རིགས་རུས་དེ་ཚོ་ཡང་ཆེ་བ་ཡིན་པ། སྟོབས་མངའ་ཐང་ཕུན་སུམ་ཚོགས་པ་ཡོད་བསྡད་མཁན། ད་ག་ནང་བཞིན་མཐོ་རིས་ཀྱི་ལམ་ལ་གནས་ནས་བདེ་ཞིང་སྐྱིད་པ་ཚེ་རིང་བ་ཡོད་བསྡད་མཁན། འཁོར་མང་བ་ཡོད་བསྡད་མཁན། ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་བསྡད་མཁན་དེ་དམིགས་ཡུལ་དུ་བཟུང་ནས། དེ་ལ་འགྲན་སེམས་དང་ཕྲག་དོག་སྤངས་ནས་དེར་ད་འགྲན་སེམས་མེད་པ། ད་སོ་སོ་ཀོམ་པི་ཊི་ཤན་བྱེད་ཀྱི་རེད་བ། འགྲན་སེམས་བྱེད་ཀྱི་རེད། ཨོ་ཁོ་ལ་དེ་འདྲ་འདུག་ང་ཡིས་དེ་འདྲ་བྱེད་ཀྱི་ཡིན་ཟེར་ང་རྒྱལ་བྱེད་ཡ་ཡོད་རེད་བ། འདི་ཡོད་འདི་མེད་པ་ཞིག་དགོས་ཀྱི་འདུག་འགྲན་སེམས་དང་ཕྲག་དོག་མེད་པར། ད་རུང་འདི་བས་ཀྱང་མངོན་མཐོ་དཔལ་གྱིས་འབྱོར་ཞིང་འཚེ་བ་མེད་པ་ཤེས་རབ་ཆེ་བ་ལ་སོགས་པ་ཕུན་སུམ་ཚོགས་པ་དུ་མས་འབྱོར་བར་ཤོག་ཅིག་བསམ་དགོས་རེད་དེ། འོ་ད་དེ་འདྲའི་བསམ་ཡས་དེ་དཀའ་ལས་ཁག་པོ་རེད་འདུག་བ། སོ་སོ་ལ་ཡོད་དུས་དགའ། མི་གཞན་དག་ལ་ཡོད་དུས་མ་དགའ། དེ་འདྲའི་གི་རྣམ་གཞག་དེ་འདྲའི་མང་པོ་ཡོང་གི་མི་འདུག་བས། དེང་སང་ཕྲག་དོག་སྤང་དགོས་རེད། ད་རུང་དེ་བས་ཀྱང་མི་དེ་ལ་དཔེར་ན་དཔལ་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པ་འཁོར་མང་བ་ཚེ་རིང་བ་སྟོབས་ཕུན་སུམ་ཚོགས་པ་ཡོད་བསྡད་མཁན་དེ་ནི་ལམ་འགྲོ་རྒྱུག་བསྡད་མཁན་དེ་འདྲ་ཞིག་ཡོད་ན། དེ་ལ་ད་དུང་དེ་བས་ཀྱང་གོང་ནས་གོང་དུ་འཕེལ་བར་ཤོག་ཅིག་འགྲན་སེམས་ད་ག་བ་ག་བ། ཕྲག་དོག་ད་ག་བ་ག་བ། ད་དུང་ཁོང་དེ་བས་ཀྱང་ཡག་པར་ཤོག་ཅིག་ད་རུང་དེ་བས་ཀྱང་མངོན་མཐོའི་དཔལ་གྱིས་འབྱོར་ཞིང་འཚེ་བ་མེད་པ་ཡོང་བར་ཤོག་ཅིག་ཤེས་རབ་ཕུན་སུམ་ཚོགས་པ་དང་ལྡན་པར་ཤོག་ཅིག་ཤེས་རབ་ཕུན་སུམ་ཚོགས་པ་ལ་སོགས་པའི་ནོར་བདུན། འཕགས་པའི་ནོར་བདུན་གྱིས་ཁོ་ལ་ཕྱུག་པར་ཤོག་ཅིག་ཕུན་སུམ་ཚོགས་པ་དུ་མས་འབྱོར་བར་ཤོག་ཅིག་བསམ་ནས་སེམས་ཀྱི་ནང་ལ་འགྲན་སེམས་དང་ཕྲག་དོག་མེད་པའི་སྒོ་ནས་ད་དུང་སེམས་ཀྱི་ནང་ལ་དགའ་བ་སྒོམ་གྱི་ཡིན་ན། འོ་དེ་འདྲ་བ་འདི་དགའ་བ་ཚད་མེད་རེད། འོ་དགའ་བ་ཚད་མེད་ག་དུས་སྐྱེ་གི་འདུག་བ། འོ་སྐྱེས་པ་ཉིན་མོ་དེ་ནི་ཁྱོད་རང་གི་རྒྱུད་ལ། བཏང་སྙོམས་ཚད་མེད། སྙིང་རྗེ་ཚད་མེད། བྱམས་པ་ཚད་མེད་དེ་ཚོ་ཏིས་གོམས་པའི་རྟགས་རེད། དགའ་བ་ཚད་མེད་དཔག་ཏུ་མེད་པ་སྐྱེ་གི་འདུག་ན་མི་གཞན་དག་ལ། ཅིག་དཔལ་འབྱོར་ཕུན་སུམ་ཚོགས་པ། རིགས་རུས་ཕུན་སུམ་ཚོགས་པ། འཁོར་མང་བ། ཚེ་རིང་བ། དེ་འདྲའི་སྟོབས་འབྱོར་ཕུན་སུམ་ཚོགས་པ་དེ་འདྲའི་ཡོད་པ་དེ་ལ་ཕྲག་དོག་སྤངས་ནས། ད་དུང་སེམས་ཀྱི་ནང་ལ་དགའ་བ་རང་བཞིན་མེད་པ་སྐྱེ་གི་འདུག་ན། འོ་བྱམས་པ་ཚད་མེད། སྙིང་རྗེ་ཚད་མེད། བཏང་སྙོམས་ཚད་མེད་དེ་ཚོ་ཏིས་སུ་གོམས་པའི་རྟགས་རེད། རྟགས་མཚན་དེ། དགའ་བ་ཚད་མེད་ལས་སླ་པོ་ཡོད་མ་རེད་ད། ང་ཚོ་མི་གཞན་དག་ཅིག་ལ་དེ་འདྲའི་མཐོང་དུས་གང་ལམ་སང་ཕྲག་དོག་སྐྱེ་གི་འདུག་ཨ། སོ་སོ་དང་འདྲ་འདྲ་ཡིན་གྱི་ཡིན་ན་དེ་འགྲན་སེམས་དང་ཕྲག་དོག་སྐྱེ་གི་རེད། སོ་སོ་ལས་མཐོ་བ་ཡིན་ན་ག་གེ་གནོད་པ་སྐྱེལ་ཐུབ་མ་རེད། ད་དུང་ཕྲག་དོག་སྐྱེ་གི་རེད། བོད་པའི་གཏམ་དཔེ་ལ་ཡི་འདུག་ཨ། ཅིག་ག་རེ་ཟེར་རེད། རྒྱལ་པོའི་ནོར་ལ་སྤྲང་པོའི་སེར་སྣ་ཟེར་ཏེ། རྒྱལ་པོའི་ནོར་ལ་སྤྲང་པོའི་སེར་སྣ་ཟེར། ཡོང་གི་འདུག་བ། མི་རྒྱལ་པོ་དེ་འདྲའི་སྟོབས་མངའ་ཐང་ཕུན་སུམ་ཚོགས་པ། རྒྱུ་ནོར་ཕུན་སུམ་ཚོགས་པ་ཡོད་དེ་གའི་དགེ་བའི་རྩ་བ་རླབས་ཆེན་པོ་བསྐྲུན། འགྲོ་སོང་མང་པོ་བཏང་དུས་གང་ལ། ད་མི་སྡུག་པ་དེ་ཚོ་ག་རེ་རེད། ད་འགྲོ་སོང་དེ་འདྲ་བཏང་ནས་ཆོ་ག་རེ་ཡོད་རེད་བསམ་གྱི་འདུག་ན། རྒྱལ་པོའི་ནོར་ལ་སྤྲང་པོའི་སེར་སྣ་ཟེར་གྱི་རེད། མི་སྦྱིན་པ་བཏང་བའི་བསོད་ནམས་རླབས་ཆེན་པོ་བསགས་པ་དེར་ཁྱེད་རང་ག་རེ་བྱས་ནས་སེར་སྣ་སྐྱེ་གི་རེད། མི་གཞན་དག་ང་སྒོར་མོ་རེ་100་100་རྒྱབ་གི་ཟེར་ན། འདི་ལྟར་མང་དྲགས་ཡོད་རེད། སྒོར་མོ་50་རྒྱབ་ལབ་ན་ཁྱེད་རང་བསོད་ནམས་ཟད་འགྲོ་གི་རེད། དེ་འདྲའི་ལབ་ཡ་ཡོད་མ་རེད། ཡར་སྤར་ཡས་མ་བྱུང་ནས་ཨ་ད་ཡིན་ད་ཡིན། དེ་ལ་ཕྲག་དོག་ག་བ་ག་བ། དགོན་སྡེ་ཆེ་དྲགས་གི་མ་རེད། དེ་འདྲའི་ལབ་ཡ་ཡོད་མ་རེད། དེ་ག་བསམ་བློ་འཁོར་བ་ཡིན་ནའི་དེ་བསོད་ནམས་ཟད་འགྲོ་གི་རེད། སོ་སོ་བཏང་ཐུབ་མེད་པ་མི་གཞན་དག་བཏང་བ་དེ་ལ་ག་རེ་བྱས་ནས་སྐྱོན་མགོ་འགག་གི་ཡོད། མི་གཞན་དག་ཚོ་བསོད་ནམས་བསགས་ཡས་དེ་ལ་སོ་སོས་དེ་ལ་ཕར་སེར་སྣ་བྱས་སོང་ན་སོ་སོ་ལ་གྱོང་རག་རེད། ཡག་པོ་ཡོད་མ་རེད། འོ་དེ་འདྲས་ད་བསམ་བློ་བཏང་ཡས་དེ་ཉེན་ཁ་ཆེན་པོ་རེད་བ། དོན་དུ་ག་རེ་ཟེར་དུས། འདི་ཆེ་དྲགས་པ་རེད་ཟེར་ན་གཅིག་བྱས་ན་ཁྱེད་རང་ཕྲག་དོག་ཡིན། གཅིག་བྱས་ན་ཁྱེད་རང་སེར་སྣ་རེད། འོ་གང་ལྟར་ཡ་ད་ཁྱད་མི་འདུག་འོ་དེ་འདྲས་ཀྱི་དེ་ནི་མི་གཞན་དག་ལ་ཕུན་སུམ་ཚོགས་པ་དང་ལྡན་པར་ཤོག་ཅིག་ཁོང་ཚོའི་ལམ་ལྷོང་ཡག་པོ་ཡོད་པ་དེ་ཚོ་ལ་ད་དུང་དགའ་དགོས་ཀྱི་རེད། སེམས་ཅན་གཞན་རྣམས་ཀྱང་འདི་ལྟ་བུའི་གོ་འཕང་ལ་གནས་ན་ང་རེ་དགའ་སྙམ་དུ། སེམས་ཅན་གཞན་དག་དེ་ཚོ་ད་མི་དེ་ནི་བསོད་ནམས་ཆེན་པོ་ཞེ་པོ་འདུག་སྟོབས་ཆེན་པོ་འདུག་རྒྱུ་ནོར་ལོངས་སྤྱོད་ཕུན་སུམ། གྲོགས་པོ་མང་པོ་འདུག་སྤུན་ཀྱག་མང་པོ་འདུག་དེ་ནི་འཁོར་ལོངས་སྤྱོད་མང་པོ་འདུག་གཡོག་པོ་གཡོག་མོ་མང་པོ་འདུག་དེ་ནི་དཔེ་བསོད་ནམས་བསགས་པའི་རྟགས་རེད་བ། དེ་ལ་ཕྲག་དོག་སྤངས་ནས་ད་དུང་ཁོང་དེ་བས་ཀྱང་ཡག་པ་ཤོག་ཅིག་དེ་ནང་བཞིན་མི་གཞན་དག་སེམས་ཅན་སྐྱོ་པོ་དེ་ཚོ་ཡང་ཁོང་ནང་བཞིན་ཡོང་བ་ཤོག་ཅིག་བསམ་པའི་གི་ཀུན་སློང་འཁྱེར་དགོས་རེད། ངས་ལབ་གི་ཡིན་པ། ཐམས་ཅད་བསམ་པ་དག་ལ་རག་ནས་ཟེར། མདོ་རྒྱ་ཆེར་རོལ་པ། སངས་རྒྱས་ཀྱི་མདོ་དེ་འདྲའི་ནང་མདོ་རྒྱ་ཆེར་རོལ་པ་ཟེར། ལ་ལི་ཏ་བི་སི་ཏཱ་ར་ཟེར། སངས་རྒྱས་མདོ་རྒྱ་ཆེར་རོལ་པའི་ནང་ལ་ག་རེ་གསུངས་པ་རེད། བསོད་ནམས་ལྡན་པའི་མིའི་བསམ་པ་རྣམས་ཀྱང་འགྲུབ་གསུངས་ཏེ། མི་བསོད་ནམས་ཡོད་དེ་འདི་ཚོ་བསམ་དོན་ཐམས་ཅད་འགྲུབ་རྒྱུ་ཡོད་རེད། བསོད་ནམས་ག་དུས་ཡོང་གི་རེད། ཚོགས་བསགས་སྒྲིབ་སྦྱང་བྱེད་དགོས་རེད། མི་གཞན་དག་གིས་བསོད་ནམས་བསགས་ཀྱི་འདུག་ན་དེ་ལ་ཕྲག་དོག་བྱེད་རྒྱུ་ཡོད་མ་རེད། ད་དུང་ཁོ་དེ་བས་ཀྱང་ཡག་པ་ཤོག་ཅིག་གཞན་དག་སྐྱོ་བོའི་རིགས་དེ་ཚོ་ཡང་ཁོང་ནང་བཞིན་ཡོད་པ་ཤོག་ཅིག་ང་དེ་འདྲས་སུ་འགྱུར་བ་ཤོག་ཅིག་ལབ་རྒྱུ་ཡོད་མ་རེད། སོ་སོ་བྱས་སོང་ན་རང་དོན་ལ་འགྲོ་གི་རེད། ཡག་པོ་ཡོད་མ་རེད། ད་གཞན་དོན་དེ་འདྲ་སྒྲུབ་ཡོང་དུས་ག་ལ་ངོ་མ་བྱས་ན་རང་དོན་སྒྲུབ་པ་ད། མི་གཞན་དག་ཡག་པོ་ཡོང་བ་ཤོག་ཅིག་ཟེར་དེ་དོན་དག་ངོ་མ་དེ་སོ་སོ་ལ་ཕན་ཤག་ཤག་རེད། ཁྱོད་སྒྲུབ་ཡས་དེ་འདི་རེད་བ། སྒྲུབ་སྟངས་དེ་གནད་འགག་དེ་འདི་རེད་དེ། དེ་ཙང་སེམས་ཅན་གཞན་རྣམས་ཀྱང་དེ་ལྟ་བུའི་གོ་འཕང་ལ་གནས་ན་ང་རེ་དགའ་སྙམ་དུ་ཡང་ནས་ཡང་དང་ཡང་དུ་སྒོམ་དགོས་ཀྱི་རེད། འོ་དེ་འདྲའི་བསམ་བློ་ཡང་ནས་ཡང་དུ་སྒོམ་གྱི་ཡོད་ན་དེ་དགའ་བ་ཚད་མེད་རེད། ད་ཚད་མེད་བཞིའི་ནང་ནས་སེམས་བསྐྱེད་ཐུན་མོང་མ་ཡིན་པ་ཅིག་རང་གི་རྒྱུད་ལ་སྐྱེས་བསམ་གྱི་འདུག་ན་ཚད་མེད་བཞི་དེ། དང་པོ་ཚད་མེད་བཞི་དེ་ལ་སྦྱང་དགོས་རེད། ངས་ཁ་སང་ཞུས་པའི་བསམ་སོང་། ཚད་མེད་རེ་རེ་ལ་ཡི་ཉུང་མཐའ་ལ་ཧབ་ཏ་རེ་རེ་སྒོམ་དགོས་ད། བྱུང་ན་ཚད་མེད་བཞི་རེ་རེ་ལ་ཟླ་བ་རེ་རེ་སྒོམ་ན་ཡང་དཔེ་མ་སྲིད་ཡག་པོ་རེད་བ། རང་གི་རྒྱུད་དང་འབྲེལ་བ་ཅིག་དགོས་པ་རེད་དེ། དེ་འདྲས་བཟོས་སོང་ན་དེ་ནི་སེམས་བསྐྱེད་ཐུན་མོང་མ་ཡིན་པ་ཅིག་རླབས་ཆེན་པོ་སྐྱེ་གི་རེད། ཐེག་པ་ཆེན་པོའི་གང་ཟག་ཆགས་འགྲོ་གི་རེད། དེ་ཡང་ས་དང་པོ་གང་ལ་སྐྱེས་པའི་ཡུལ་རང་གི་ཉེ་བ་དང་མཛའ་བཤེས་ལ་སོགས་པ་ལ་ཡོན་ཏན་དང་བདེ་སྐྱིད་ཡོད་པ་ལ་དམིགས་ནས་དགའ་བ་སྒོམ། ད་དགའ་བ་སྒོམ་སྟངས་ལ་མ་འདྲ་བ་གསུམ་ཡོད། ད་དེ་ཟེར་ཡ། ཊིག་རེད། ཊེག་ནིག་རེད་དེ། དགའ་བ་སྒོམ་དུས་སྒང་ལ་དང་པོ་ག་འདྲའི་དགའ་བ་སྒོམ་གི་རེད་ཟེར་དུས་སྒང་ལ། སོ་སོ་ལ་གནོད་པ་སྐྱེལ་མཁན་དེ་ཡང་དག་པ་ཡོང་བ་ཤོག་ཅིག་ཁོ་བཀྲ་ཤིས་པ་ཡོང་བ་ཤོག་ཅིག་ཕུན་ཚོགས་ཁོ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་བཀྲ་ཤིས་པ་དེ་འདྲའི་ལམ་ལྷོང་ལྡན་པ་ཤོག་ཅིག་ཟེར་ཡ་དེ་ལམ་སང་སྒོམ་ཐུབ་ཀྱི་རེད་པས། སྒོམ་ཐུབ་ཀྱི་མ་རེད། དེ་ཡིན་ཙང་དེ་སྒོམ་མ་ཐུབ་ན་དང་པོ་སོ་སོའི་སེམས་ཀྱི་ནང་ལ་སྦྱང་ཡས་བྱེད་དགོས། ག་འདྲས་སྦྱང་དགོས་རེད་ཟེར་དུས་སྒང་ལ་སོ་སོའི་གི་སྤུན་ཀྱག་སོ་སོའི་གྲོགས་པོ་གྲོགས་མོ། སོ་སོ་ལ་དགའ་པོ་ཡོད་དེ་འགས། སོ་སོའི་གི་དགའ་པོ་བྱེད་ས། འོ་དེ་ཚོ་སྐྱིད་པོ་ཡོད་དུས་སྒང་ལ་དཀའ་པོ་ཡོད་དུས་སྒང་ལམ་ལྷོང་ལྡན་པ་བཀྲ་ཤིས་པ་དོན་གྲུབ་པ་དེ་འདྲས་ཡོང་གི་འདུག་ན། འོ་དེ་འདྲས་ཡག་པོ་ཡོང་བ་ཤོག་ཅིག་ད་ལྟ་སོ་སོའི་དགའ་ནས་ཨ་ཙི་ཡག་ག་ལ་ཁོང་ཚོ་དེ་འདྲས་བྱུང་ན་སྐྱིད་པ་ལ་བསམ་ནས་སོ་སོས་དེ་འདྲས་སྒོམ་ཡས་དེ་དེ་སྒོམ་ལས་སླ་བར་ལྟ་དང་། སོ་སོའི་སྤུན་ཀྱག་ཚོ་དགའ་པོ་བྱས་ན་དགའ་པོ་ཆགས་ཀྱི་འདུག་བ་དེ། འདི་ཡང་དེ་ཕྱོགས་ཞེན་བྱས་ན་ཡང་ཡག་པོ་མ་རེད་དེ། ཡིན་ནའི་དང་པོ་པྲེག་ཊིས་བྱེད་དུས་སྒང་ལ་འདི་སྒོམ་དགོས་དེ། མདོ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གིས་ག་རེ་གསུངས་འདུག་སྦྱིན་པ་གཏོང་དུས་སྒང་ལ་ཟང་ཟིང་ནོར་གྱི་སྦྱིན་པ། མི་འཇིགས་སྐྱབས་ཀྱི་སྦྱིན་པ། ཆོས་ཀྱི་སྦྱིན་པ། སྦྱིན་པ་གསུམ་ཡོད་རེད། ཟང་ཟིང་ནོར་གྱི་སྦྱིན་པ་བཏང་དུས་སྒང་ལ་སྦྱིན་པ་དང་པོ་ཆེན་པོ་ནི་བཏང་ཐུབ་ཀྱི་རེད་པས། བཏང་ཐུབ་ཀྱི་མ་རེད། དཔེར་ན་སྦྱིན་པ་དེ་ལམ་སང་ཁོ་ར་སྒོར་མོ་སྟོང་ཕྲག་རེ་ཚོ་རེ་ཚོ་དེ་འདྲ་སྦྱིན་པ་བཏང་ཐུབ་ཀྱི་རེད། བཏང་ཐུབ་ཀྱི་མ་རེད། སྒོར་མོ་100་100་སྦྱིན་པ་བཏང་ཡས་ལ་དཀའ་ལས་ཁག་པོ་འདུག་བ། འོ་ན་ག་རེ་བྱེད་དགོས་རེད་ཟེར་སྦྱང་ཡས་བྱེད་དུས། སྒོར་མོ་རེ་རེ་ལས་མ་བྱུང་ནས་ཁྱད་ཡོད་མ་རེད། སྦྱིན་པ་བཏང་ཡས་བསམ་བློ་དེ་ཡང་ལམ་སང་མི་གཞན་དག་ལ་འདུག་སེ་སྟེར་ཐུབ་ཀྱི་རེད་པས། སྟེར་ཐུབ་ཀྱི་མ་རེད་དང་པོ། འོ་ན་ག་རེ་བྱེད་དགོས་རེད་ཟེར་ནས་པྲེག་ཊིས་བྱེད་གསུངས་འདུག་ལག་པ་གཡས་པ་དེ་ནི་སྒོར་མོ་1་གི་ལག་པ་གཡོན་མ་དེ་ལ་སྤྲད་ཟེར་སྦྱིན་པ་བཏང་ཟེར། ལག་པ་གཡོན་མ་དེ་ལ་གཡས་པ་ལ་འདུག་སེ་སྦྱིན་པ་བཏང་ཟེར། འདི་མདོ་ཆེན་འདི་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་དེ་ནི་གསུངས་འདུག་འོ་འདི་ནི་ཕར་ཚུར་སྦྱིན་པ་བཏང་ཡ་དེ་བྱང་སོང་ན་དེ་ནི་གཞི་ནས་སོ་སོའི་སྤུན་ཀྱག་དེ་ཚོ་ལ་འདུག་སྤྲད་དང་། དེ་འདྲའི་ཕངས་སེམས་ཞེ་དྲག་ཡོད་མ། དང་པོ་ཆུང་ཆུང་དེ་འདྲས། ལག་པ་གཡས་པ་ནས་གཡོན་མ། གཡོན་མ་ནས་གཡས་པ་ལ་སྦྱིན་པ་བཏང་སོང་སྟེ། དང་པོ་པྲེག་ཊིས་བྱེད་སྟངས་དེ། དེ་ཡང་ཆེན་པོ་དེ་ལ་ཡོང་མ། དེ་ག་ལེ་ག་ལེ་བྱས་ན་སྒོར་མོ་རེ་རེ་སྦྱིན་པ་བཏང་། སྒོར་མོ་རེ་རེ་སྦྱིན་པ་བཏང་ན་སེམས་ཁྲལ་ཞེ་དྲག་རང་མི་འདུག་བ། སེར་སྣ་མི་འདུག་བ། ཡག་ཡོད། སྒོར་མོ་100་སྦྱིན་པ་བཏང་བ་དང་སྒོར་མོ་10་སྦྱིན་པ་བཏང་བ་བྱས་སོང་། ངས་ཟེར་ན་སྒོར་མོ་10་སྦྱིན་པ་བཏང་བ་དེ་ཡག་ག་ཡོང་གི་ཡོད་འགྲོ། རྒྱུ་མཚན་གཅིག་རེད། སེར་སྣ་ཏོག་ཙམ་ཆུང་བ་ཡོད་རེད། ད་སེར་སྣ་མེད་ན་ད་སྒོར་མོ་100་སྦྱིན་པ་བཏང་ཡག་ཤོས་ཡིན་ད་ཡ་ཟེར། དེ་ད་ངས་ཤེས་གི་མེད། སྒོར་མོ་100་སྦྱིན་པ་བཏང་དེ་སྡུག་ཅག་རེད་ཟེར་གི་མེད་ད། ད་མ་སྲིད་ཡག་པོ་རེད། རྒྱུ་མཚན་ཅི་རེད་འདུག་ཟེར་དུས་སྒང་ལ་དང་པོ་སྦྱང་དུས་སྒང་ལ་དེ་འདྲས་སྦྱང་དགོས་རེད། དེང་སང་དགའ་བ་སྒོམ་དུས་སྒང་ལ་དགའ་བ་སྒོམ་ཡ་དང་པོ་སོ་སོའི་སྤུན་ཀྱག་དེ་ཚོ་ཡག་པོ་བྱུང་སོང་ན་སེམས་པ་སྐྱིད་པོ་ཡོང་གི་འདུག་བ། འོ་དེ་འདྲས་པྲེག་ཊིས་ཞིག་སྒོམ། འོ་འདི་ཟེར་གི་འདུག་དེ་དང་པོ་སྒོམ་སྟངས་མི་འདྲ་བ་གསུམ་ཡོད་ས་རེད། དང་པོ་དེ་སོ་སོའི་གི་ཉེ་བ་དང་མཛའ་བཤེས་ལ་སོགས་པ། རང་གི་ས། རང་གི་གར་ས་དང་པོ་གང་ལ་སྐྱེ་སླ་བའི་ཡུལ། སྐྱེ་སླ་བ་སྒོམ། དགའ་བ་སྒོམ་ཡས་དེ་སོ་སོའི་སེམས་ནང་ལ་སྐྱེ་ལས་སླ་པོ་ཡོང་ཡ་ཆེད་དུ་རང་གི་ཉེ་བ་དང་། ཉེ་བ་ཟེར་ན་སྤུན་ཀྱག་དང་དེ་འདྲའི་རིགས་དེ་ཚོ། མཛའ་བཤེས་ཟེར་དུས་སྒང་ལ་སོ་སོའི་སྐྱེ་དམན་སོ་སོའི་ཁྱོ་ག། སོ་སོའི་བུ་བུ་མོ། བཤེས་ཟེར་དུས་གང་གྲོགས་པོ་གྲོགས་མོ། འོ་དེ་ཚོ་ལ་ཡོན་ཏན་ཡོད་ན་སོ་སོ་དགའ་འགྲོ་གི་འདུག་ཨ། ཁོ་ཚོ་བདེ་བ་དང་སྐྱིད་པ་ཡོད་ན་སོ་སོ་དགའ་འགྲོ་གི་འདུག་ཨ། འོ་དེ་ཚོ་ལ་དམིགས་བསམ་བློ་བཏང་། བསམ་བློ་བཏང་ཡོང་དུས་གང་ལ་འོ་ད་ངའི་བུ་དེ་སྐྱིད་པོ་ཡོང་ས་སྐྱིད་པོ་འདུག་ཡག་པོ་འདུག་བསམ། ངའི་བུ་དེ་མིང་ཆེན་པོ་ཆགས་སོང་ཡག་པོ་འདུག་བསམ། ངའི་བུ་དེ་སྐད་གྲགས་ཆེན་པོ་ཆགས་སོང་ཡག་པོ་འདུག་བསམ་བསམ་འདྲ་ཅིག་སོ་སོ་ལ་སྐྱེ་གི་འདུག་བ། དེ་ཡང་དང་པོ་དེ་འདྲའི་དགའ་བ་སྒོམ་ཡས་དེ་པྲེག་ཊིས་བྱེད་དགོས་དེ། དེ་ཏོག་ཙམ་ལས་སླ་བས། སོ་སོའི་སྤུན་ཀྱག་དེ་ཚོ་ལ་དེ་འདྲའི་དགའ་བ་སྒོམ་གྱི་རེད་བ། དེ་ལ་སུན་ནས་དགའ་བ་ཏོག་ཙམ་ཡོང་གི་འདུག་བ། ཡིན་ནའི་དེ་ལ་དམིགས་ནས་བསམ་བློ་བཏང་ནས་དགའ་བ་སྒོམ་ཡས་ཆགས་ཞེན་མེད་པ་བྱས། དེ་འདྲའི་སྒོམ་ཡས་དེ་ཏོག་ཙམ་ལས་སླ་བ་ཡོད། དང་པོ་དེ་རེད། སྐྱིད་པོ་ཡོད་པ་ལ་དམིགས་ནས་དགའ་བ་སྒོམ་དང་པོ་དེ་རེད། ད་གཉིས་པ་དེ། དེ་རྒྱུད་ལ་སྐྱེས་ནས་བར་མ་རྣམས་ལ་སྒོམ། ད་སོ་སོའི་གི་ཉེ་བོ་ཉེ་ཚན་སྤུན་ཀྱག་མཛའ་བཤེས་ལ་སོགས་པ་དེ་ཚོ་ཡག་པོ་བདེ་སྐྱིད་ཕུན་སུམ་ཚོགས་པ་དེ་འདྲས་ཡོད་དུས་སྒང་ལ་སོ་སོ་སེམས་ཀྱི་ནང་ལ་དགའ་བ་སྒོམ་ཡས་དེ་ཏོག་ཙམ་ལས་སླ་བ་ཡོད་རེད། དེ་ལྟར་ཡང་དག་པ་ཅིག་སོ་སོའི་སེམས་ཀྱི་ནང་ལ་སྐྱེས་ཚར་སོང་ན། དེ་རྒྱུད་ལ་སྐྱེས་ནས་བར་མ་རྣམས་ལ་སྒོམ། ད་བར་མ། བར་མ་ཟེར་དུས་སྒང་ལ་སོ་སོའི་དགྲ་ཡང་མ་རེད། སོ་སོའི་ཉེ་བོ་ཉེ་ཚན་ཡང་མ་རེད། བར་དེ་བ་མི་ཞེ་དྲག་རང་མགོ་མ་ཚོས་མཁན་ཧ་མ་གོ་མཁན་རིགས་དེ་འདྲ་མང་པོ་ཡོད་རེད་ད། ཁྱོད་རང་བ་ཛར་བརྒྱུད་དེ་མི་མང་པོ་འདུག་བ། ཧ་མ་གོ་མཁན་མང་པོ། འོ་དེ་ཚོ་ལ་ཏོག་ཙམ་ཡག་པོ་ཡོད་དུས་བཀྲ་ཤིས་པ་ལམ་ལྷོང་ལྡན་པ་རིགས་རུས་ཕུན་སུམ་ཚོགས་པ་ཡོད་དེ་མཁན་མིང་ཆེན་པོ་ཡོད་དེ་མཁན་སློབ་སྦྱོང་མཁས་པ་ཡོད་དེ་མཁན་དེ་འདྲ་ཡོད་ན། ཏོག་ཙམ་ཧ་ཙི་ཁོ་དེ་འདྲས་འདུག་བསམ་ནས་དགའ་བ་ཏོག་ཙམ་སྒོམ་ཡས་དེ་པྲེག་ཊིས་བྱེད། ད་ཅིང་དེ་ལས་དེ་ཏོག་ཙམ་དཀའ་ལས་ཁག་ཁག་ཡོད་རེད། དེ་ཡིན་ནའི་ད་ཅིང་དེ་སྐྱེས་ཚར་བ། སོ་སོའི་སྤུན་ཀྱག་དེ་ཚོ་ལ་ཡག་པོ་བྱུང་དུས་སྒང་ལ་དགའ་བོ་ཡོང་ཡས་དེ་སྐྱེས་ཚར་བ་ཆགས་ཤག་ད་བར་མ་དེ་ཚོ་ལ། འོ་འདི་སྒོམ་དེ་གཉིས་པ་སྒོམ་སྟངས་གཉིས་པ་དེ་འདི་རེད། ད་གསུམ་པ་ངོ་མ་དེ་དགའ་བ་སྒོམ་ཡས་ངོ་མ་དེ་ག་དུས་སྒོམ་དགོས་རེད་ཟེར་ན། དེ་ནས་རང་ལ་གནོད་བྱེད་ཀྱི་དགྲ་དང་ཁྱད་པར་ཕྲག་དོག་གི་གནས་སུ་གྱུར་པ་ཐམས་ཅད་ལ་ཟེར། ད་སོ་སོ་ལ་གནོད་པ་སྐྱེལ་མཁན་གྱི་དགྲ་དེ་གཅིག་ལྷག་པར་དུ་སོ་སོ་ཕྲག་དོག་ཟ་ས་ཅིག་ཡོད་རེད་བ། ཕྲག་དོག་ཟ་ས་ཟེར་དུས་སྒང་སོ་སོ་ལ་ཀོམ་པི་ཊི་བྱེད་མཁན་ཀོམ་པི་ཊི་ཤན་བྱེད་མཁན། འགྲན་བསྡུར་གཏོང་མཁན། སོ་སོ་དང་འདྲ་འདྲ་ཡིན་མཁན། དེ་འདྲའི་རིགས་ལ་ལམ་སང་ཕྲག་དོག་སྐྱེ་ཆོག་གི་ཡོད་རེད། ཡང་ན་དེ་ལས་མཐོ་བ་དེ་ཚོ་ལ་ཕྲག་དོག་སྐྱེ་ཆོག་གི་ཡོད་རེད་ད། སོ་སོ་ལས་དེ་ནས་ལམ་འགྲོ་ཆེ་བ་ཡོད་དེ་མཁན། སོ་སོ་གི་མིང་གཅིག་པ་ཡིན་མཁན་གང་ཞིག་ལ་ཁོ་སོ་སོ་ལས་སྐད་གྲགས་ཆེ་བ་ཆགས་ཀྱི་འདུག་ན་དེ་ཕྲག་དོག་སྐྱེ་གི་ད། འོ་དེ་འདྲས་ཡོད་མཁན་དེ་སེམས་ལ་བཟུང་ནས་ཁོ་ཚོ་ལ་བཀྲ་ཤིས་པ་དོན་གྲུབ་པ་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་པ་པེ་ཤག་མང་པོ་ཡོད་དེ་མཁན་ཚེ་རིང་པོ་ཡོད་དེ་མཁན་འོ་གཡོག་པོ་གཡོག་མོ་མང་པོ་ཡོད་དེ་མཁན་འོ་དེ་འདྲས་ལ་བསམ་བློ་བཏང་ནས་སོ་སོའི་གི་རྒྱུད་ལ་ཡང་བསྐྱར་འདི་སྐྱེ་ཡ་དགའ་བ་སྒོམ་ཡ་དེ་པྲེག་ཊིས་བྱེད་དགོས་རེད། ད་དེ་སྒོམ་དུས་སྒང་ལ་དགའ་བ་ཚད་མེད་དེ་དུས་སྐྱེ་ཡོང་ད། ད་དེ་ཡིན་དུས་སྒང་གཞན་དག་སོ་སོའི་གི་སྤུན་ཀྱག་དང་སོ་སོའི་བར་དུ་བ་གནས་དེ་མཁན་མི་དེ་ཚོ་ལ་དགའ་བ་སྒོམ་ཟེར་དུས་དེ་དེ་བས་ཀྱང་ལས་སླ་གི་ད། ཁོ་ངམ་ངམ་ཤུགས་ཤུགས་སྐྱེས་འགྲོ་ད། འདི་ཡག་པོ་གོམས་ཀྱི་ཡིན་ན། གནོད་བྱེད་ཀྱི་དགྲ་དང་ཁྱད་པར་ཕྲག་དོག་གི་གནས་སུ་གྱུར་པ་ཐམས་ཅད་ལ། གཞན་གྱི་འབྱོར་བ་ཕུན་སུམ་ཚོགས་པ་ལ་མི་བཟོད་པའི་བློ་ངན་གྱི་རྩ་བ་དྲུངས་ནས་ཕྱུང་སྟེ། མི་གཞན་དག་ལ་འབྱོར་བ་ཕུན་སུམ་ཚོགས་པ་བཀྲ་ཤིས་པ་ལམ་ལྷོང་ལྡན་པ་འོ་དེ་འདྲས་ཡོད་པ་དེ་ལ་ང་ཚོས་ལམ་སང་ག་རེ་ཡོད་རེད། མི་བཟོད་པའི་བློ་སྐྱེ་གི་རེད་བ། བཟོད་པ་སྒོམ་ཐུབ་མ་རེད་བ། ཨ་ཙི། ངའི་གྲོགས་པོ་ཞིག་སྔས་མ་སོ་སོ་དང་འདྲ་འདྲ་ཡིན་དེ་མཁན། འདྲ་འདྲ་ཡིན་དེ་མཁན་དེ་སོ་སོ་ཆེན་པོ་རང་མེད་དེ་མཁན། ཡིན་ནའི་འདྲ་འདྲ་རེད། འཛིན་གྲྭ་གཅིག་པ་རེད། ལོ་ཚད་གཅིག་པ་རེད། ད་སོ་སོ་ཆེན་པོ་རང་མེད་དེ་མཁན་ཁོ་ལམ་འགྲོ་ཞེ་པོ་སྐྱོ་སྐད་གྲགས་ཆེན་པོ་ཞེ་པོ་ཆགས་མིང་ཆེན་པོ་ཆགས་ཡོང་དུས་སྒང་། ད་དེ་སེམས་ཀྱི་ནང་ལ་ཕྲག་དོག་སྐྱེ་གི་རེད་བ། སོ་སོ་སེམས་ལ་བློ་མ་བདེ་བ་སྐྱེ་གི་རེད། ཨ་ཙི། སེམས་མ་སྐྱིད་པ་ཆགས་ཡ་ཡོད་དེ། འོ་དེ་འདྲའི་རྩ་བ་ཉིད་ནས་མ་སྐྱེས་སུ། ད་སྐྱེ་ཡོང་དུས་ཨ་ཙི་ཁོ་བསོད་ནམས་བསགས་པའི་རྟགས་ཡིན་གྱི་རེད། ད་དུང་ཁོ་ལམ་འགྲོ་ལྡན་པ་གྱུར་ཅིག་བསམ་ལབ་དགོས་རེད་དེ། དེ་འདྲའི་བསམ་དགོས་རེད་ཟེར། དགའ་བ་དེ་ད་དུང་དགའ་བ་སྒོམ་དགོས་སོ་སོའི་སེམས་ཀྱི་ནང་། འོ་དེ་ཡིན་ཙང་མི་བཟོད་པའི་བློ་ངན་པ་དེ་འདྲ་རྩ་བ་ནས་དྲུངས་ནས་ཕྱུང་ཟེར་དུས་སྒང་ན་མི་བཟོད་པའི་བློ་ངན་པ་སེམས་ཀྱི་ནང་ལ་ཕྲག་དོག་དང་དེ་ནི་འགྲན་སེམས་ཀྱི་རིགས་དེ་གས་རྩ་བ་ནས་མེད་པ་བཟོས། རྩ་བ་དྲུངས་ནས་ཟེར་དུས་སྒང་རྩ་བ་ནས། རྩ་བ་དྲུངས་ནས་ཕྱུང་སྟེ། བདེ་བ་དང་ལྡན་པའི་ཆ་ཐམས་ཅད་ལ་དགའ་བ་ཁྱད་པར་ཅན་དུ་བསྒོམ་ཞིང་། འོ་བདེ་བ་དང་ལྡན་པ་དེ་འདྲ་ཡོད་ན་དེ་ལ་ད་དུང་དགའ་བ་དཔག་ཏུ་མེད་པ་སྐྱེ། ཕྲག་དོག་མེད་པ་བྱེད། འགྲན་སེམས་མེད་པ་བྱེད། དགའ་བ་དཔག་ཏུ་མེད་པ་སྐྱེ། དེ་བསྒོམ་ཡང་ནས་ཡང་དུ་བསྒོམ། ཁྱད་པར་ཅན་དུ་བསྒོམ་ཞིང་། མཐར་དམིགས་པ་མེད་པའི་ངང་ལ་ཞོག་འོ་ད་དེ་གནས་ལུགས་མཐར་ཐུག་པ་རེད། དེ་འདྲའི་སྒོམ་ཡོང་དུས་སྒང་ལ་དཔེར་ན་ཟླ་བ་ག་ཚོད་ཧབ་ཏ་གཅིག་སྒོམ། ཧབ་ཏ་གཅིག་སྒོམ། དཔེར་ན་ཉི་མ་རེ་རེ་ལ་སྒོམ་གྱི་ཡིན་ན་དེ་འདྲའི་རྐྱང་རྐྱང་སྒོམ་ནས་སོ་སོ་ལ་གནོད་པ་སྐྱེལ་མཁན་རིགས་དེ་ཚོ་བཀྲ་ཤིས་པ་ལམ་འགྲོ་རྒྱུག་པ་དེ་འདྲ་བྱུང་སོང་ན་ལམ་སང་སེམས་ཀྱི་ནང་ལ་དགའ་བ་འགྲན་སེམས་མེད་པ་ཞིག་དགའ་བ་སྐྱེ། དགའ་བ་དེ་ཡང་ནས་ཡང་དུ་སྒོམ། དེ་ནི་ད་དེ་ངའི་དགྲ་བོ་ཡིན། ད་ཅི་ག་རེ་བསམ་གྱི་ཡོད་རེད། དེ་ངའི་དགྲ་བོ་ཡིན་བསམ་གྱི་ཡོད། དེ་ངའི་ཉེ་བོ་ཉེ་ཚན་ཡིན་བསམ་གྱི་ཡོད། དེ་ངའི་སྤུན་ཀྱག་ཡིན་བསམ་གྱི་ཡོད་དེ། འོ་དེ་འདྲས་བསམ་ནས་ཆགས་སྡང་འདུག་ག་ཆགས་སྡང་དང་ཆགས་སྡང་རྨོངས་གསུམ་རྩ་བ་ཉིད་ནས་མེད་པ། འོ་དེ་མི་དམིགས་པ་སྟོང་པ་ཉིད་ཀྱི་ངང་ལ་ཅུང་ཟད་གནས་དགོས་རེད། མཐར་དེ་ཚང་མ་ཚང་མ་ཚར་ཡོང་དུས་གང་དགའ་བ་སྒོམ་དུས་གང་དེ་དམིགས་པ་ཡོད། དམིགས་པ་སྐྱེ་སའི་གི་ཡུལ་ཕལ་ཆེར་དེ་སོ་སོའི་འདྲ་བོ་ཅིག་ཡོད་མ་རེད། དམིགས་པ་སྐྱེ་མཁན་གྱི་གང་ཟག་སོ་སོ་ཡང་ཡོད་མ་རེད། དེའི་བར་དུ་ན་ང་ཚོ་སྙིང་རྗེ་དང་དགའ་བ་སྒོམ་ཡས་དེ་གསུམ་པ་དེ་ཡང་ཡོད་མ་རེད། འཁོར་གསུམ་དམིགས་མེད་ཀྱིས་རྩིས་ཟིན་པ་དགོས་ཀྱི་རེད། འོ་དེ་སྟོང་ཉིད་མཐར་ཐུག་པ་རེད། འོ་དེའི་ངང་ལ་སྐར་མ་1་2་ཅིག་བསྡད། བྱུང་ན་སྐར་མ་5་ཙམ། དེ་ལྟར་མ་བྱུང་ན་སྐར་མ་1་ཙམ་ཅིག་ད་བསྡད་དགོས་ཏེ། སྐར་མ་1་ཙམ་ཅིག་ད་བསྡད་དགོས་ཏེ། ཡིན་གཅིག་མིན་གཅིག་གཟབ་གཟབ་བྱས་ནས་དེ་འདྲའི་སྒོམ་རྒྱབ་ཐུབ་ན། འོ་འདི་ཕན་ཡོན་ཆེན་པོ་རེད། ད་འདི་ངོ་མ་འདི་རེད། མཐར་ཐུག་དེ། དེའི་སྐབས་མཚམས་དེ་ལ་གཟབ་གཟབ་བྱེད་དགོས་རེད། དཔེར་ན་ང་ཚོ་ཚོགས་ཞིང་སྒོམ་དུས་སྐྱབས་སུ་འགྲོ་དུས་སྒང་ལ་སྐྱབས་སུ་འགྲོ་སའི་ཡུལ། སྐྱབས་སུ་འགྲོ་མཁན་གང་ཟག་འོ་ག་རེ་ཕུལ་གྱི་ཡོད་པ། མེ་ཏོག་དང་ཆུ་དེ་འདྲའི་ག་རེ་ཕུལ་བས་ནས། འོ་དེ་འདྲའི་ཅ་ལག་དངོས་པོ་ཞིག་གསུམ་འདུག་ག། གསུམ་དམིགས་པ་དང་བཅས་པ་ཡོད་ན་འདི་སྟོང་ཉིད་ལྟ་བ་རྟོགས་ཀྱི་ཡོད་མ་རེད། གསུམ་དེ་ངོ་བོ་གཅིག་གི་རང་བཞིན་དུ་ཐམས་ཅད་སྟོང་པ་ཉིད་ཀྱི་རང་བཞིན་དུ་བསྒོམ་པ་དེ་ལ་དམིགས་མེད་སྙིང་རྗེ་ཆེན་པོས་རྩིས་ཟིན་པ། སྟོང་ཉིད་ཀྱིས་རྩིས་ཟིན། འཁོར་གསུམ་དམིགས་མེད་ཀྱིས་རྩིས་ཟིན་པ་སོགས་འདིར་ཏེ། འོ་དེ་ཐ་མ་དེ་ལ་དམིགས་པ་ཡོད་སྐྱེ་སའི་གི་ཡུལ་འདྲ་པོ་ཅིག་ཡང་ཡོད་མ་རེད། སོ་སོའི་དགའ་བ་སྒོམ་ཡས་དེ་ཡང་ཡོད་མ་རེད། དགའ་བ་སྒོམ་མཁན་གང་ཟག་ཅིག་ཡང་ཡོད་མ་རེད། ཐམས་ཅད་མཉམ་པ་ཡི་གཅིག་ཡིན། རོ་མཉམ་རོ་གཅིག་ཟེར། One taste ཟེར་གྱི་འདུག་ཨིན་ཇི་ནང་ལ་ཡིན་ན། རོ་གཅིག་ཟེར་དུས་སྒང་སྟོང་ཉིད་ལྟ་བ་རྟོགས་པ་ཐམས་ཅད་སྟོང་ཉིད་ཡིན་པ་འདྲ་འདྲ་རེད། ཁྱད་པར་སྤུ་ཙམ་ཡོད་མ་རེད། འོ་དེའི་ངང་ལ་ཅུང་ཟད་ཙམ་ཅིག་ཞོག་དེ་ནི་སྒོམ་རྒྱབ་དེ་འདྲའི། དེ་ནི་སྐར་མ་5་ཙམ་བཞག་དེ་ནི་ཡར་ཏོག་ཙམ་ལངས། དེ་ཁྱེད་རང་དེ་ཐུན་དེ་གྲོལ་ནས་འགྲིག་རེད། དེ་ཕྱི་ལོགས་ལ་རྩེད་མོ་རྩེ་གི་ན་རྩེ། འཆམ་འཆམ་འགྲོ་གི་ན། ཁ་ལག་ཟ་གི་ན་ཟ། ཇ་འཐུང་གི་ན་འཐུང་། སྒོམ་རྒྱག་ཡོད། དང་པོ་དམིགས་པ་དེ་འདྲ་བྱས། དེ་མཐའ་མ་དེ་ལ་དམིགས་མེད་ཀྱི་ངང་དུ་ཅུང་ཟད་བཞག་ཟེར་གྱི་འདུག་དེ་ངང་ལ་བཞག་དེ་ཡང་དགའ་བ་ནི་ཕྲག་དོག་མེད་པའི་བློ་ཡིན་པས། དགའ་བ་དགའ་བ་ཟེར་ཡ་དེ་སོ་སོ་ལ་དགའ་བ་དེ་ལ་ཕྲག་དོག་མེད་པ་ཟེར་གྱི་མ་རེད་ད། སོ་སོ་ལ་དགའ་བ། སོ་སོ་ལས་ཀ་ཅིག་སྒྲུབ། ཁོ་ལམ་འགྲོ་རྒྱུག་ཡོང་དུས་གང་དགའ་ཡ་ཅིག་འདུག་བ། དེ་ལ་ཕྲག་དོག་སྐྱེ་མ་སྐྱེ་སྐད་ཆ་གང་ཡང་མི་འདུག་བ། ཕྲག་དོག་སྐྱེ་ཟེར་ན་མི་གཞན་དག་ཅིག་ལ་ཕྲག་དོག་སྐྱེ་དགོས་ལ། འོ་དེ་ཚོས་ཕྲག་དོག་སྐྱེ་བ་ནི། འོ་དེ་འདྲ་བའི་ཕྲག་དོག་རྩ་བ་ཉིད་ནས་མེད་པ། ཕྲག་དོག་ཟེར་ན་ད་ཕྲག་ཟེར་ན་འདིར་ཕྲག་པ་ཟེར་ན་དཔུང་པ་རེད་དེ། དཔུང་པ་གཉིས་ལ་ཕྲག་པ་ཟེར་བས། དཔུང་པ་གཉིས་དོག་པོ་བྱས་ན། མ་ཐར་ས་དེ་འདྲའི་ཅིག་ནང་ལ་འགྲོ་བ་ཡིན་ནའི་ཐར་གི་མ་རེད་བ། དེ་དང་ཐར་གི་མ་རེད་བ། ངས་མ་ག་རེ་ཟེར་རེད། ཁམས་པ་ཅིག་བི་སི་ཀུབ་ལྟ་ག་ཕྱིན་པ་རེད་ཟེར་འདུག་གོ། ཁམས་པ་གསར་གང་གང་ཡང་མ་ཤེས་མཁན་དང་པོ་བོད་ནས་ཡོང་ཚར་ཚུལ་དེ་འདྲ་ཅིག་ཡིན་པ་འདྲ། དེ་བི་སི་ཀུབ་ལྟ་ག་ཕྱིན་ནས་དེ་ག་རེ་ཡོད་ཟེར། བི་སི་ཀུབ་ལྟ་ཡ་ཟེར། ལྟད་མོ་ལྟ་ཡ་ཡོད་ཟེར། ཨོ་ཡ་ཁྱོད་ཟེར། ཁོ་ཕྱིན། གྲིབ་པ་ཐང་ད་ག་ཟེར་བཏགས་འདུག་པ་ཐང་ད་ག་ཟེར་བཏགས་ནས་སྒོའི་འགྲམ་ལ་སླེབས་ནས་ཁ་རི་ཁ་ཐུག་ཡར་འཛུལ་ནས་གྲི་དེ་བཀག་གི་ཡོད་རེད། ཁྱོད་ཐར་གི་ཡོད་མ་རེད་ཡ། ཡར་གང་གི་གྲི་དེ་ཡར་འདུག་ཟེར་ཙོག་ཙོག་བྱས་ནས་ཡར་ལངས་ནས་འགྲིག་རེད་བ། དེ་མ་ལངས་ཤིག་གྲི་ད་ག་ར་བཏགས་རེད། དེ་ཡར་སྒོ་ནང་ལ་ཐར་གི་ཡོད་མ་རེད། ངས་ཟེར་ཡས་དེ་དེ་འདྲ་ཕྲག་དོག་ཟེར་ཡས་དེ། དཔེར་ན། ལམ་ཁ་ཆུང་ཆུང་དེ་ག་ཟེར་གྱི་ཡོད་ན་ཁོའི་ནང་ལ་གཟུགས་པོ་དེ་འདྲའི་ཕྱིར་འགྲོ་གི་མ་རེད་བས། དེ་འདྲ་བྱས་ན་འགྲོ་ཐུབ་ཀྱི་རེད། འགྲོ་ཐུབ་མ་རེད་བ་དེ་དང་། དེ་ཚ་ཕྲག་པ་དོག་པོ་ཟེར་དུས་གང་ལ་ལམ་དོག་པོ་དེ་འདྲའི་ནང་ལ་ཕྲག་པ་དང་དཔུང་པ་དེ་ཚོ་ང་རྒྱལ་ཆེན་པོ་ཇི་ལྟར་བྱས་ན་ཐར་གྱི་མ་རེད་ཟེར། དེ་ཚ་ཕྲག་དོག་ཟེར་ཡས་དེ། ཁོ་ལ་ཡོན་ཏན་བསམ་གྱིས་མི་ཁྱབ་པའི་ནས་ག་རེ་ཡོན་ཏན་ག་རེ་ཡོད་རེད་མཁན་ང་དང་གཅིག་པ་ཡིན་བསམ་ད་དུང་ཕྲག་དོག་སྐྱེ། ཕྲག་དོག་ཟེར་འདི་རེད། སོ་སོ་ལ་ང་རྒྱལ་ཡོད་པའི་རྟགས་རེད། འོ་འདི་ཤུགས་ཆེན་པོ་སྐྱེ་གི་ཡོད་རེད། འདི་ཡག་པོ་མ་རེད་དེ། འོ་དེ་འདྲའི་སྐྱེ་ཡ་དེ་གས་དེ་ཐམས་ཅད་དེ་སོ་སོའི་ཕྲག་དོག་ཟེར་མཁན་དེ་ཕར་སྤང་དགོས་རེད། ཡིན་གཅིག་མིན་གཅིག་གཟབ་གཟབ་བྱས་ནས། གཟབ་གཟབ་བྱས་ནས་ཕར། དེ་ལམ་ཁ་དང་མ་སོང་ནས་དཔུང་པ་དེ་ཚོ་ཕར་ཆུང་ཆུང་རེ་བཟོས་ནས་དེ་འདྲའི་ནང་ལ་ཐར་ཡས་ཀྱི་བསམ་བློ་བཏང་ནས་འགྲོ་དགོས་རེད་ཟེར་གྱི་འདུག་སྟེ། འོ་དེ་འདྲའི་འགྲོ་བ་ཡིན་ན་དེ་ནི་ཕྲག་པ་དོག་པོ་ཡིན་ན་སྣང་དག་མི་འདུག་བ། དེང་སང་ཕྲག་དོག་སྐྱེ་ཡས་དེ་ཡག་པོ་མ་རེད། དོན་དག་ག་རེ་ཟེར་གྱི་ཡོད་རེད། མི་གཞན་དག་ལ་ཡོན་ཏན་ཡོད་པ་སྟོབས་མངའ་ཐང་ཡོད་པ་དེ་ཚོ་ལ་མ་དགའ་བ་སྐྱེས་སོང་ན་ཕྲག་དོག་ཡོད་པའི་རྟགས་རེད། ཕྲག་དོག་དང་འགྲན་སེམས་དེ་ཚོ་རྩ་བ་ཉིད་ནས་མེད་པ་བཟོ་དགོས་རེད། དེ་ལྟར་མེད་པ་བཟོས་ནས་དེ་སེམས་ཀྱི་ནང་ལ་དགའ་བ་དཔག་ཏུ་མེད་པ་སྐྱེ་རྒྱུ་ཡོད། འོ་དེ་ཡིན་ཙང་དགའ་བ་ཚད་མེད་ཟེར་ཡས་དེ། འོ་འདི་རེད་གསུངས་པ་དོན་དག་འདི་རེད། དེ་ཡང་དགའ་བ་ནི་ཕྲག་དོག་མེད་པའི་བློ་ཡིན་པས་ཐབས་སྣ་ཚོགས་པས་བློ་སྦྱངས་ཏེ་ཟེར། ཕྲག་དོག་མེད་པའི་བློ་གཅིག་ལ་དགའ་བ་ཚད་མེད། སོ་སོས་ཀྱི་དགེ་བའི་རྩ་བ་དེ་འདྲས་བསྒྲུབས་པ་ཡིན་ན་རེད། སྦྱིན་པ་བཏང་ན་རེད། ཚུལ་ཁྲིམས་སྲུང་བ་ཡིན་ན་རེད། ཡང་ན་ག་རེ་ཟེར་དགོས་རེད། ཕྱག་འཚལ་བ་ཡིན་ན་རེད། ཡང་ན་ལོ་གསུམ་ཟླ་གསུམ་བཏང་བ་ཡིན་ན་རེད། ཡང་ན་བསྙེན་པ་ཅིག་སྐྱེལ་བ་རེད། བསྙེན་པ་སྐྱེལ་ཚར་དུས་སྒང་མཇུག་དེ་ལ་བསྙེན་པ་དེ་100000་ཅིག་ཚར་ཚར་རེད། ཚར་ཡོང་དུས་སྒང་ད་དེ་རིང་སོ་སོ་གི་བཀྲ་ཤིས་པ་དེ་བཀྲ་ཤིས་སྨོན་ལམ་རབ་ཀྱི་དོན་ཚང་མ་ཚར། ཨོ་ད་ངས་དངོས་གནས་དེ་ངས་སྐྱེལ་དཀའ་ལས་བརྒྱབ་པ་ཡིན། ཏག་ཏག་གྲུབ་སོང་བསམ་ནས་སེམས་ཀྱི་ནང་ལ་དགའ་བ་ཞིག་སྐྱེ་གི་འདུག་ཨ། འོ་འདི་དགའ་བ་ཚད་མེད་མ་རེད། ད་ད་དུང་ངས་ལབ་དགོས་ཏེ། དགའ་བ་ཚད་མེད་ཟེར་དེ་ མི་གཞན་དག་ལ་སྟོབས་མངའ་ཐང་རིགས་རུས་ཕུན་སུམ་ཚོགས་པ་ཡོད་པའི་ལམ་འགྲོ་རྒྱུག་དེ་མཁན་འོ་དེ་འདྲས་ཡོད་ན་དེ་ལ་ཕྲག་དོག་སྤངས་ནས། ད་དུང་སེམས་ཀྱི་ནང་ལོགས་ལ་ག་རེ་ལབ་རེད། ཨ་ཙི་ཁོ་དེ་འདྲའི་ལམ་འགྲོ་རྒྱུག་དེ་རུ་ཁོ་དངོས་གནས་ཡོན་ཏན་ཆེན་པོ་རེད་ཤག་རྒྱུ་ཆེན་པོ་རེད་ཤག་ཚེ་རིང་པོ་རེད་ཤག་ག་ཚོད་རེད། ལམ་འགྲོ་རྒྱུག་འགྲོ་གི་འདུག་བསམ་པའི་ཀུན་སློང་ཅིག་ཕ་གི་དང་དེ་འདྲས་མཐོང་གི་འདུག་ན། འོ་འདི་ད་དུང་དེ་གོང་ནས་གོང་དུ་འཕེལ་བར་ཤོག་ཅིག་བསམ་པའི་བློ་སྐྱེས་པ་ཡིན་ན་དེ་ལ་ཕྲག་ག་ཚོད་རེད། དགའ་བ་ཚད་མེད་ཟེར་འདིར་ད། དེ་ཙང་ཕྲག་དོག་མེད་པའི་བློ་ཡིན་པས་ཐབས་སྣ་ཚོགས་པའི་བློ་སྦྱངས་ཏེ་ཕྲག་དོག་གི་བློ་ངན་འདི་རྒྱུད་ལ་མི་སྐྱེ་བའི་ཐབས་ལ་འབད་དགོས་ཟེར་བ་དེ། ཕྲག་དོག་ཟེར་མཁན་དེ་ཉེན་ཁ་ཚ་པོ་རེད། ཨིན་ཇི་ནང་ལ་ག་རེ་ཇེ་ལི་སི་ཡིན་ན་ཅི་ཟེར་གི་འདུག་བ། གང་ལྟར་ཡང་མི་གཞན་དག་ལ་ཡོན་ཏན་ཕུན་སུམ་ཚོགས་པ་ཡོད་དེ་མཁན། སྟོབས་མངའ་ཐང་ཡོད་པ། གྲོགས་པོ་མང་པོ་ཡོད་དེ་མཁན། སྤུན་ཀྱག་མང་པོ་ཡོད་དེ་མཁན། ཨོ་འཁོར་མང་པོ་ཡོད་དེ་མཁན་དེ་ཚོ་ལ་ཕྲག་དོག་སྐྱེ་ཡ་ཡོད་མ་རེད། ད་དུང་གོང་ནས་གོང་དུ་འཕེལ་བར་ཤོག་ཅིག་བསམ་པའི་བློ་སྐྱེ་བ་དེ་ལ་དགའ་བ་ཚད་མེད། ཨོ་དེ་ད། ཁྱད་པར་རྒྱལ་བའི་སྲས་པོ་བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་ཐམས་ཅད་ཀྱི་དོན་དུ་སེམས་བསྐྱེད་ནས། སེམས་ཅན་དེ་དག་ཐམས་ཅད་ལ་གཏན་དུ་བདེ་བ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དང་། འཕྲལ་དུ་བདེ་བ་མངོན་མཐོ་ལྷ་མིའི་གོ་འཕང་ལ་བཀོད་དགོས་རྒྱུ་ཡིན་པ་ལ། འོ་ད་ལྷག་པར་དུ་ཡང་ག་རེ། རྒྱལ་སྲས་བྱང་ཆུབ་སེམས་དཔའ། རྒྱལ་སྲས་བྱང་ཆུབ་སེམས་དཔའ་རྒྱལ་བའི་སྲས་ལབ་དགོས་རྒྱུ་མཚན་གཅིག་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་སྲས་ཡིན་པས་སངས་རྒྱས་གསུང་ཚད་གང་པོ་ཁོང་གིས་ལག་ལེན་བསྟར་གྱི་ཡོད་གཅིག་བྱས། གཉིས་ནས་སེམས་ཅན་ལ་གནོད་འཚེ་སྤང་བ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་འདི་ཐམས་ཅད་ལ་འགྱུར་ལྡོག་མེད་པའི་གི་དད་པ་དཔག་ཏུ་མེད་པ་ཅིག་ཡོད་རེད། དེ་ལ་ལྷག་པར་དུ་ཡང་རང་དོན་སྤུ་ཙམ་མེད་དེ་གི་གཞན་དོན་འབའ་ཞིག་བསམ་བློ་བཏང་མཁན་དེ་ལ་བྱང་ཆུབ་སེམས་དཔའ་ཟེར་གྱི་རེད། ད་བསམ་སྟངས་ལ། འོ་དེ་འདྲ་བའི་གི་བྱང་ཆུབ་སེམས་དཔའ་དེ་གིས། སེམས་ཅན་ཐམས་ཅད་ཀྱི་དོན་དུ་སེམས་བསྐྱེད་ཟེར་དུས་སེམས་ཅན་མཐའ་ཡས་པ་འདི་ཐམས་ཅད་དེ་སངས་རྒྱས་ཀྱི་གོ་འཕང་འགོད་པར་བྱའོ་སྙམ་པའི་སེམས་བསྐྱེད། སེམས་བསྐྱེད་ཟེར་དེ་དེ་རེད། སེམས་བསྐྱེད་པ་མ་གཙོ་སྐྱེས་པ་གཙོ་ཟེར་བོད་སྐད་དེ་ག་རེ་གཏམ་དཔེ་ཞིག་འདུག་བ། སེམས་བསྐྱེད་པ་མི་གཙོ་སྐྱེས་པ་གཙོ། སྐྱེས་པ་སེམས་བསྐྱེད་ཟེར་ནས་ང་དེ་འདྲའི་ཅིག་སངས་རྒྱས་གོ་འཕང་འགོད་པར་བྱའོ་བསམ་པའི་བསམ་བློ་བཏང་བ་དེ་གལ་ཆེ་གལ་མ་རེད། འོ་ན་ག་རེ་རང་གི་རྒྱུད་ལ་སེམས་བཟང་པོ་སྐྱེ་ཡ་དེ་གལ་ཆེན་པོ་རེད། ས་ག་བཏགས་སྒ་ཡ་བཏགས་སྒྱ་འགྲེང་བུ། འོ་ས་ག་བཏགས་སྒ་ཡ་བཏགས་སྒྱ་འགྲེང་བུ་སྐྱེ་ད་སྐྱེས། དེ་ལས་ཀྱང་ས་ག་བཏགས་སྒ་ཡ་བཏགས་སྒྱ་འགྲེང་བུ་སྐྱེ་ས་སྐྱེས་སྐྱེས་ཚར་བ་འོ་འདི་ཡག་རེད། འོ་དེང་སང་ཀུན་སློང་ཡག་པོ་རེད་དེ་ཀུན་སློང་ལས་རང་གི་རྒྱུད་དང་འབྲེལ་བ་ཅིག་དགོས་ཏེ། འདི་ཡོད་ན་ཡག་ག་ཡོད་དེ། སེམས་བསྐྱེད་ནས་སེམས་ཅན་དེ་དག་ཐམས་ཅད་གཏན་དུ་བདེ་བ་རྫོགས་པའི་སངས་རྒྱས། གཏན་གྱི་བདེ་བ་འགྱུར་ལྡོག་རྩ་བ་ཉིད་ནས་མེད་མཁན་མཐར་ཐུག་གི་བདེ་བ། རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་ལ་མཐར་ཐུག་གི་བདེ་བ་གཏན་གྱི་བདེ་བ་ཟེར། ད་འཕྲལ་གྱི་བདེ་བ་དེ་ག་རེ། གནས་སྐབས་གནས་སྐབས་སོ་སོ་ལ་བདེ་བ་ཡོང་ཡས་དེ། ཨོ་ལྷ་དང་མིའི་གོ་འཕང་ཐོབ་ཡས་དེ་ཚོ་གནས་སྐབས་ཀྱི་བདེ་བ་རེད། མངོན་མཐོ། མངོན་མཐོ་ལྷ་དང་མིའི་གོ་འཕང་ལ་འགོད་རྒྱུ་ཡིན་པས་སོ། འོ་ད་བྱང་ཆུབ་སེམས་དཔའ་རྣམས་ཀྱི་སེམས་བསྐྱེད་ཟེར་དེ་དེ་རེད། གཏན་གྱི་བདེ་བ་སངས་རྒྱས་ས་ལ་འགོད་རྒྱུ། འཕྲལ་གྱི་བདེ་བ་ལྷ་དང་མིའི་གོ་འཕང་ལ་འགོད་རྒྱུ། སེམས་ཅན་རང་རང་གི་ལས་དབང་གི་ཡོན་ཏན་ནམ། ཡོན་ཏན་ནམ་འབྱོར་བ་ཕྲ་མོ་རེ་ཐོབ་པ་ལ་མི་དགའ་བ་སྐྱེ་བའི་ཐབས་ཅི་ལ་ཡོད། ཨ་རེད། ད་འདུག་ཟེར། སེམས་ཅན་རང་རང་སོ་སོ་ལ་བསམ། ད་འདི་ངས་ད་ཅིང་ལབ་ཚར་སོང་བ། དཔེར་ན་སེམས་ཅན་རྣམས་ཀྱིས་རང་རང་གི་ལས་ཀྱི་དབང་གིས། སྐྱེ་བ་སྔོན་མ་སོ་སོའི་ལས་བཟང་པོ་ཅིག་བསྒྲུབས་ཡོད་རེད། ད་དེ་ཟེར་ཡ། སྐྱེ་བ་སྔོན་མ་སོ་སོས་ཀྱི་སྦྱིན་པ་མང་པོ་དང་ཡ་དཀོན་མཆོག་གསུམ་ལ་མཆོད་པ་མང་པོ་ཕུལ་བའི་རྒྱུ་མཚན་དེ་ལ་ལྟོས་ནས་ཚེ་འདི་ལ་གནས་སྐབས་དཀའ་ལས་ཞེ་དྲག་བརྒྱབ་མ་དགོས་པ་ལ་རྒྱུ་ཕྱུག་པོ་ཆགས་ཡ་གཅིག་ཡོད་རེད། འོ་དེ་ལས་ཀྱི་དབང་གིས་འབྱོར་བ་ཅུང་ཟད་ཅུང་ཟད་ཙམ་ཅིག་སླེབས་ཡོད་རེད་དེ། སྐྱེ་བ་སྔོན་མ་སོ་སོའི་ལས་བཟང་པོ་ཞིག་བསྒྲུབས་པ་རེད་བ། སྐྱེ་བ་སྔོན་མ་ཁྱོད་རང་གིས་སེམས་ཅན་ལ་གནོད་པ་མང་པོ་སྐྱེལ་ཡོད་མ་རེད། སེམས་ཅན་བསད་ཡོད་མ་རེད། དེ་མ་བསད་པའི་རྒྱུ་མཚན་ལ་ལྟོས་ནས་ཚེ་འདི་ལ་ཁྱོད་རང་ཚེ་རིང་པོ་ཡང་ཡོད་རེད། ནད་ན་ཚ་ཉུང་ང་ཡོད་རེད། ན་ཚ་འདྲ་མ་འདྲ་ན་ཡས་དང་ན་ཚ་ཚེ་ཐུང་ཐུང་ཡོང་ཡས་དེ་སྐྱེ་བ་སྔོན་མ་སེམས་ཅན་མང་པོ་བསད་པའི་རྟགས་རེད། མི་ནད་པ་ལ་རོགས་མ་བྱས་པའི་རྟགས་རེད། མི་ནད་པ་ལ་རོགས་བྱེད་ཡས། སེམས་ཅན་སྲོག་གཅོད་སྤང་། སེམས་ཅན་ལ་འཚེ་བ་སྤང་གི་ཡིན་ན་ཚེ་འདི་ལ་ཚེ་རིང་པོ་ཡོད་རེད། ནད་ན་ཚ་དཀོན་པོ་རེད། ནད་ན་ཚ་ན་གི་མ་རེད་ཞེ་དྲག་འོ་དེ་ཚོ་ཡི་ཡོན་ཏན་རེད་བ། འོ་དེ་སེམས་ཅན་རང་རང་སོ་སོ་གི་ལས་ཀྱི་དབང་གིས་སྐབས་སྐབས་ལ། འོ་དེ་འབྲས་བུ་ཅུང་ཟད་ཅུང་ཟད་རེ་ཐོབ་པ་རེད། དེ་ནི་ཡོང་གི་མི་འདུག་བས། འོ་དེ་འདྲས་ཡོང་དུས་གང་ལ་སོ་སོ་ལ་དགའ་བ་སྐྱེ་གི་རེད་བས། དགའ་བ་སྐྱེ་གི་འདུག་བ། ཨ་ཙི་ང་གཟུགས་པོ་ཐང་པོ་ཡོད་བསམ་སྐྱིད་པོ་རེ་ཡོང་གི་འདུག་བ། སྐབས་སུ་སོ་སོ་གི་ག་ཚོད་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་དེ་འདྲས་ཡོང་དུས་གང་ལ་སེམས་ཀྱི་ནང་ལ་བདེ་བ་རེ་སྐྱེ་གི་མི་འདུག་བས། འོ་དེ་འདྲས་བདེ་བ་ད་སྐྱེ་ལས་སླ་པོ་རེད་བ་ཟེར། འདི་ད་སྐྱེ་གི་རེད་གསུངས། འདི་དགའ་བ་ཚད་མེད་མ་རེད་གསུངས། འདི་དགའ་བ་ཚད་མེད་མ་རེད་ད། འོ་འདི་འདྲས་ལབ་ན་ནམ་འབྱོར་བ་ཕྲ་མོ་རེ་ཐོབ་པ། ཐོབ་པ་ལ་ཟེར། འབྱོར་བ་ཕྲ་མོ་ཅུང་ཟད་ཅུང་ཟད་ཐོབ་པ་དེ་འདྲ། ལམ་འགྲོ་ཅུང་ཟད་ཅུང་ཟད་རྒྱུག་པ་དེ་འདྲ། སོ་སོ་ལ་བདེ་བ་དེ་འདྲ་ཡོང་གི་རེད། འོ་མི་དགའ་བ་སྐྱེ་བའི་ཐབས་ཅི་ལ་ཡོད། དེ་ལ་མི་དགའ་བ་སྐྱེ་གི་མ་རེད་བ། དགའ་བ་སྐྱེ་གི་རེད་བ། སོ་སོ་ལ་དགའ་བ་ཡོང་གི་འདུག་བ། དཔེར་ན་ངས་ད་གིན་ལབ་ཡིན་པ། སོ་སོ་ཕྱག་ཅིག་འཚལ། ཕྱག་འབུམ་ཅིག་བཏང་གི་ཡིན་ཟེར་ཁྱེད་རང་གིས་དམ་བཅའ་བཟུང་བ་རེད། ཕྱག་འབུམ་དེ་རིང་ནས་འགོ་ཚུགས་པ་རེད། ད་ག་ཚོད་འགོ་ནས་རྒྱུན་རིང་ན་ཟླ་བ་གཅིག་ད་ཟླ་བ་གཅིག་རིང་ལ་ཕྱག་འབུམ་བཏང་ནས་ཟླ་བ་གཅིག་ནང་ཁྱེད་རང་གིས་ཕྱག་འབུམ་ཚར་བ་རེད། ཚར་ཡོང་དུས་ག་ལ་ད་ཁ་སང་ངས་ཀྱི་དམ་བཅའ་བཟུང་བ་ནང་བཞིན་བྱས་ནས་ངས་ཕྱག་འབུམ་བཏང་ཚར་བ་ཡིན་བསམ་ནས་དགའ་བ་སྐྱེ་གི་འདུག་བ། འོ་དེ་ད་དགའ་བ་ཅུང་ཟད་རམ་སྐྱེ་ལས་སླ་པོ་རེད། འདི་ན་མི་དགའ་བ་སྐྱེ་ཡ་ཡོད་མ་རེད། དགའ་བ་སྐྱེ་གི་རེད་བ་ཟེར། དེ་སོ་སོའི་དོན་རེད་འདུག་བ། འོ་དེ་ལ་དགའ་བ་དཔག་ཏུ་མེད་པ་ཟེར་གི་མ་རེད། བདེ་བ་དགའ་བ་ཚད་མེད་ཟེར་གི་མ་རེད། ད་འོ་ན་ག་རེ་རེད་དོ་ཟེར་དུས་གང་ལ། ད་དགའ་བ་ཚད་མེད་དེ་ག་དུས་ག་དུས་སྐྱེ་གི་རེད་ཟེར་དུས་གང་ལ། རང་རྒྱུད་ཕྲག་དོག་གིས་བརླན་ཕྱིན་ཆད། གཞན་གྱི་ཡོན་ཏན་མི་མཐོང་ཞིང་ཟེར་བ་དེ། སོ་སོའི་སེམས་ཀྱི་ནང་ལ་ཕྲག་དོག་ཡོད་ཕྱིན་ཆད། ཕྲག་དོག་ཟེར་དུས་གང་ལ། མི་གཞན་དག་ལ་ཡོན་ཏན་ཡོད་ན་སོ་སོ་དགའ་གི་ཡོད་མ་རེད། མི་གཞན་དག་ལམ་འགྲོ་རྒྱུག་དུས་གང་ལ་དགའ་གི་ཡོད་མ་རེད། མི་གཞན་དག་ལ་རྒྱུ་ནོར་ཕུན་སུམ་ཚོགས་པ་ཡོད་ན་སོ་སོ་དགའ་གི་ཡོད་མ་རེད། ཕྲག་དོག་སྐྱེ་གི་ཡོད་རེད། དེའི་ནང་ནས་ཀྱང་སོ་སོའི་དགྲ། དེའི་ནང་ནས་ཀྱང་སོ་སོ་དང་འདྲ་འདྲ་ཡིན་མཁན་དེ་ཚོ་ལ་ཕྲག་དོག་སྐྱེ་གི་འདུག་བ། ལམ་སང་། ངོ་མ་བྱས་ན་ཕྲག་དོག་སྤངས་ནས་ཁོ་ལ་ཡོན་ཏན་དེ་འདྲ་སྐྱེ་གི་འདུག་ན་སེམས་ཀྱི་ནང་ལ་དཔེ་མ་སྲིད་པའི་ད་དགའ་བ། ང་ད་རེས་ང་སྐྱིད་པོ་ཞེ་པོ་བྱུང་། ག་རེ་བྱས་སོང་། ངའི་གྲོགས་པོ་དེ། དཔེ་མི་སྲིད་ལམ་འགྲོ་རྒྱུག་གི་འདུག་ཟེར་ཏེ་ཏོག་ཙམ་ལས་སླ་བ། ངའི་དགྲ་ཅིག་ང་ལ་གནོད་པ་སྐྱེལ་མཁན་ཅིག་ད་ཁོ་ད་རེས་ལམ་འགྲོ་ཞེ་པོ་རྒྱུག་སོང་བསམ་ང་དགའ་པོ་བྱུང་ཟེར་ཏེ་ལས་སླ་པོ་སྐྱེ་གི་མ་རེད། དེ་སྐྱེ་བ་བྱེད་དགོས་རེད། དེ་སྐྱེ་བ་བྱེད་སོང་དེ་དགའ་བ་ཚད་མེད་རེད་ཟེར་བ་དེ། དགའ་བ་ད་ཡོང་གི་འདུག་ང་ཚོ་ལ། ཡིན་ནའི་དགའ་བ་དེ་འདྲ་བ་སྐྱེ་དཀའ་ལས་ཁག་པོ་རེད་ད། དེ་འདྲ་བ་ལ་ལམ་སང་དགའ་བ་སྐྱེ་གི་མ་རེད། རྒྱུ་མཚན་ཅི་རེད། ཁྱེད་རང་གི་སེམས་ཀྱི་ནང་ལ་ཕྲག་དོག་ཡོད་རེད། འགྲན་སེམས་ཡོད་རེད། ཀོམ་པི་ཊི་ཤན་བྱེད་ཡ་རེད། འོ་འདི་མེད་པ་དགོས་ཀྱི་རེད་གསུངས་རེད། རང་རྒྱུད་ཕྲག་དོག་གིས་བརླན་ཕྱིན་ཆད། གཞན་གྱི་ཡོན་ཏན་མི་མཐོང་ཞིང་། སོ་སོ་ལ་ཕྲག་དོག་ཡོད་ན་མི་གཞན་དག་ལ་ཡོན་ཏན་ཡོད་ནའི་ཁྱེད་རང་གིས་མཐོང་གི་མ་རེད། ད་དུང་ཁོ་ལ་ཁ་བཏང་གི་རེད། ཁོ་ཡོན་ཏན་ཡོད་མ་རེད། ཁོ་ཤེས་ཀྱི་མི་འདུག་ཟེར་གྱི་རེད། སོ་སོ་ལ་དེའི་ནང་ལ་ཕྲག་དོག་ཡོད་པའི་རྟགས་རེད། མི་རྒྱུ་ནོར་ལོངས་སྤྱོད་རིགས་རུས་ཕུན་སུམ་ཚོགས་པ་དེ་འདྲ་ཡོད་ནའི་སོ་སོ་དགའ་གི་ཡོད་མ་རེད། ཁོ་རིགས་མཐོ་པོ་རེད་ཟེར། སོ་སོ་ལ་མ་དགའ་བ་སྐྱེ་གི་འདུག་བ། ཕྲག་དོག་ཡོད་པའི་རྟགས། མི་དགའ་བ་སྐྱེ་ན། འོ་ཁོ་རིགས་རུས་མཐོ་པོ་ཡོད་པ་དེ་ཡང་ཁོ་རང་གིས་བསོད་ནམས་བསགས་པ་རེད། ད་དུང་སེམས་ཀྱི་ནང་ལོགས་ལ་ཨ་ཙི་རིགས་རུས་མཐོ་པོ་བསམ་གྱིས་མི་ཁྱབ། ང་ཚོ་འདི་མི་ཆོས་གཙང་མ་16་དང་ལྷ་ཆོས་དགེ་བ་10། ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16། མི་ཆོས་གཙང་མ་16་ནང་ལ་ག་རེ་ཡོད་རེད། རིགས་མཐོ་བ་ལ་ཕུ་དུད་ཟེར་ཡོད་རེད། རིགས་མཐོ་བ་དེ་ཚོ་ལ་གུས་ཞབས་བྱེད་དགོས་རེད། ཡག་པོ་ཡོད་རེད། གང་ཡང་མ་རེད། སྤྱིར་བཏང་ནང་པ་སངས་རྒྱས་ཆོས་ལ་རིགས་རུས་དེ་བརྩི་གི་མ་རེད་དེ། རིགས་མཐོ་བ་དེ་འདྲ་ཡོད་ནའི་ཁོ་རང་གིས་བསོད་ནམས་བསགས་པ་རེད། དེ་ཙང་དེ་ཚོ་ལ་གུས་ཞབས་བྱེད་དགོས་རེད། དེ་ལ་ཕར་ག་ཟེར་རེད། བརྙས་བཅོས་བཏང་ཡ་ཡོད་མ་རེད། ཕ་མ་སྤུན་དེ་ཚོ་ལ་གུས་ཞབས་ཟེར་གི་འདུག་བ། ཨོ་དེ་མི་ཆོས་གཙང་མ་16་ནང་ལ་དེ་ཚོ་གསལ་པོ་ཡོད་རེད། གང་ལྟར་ཡང་ངས་ཟེར་གི་ཡོད། ཕྲག་དོག་གིས་བརླན་ཕྱིན་ཆད། གཞན་གྱི་ཡོན་ཏན་ཡང་མཐོང་གི་མ་རེད། རང་གིས་སྡིག་ཚབས་པོ་ཆེ་ཡང་གསོག་པ་ཡིན་པས། གཞན་དག་གི་ལ་ཡོན་ཏན་ཡོད་པ་དེ་ཡང་མཐོང་གི་ཡོད་མ་རེད། སོ་སོའི་གི་ཕྲག་དོག་བྱེད་པའི་རྒྱུ་མཚན་ལ་ལྟོས་ནས་སོ་སོས་སྡིག་པ་ཆེན་པོ་བསགས་ཀྱི་ཡོད་རེད་ཟེར་ད། ད་བསམ་བཏང་དང་། ཕྲག་དོག་བྱེད་པའི་རྒྱུ་མཚན་ལ་ལྟོས་ནས་ཁྱེད་རང་གིས་མི་ནི་བསད་ཡོད་མ་རེད། མི་ལ་གྲི་ནི་བཙུགས་ཡོད་མ་རེད། དུག་ནི་སྤྲད་ཡོད་མ་རེད། ཡིན་ནའི་སྡིག་པ་ཆེན་པོ་བསགས་ཀྱི་འདུག་ད། ཕྲག་དོག་གིས། དེ་ཙང་ངས་ཟེར་གི་ཡོད། ཐམས་ཅད་བསམ་པ་དག་ལ་རག་ལས་ཟེར། སེམས་ཟེར་མཁན་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། སེམས་རྣམ་དག་གི་སྒོ་ནས་ཁྱེད་རང་གིས་མི་གཞན་དག་ལ་རོགས་པ་བྱས་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་རེད། སེམས་རྣམ་དག་གི་སྒོ་ནས་མི་གཞན་དག་གིས་སྡིག་པ་བྱེད་ཀྱི་འདུག་ན་སྡིག་པ་བྱེད་མ་བཅུག་པ་བྱས་འགྲམ་ལྕག་ཅིག་གཞུས་པ་ཡིན་ན་ཡང་། མཐོང་སྣང་ལ་སྡིག་པ་འདྲ་བོ་རེད། འགྲམ་ལྕག་གཞུས་ཡོད་རེད་བ། ཡིན་ནའི་དོན་ལ་དགེ་བ་རེད་གསུངས་ཏེ་སྡིག་པ་འགྲོ་གི་མ་རེད། ག་རེ་བྱས་ནས་ཁོ་སྡིག་པ་བྱེད་ཀྱི་འདུག་བ། སྡིག་པ་བྱེད་མ་བཅུག་པ་རེད། ཡག་པོ་རེད། གང་ཡིན་ཟེར་ན་ཁྱེད་རང་གི་སེམས་ཀྱི་ནང་ལ་བསམ་པ་བཟང་པོ་དེ་འཁྱེར་བ་རེད། ཐམས་ཅད་བསམ་པ་དག་ལ་རག་ལས། བསམ་པ་ངན་པ་ཅིག་ཡོད་ན་མཐོང་སྣང་ལ་དཔེ་མི་སྲིད་ཞབས་ཕྱི་ཞུས་པ། དཔེ་སྐད་ཆ་སྙན་པོ་བཤད། དཔེ་གུས་ཞབས་བྱས། དཔེ་མི་སྲིད་ཞེ་པོ་ག་སྦྱིན་པ་བཏང་ག་བྱས་པ་ཡིན་ནའི་དེ་ཡང་དགེ་བ་མ་རེད་ད། སྡིག་པ་རེད་གསུངས། ག་རེ་བྱས་ནས་ཁྱེད་རང་སེམས་ངན་པ་འདུག་ག། འོ་དེ་ཡིན་ཙང་སེམས་གལ་ཆེན་པོ། ནང་པ་སངས་རྒྱས་ལ་དེ་སོ་སོ་བསམ་བློ་བཏང་ཡ་ཀུན་སློང་དེ་གལ་ཆེན་པོ་བརྩི་གི་རེད་ད། ག་དུས་ནས། ལུས་རྣམ་འགྱུར་གཅིག་པོ་མ་རེད། ལུས་ཀྱི་སྒོ་ནས་དགེ་བ་བསགས་ཡ་ཡོད་རེད། ལུས་ངག་གི་སྒོ་ནས་དགེ་བ་སྒྲུབ་ཡ་ཡོད། ཡིད་ཀྱི་སྒོ་ནས་དགེ་བ་སྒྲུབ་པ་དེ་རླབས་ཆེ་བ་ཡོད་རེད། འོ་རྒྱུ་མཚན་དེ་ཡི་ཕྱིར་རང་གི་སྡིག་པ་ཡང་ཆེན་པོ་བསགས་ཀྱི་འདུག། གཞན་གྱི་ཡོན་ཏན་ཆེན་པོ་ཡོད་པ་དེ་ཚོ་ཡོན་ཏན་ཡང་མཐོང་གི་མི་འདུག། གཞན་ལ་ཡོན་ཏན་ཡོན་ཏན་ཡོད་པ་སོ་སོས་མཐོང་གི་ཡོད་མ་རེད། ག་རེ་བྱས་ནས་ཕྲག་དོག་ཡོད་རེད་བ། འོ་དཔེར་ན་ཆ་བཞག་ཡོད་ན་སྔོན་རྗེ་བཙུན་མི་ལ་ལ། ཨ་ཡ་ད་དེ་ཡང་ལོ་རྒྱུས་ཅིག་འདུག་དེ་སི་ཡ། སྔན་མ་རྗེ་བཙུན་མི་ལ། རྗེ་བཙུན་མི་ལ་ག་དུས་ཕེབས་པ་རེད་ཟེར། བོད་གངས་ཅན་ལྗོངས་ལ་དེ་ནི་ཡང་བརྩིས་པ་ན་ལོ་1000་ཙམ་ཅིག་སྔོན་ལ། 10th century་ཡང་ན་11th century་དེ་འདྲའི་ཞིག་སྐབས་ལ་ཕེབས་པ་རེད། རྗེ་བཙུན་མི་ལ་རས་པ། འོ་དེ་དུས་གུ་རུ་མཁན་སློབ་ཆོས་གསུམ་དེ་ཚོ་ཕེབས་ཚར་ནས་ད་ལོ་300 400་ཕྱིན་ཚར། འོ་དེའི་རྗེས་ལ་རེད། མི་ལ་རས་པ། གང་ལྟར་ཡང་རྗེ་བཙུན་མི་ལ་ག་རེ་ཡོད་རེད། ཉི་མ་གཅིག་རྗེ་བཙུན་མི་ལ་སྐུ་བསོད་དང་འཕྲིན་ལས་རྒྱས་པའི་སྐབས། འོ་རྗེ་བཙུན་མི་ལ་ཕྱིས་སུ་དེ་ནི་དཔལ་གྲུབ་ཐོབ་ཆེན་པོ་ཆགས། སྐད་གྲགས་མཚན་སྙན་གྲགས་ཆེན་པོ་ཞེ་པོ་ཆགས་ནས་སྐུ་བསོད་དབང་ཐང་དེ་ཚོ་འབར་ཡོང་། སློབ་ཕྲུག་སྟོང་ཕྲག་ཁྲི་ཕྲག་མང་པོ་ཁོང་རྩ་ལ་འཁོར་ཡོང་གི་རེད། དེ་མཚན་སྙན་གྲགས་ཆེན་པོ་ཡོད་རེད། འོ་དེ་འདྲས་ཡོད་ནས་དེ་ནི་འགྲོ་དོན་རླབས་ཆེན་པོ་ཡོད་པའི་འཕྲིན་ལས་རྒྱས་པའི་སྐབས་ལ། མཚན་ཉིད་ཀྱི་སྟོན་པ། འོ་ད་རྩོད་པ་མཚན་ཉིད་སྟོན་པ་རྩོད་པ་རྩོད་མཁན། མཚན་ཉིད་ཀྱི་སྟོན་པ་ཅིག་མི་གཅིག་གིས། མཚན་ཉིད་ཀྱི་སྟོན་པ་དར་ལོ་ཟེར། ཁོང་གི་མིང་ལ་མཚན་ཉིད་སྟོན་པ་དར་ལོ་དར་ལོ་ཟེར་གྱི་འདུག་ཁོ་རང་མིང་རེད། འོ་དེ་ལ། ཞེས་བྱ་བ་ཕྲག་དོག་སྐྱེས་ནས་རྒོལ་དུ་བྱུང་བ་ལ་ཟེར། མི་ལ་རས་པ་ལ་ཕྲག་དོག་སྐྱེས་པ་རེད། ཁོ་རང་མཚན་ཉིད་སྟོན་པ་རེད། མི་དཔེ་ཆ་མཁས་པ་ཞེ་དྲག་ཡོད་ཀྱི་རེད། དཔེ་ཆ་མཁས་ནས་ག་ལེ་ཨ་ལེ་རེད། སོ་སོའི་རྒྱུད་ལ་སྙིང་རྗེ་མེད་ན་དཔེ་ཆ་མཁས་པ་ཡིན་ནའི་ཕན་ཐོགས་ཀྱི་མ་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་མདུན་རང་ལ་བཞུགས་བསྡད་མཁན། མི་ཚེ་གཅིག་སངས་རྒྱས་མཉམ་དུ་བསྡད་བསྡད་མཁན་དགེ་སློང་ལེགས་པའི་སྐར་མ། མི་ཚེ་གཅིག་སངས་རྒྱས་མཉམ་དུ་བསྡད་བསྡད་མཁན། ག་རེ་ཟེར་རེད། དེ་བ་དཏ་ལྷས་བྱིན། གཉིས་ཀ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མཆེད་རེད་ད། མི་ཚེ་གཅིག་ཁོ་རང་གཉིས་ཤི་ཤི་བར་དུ་སངས་རྒྱས་མཉམ་དུ་བཞུགས་པ་རེད། ད་དུང་ཡོན་ཏན་སངས་རྒྱས་ལ་ཡོན་ཏན་སྤུ་ཙམ་མཐོང་གི་ཡོད་མ་རེད། འོ་ག་རེ་བྱས་ནས་ཕྲག་དོག་གི་དབང་གིས། རྒྱུ་མཚན་དེའི་ཕྱིར་ཤི་མ་ཐག་ཏུ་དམྱལ་བ་ལ་སྐྱེ་བ་དེ་རེད་ད། ཕྲག་དོག་ཡོད་པའི་རྒྱུ་མཚན་ལ་བརྟེན་ནས། འགྲན་སེམས་སྐྱེ་གི་ཡོད་རེད། སངས་རྒྱས་ལ་ཡོན་ཏན་ཡོད་ན་ཡོན་ཏན་མཐོང་གི་ཡོད་མ། ག་རེ་བྱས་ནས་ཕྲག་དོག་ཡོད་རེད་བ། འོ་རྗེ་བཙུན་མི་ལ་ལ་མཚན་ཉིད་ཀྱི་སྟོན་པ་དར་ལོ་ཟེར་མཁན་དེ་རྗེ་བཙུན་མི་ལ་ལ་དགའ་གི་ཡོད་མ་རེད། ག་རེ་བྱས་ནས་ཕྲག་དོག་སྐྱེ་གི་ཡོད་རེད། ཁོ་རང་གིས་དཔེ་ཆ་མཁས་པ་རེད། དཔེ་མ་སྲིད་ད་ཅིག་སྐོར་སློབ་ཕྲུག་དེ་འདྲ་ཡང་མང་པོ་ཡོད་ཀྱི་རེད་མེད། རེད། དེ་ནས་རྗེ་བཙུན་མི་ལ་སྐད་གྲགས་ཆེན་པོ་ཡོད་དུས་གང་ཁོ་མིག་ཚ་བ་ད་དོན་དག་འདི་རེད་ད། ཕྲག་དོག་སྐྱེ་བ་རེད། ཕྲག་དོག་སྐྱེས་ནས་རྗེ་བཙུན་མི་ལ་སྐུ་མདུན་ལ་ཕྲག་དོག་སྐྱེས་ནས་ག་རེ་བྱེད་ཀྱི་ཕ་གིར་རྒོལ་དུ་ཕྱིན་ཟེར་དུས་གང་གནོད་པ་སྐྱེལ་ག་ཕྱིན་པ་རེད། རྗེ་བཙུན་གྱིས་མངོན་མཁྱེན་དང་རྫུ་འཕྲུལ་ཇི་ཙམ་ཞིག་བསྟན་ཀྱང་ཡིད་མི་ཆེས་ཤིང་ལོག་ལྟ་དང་སྐུར་འདེབས་ཁོ་ན་བྱས་པས་ཕྱིས་གདོན་ཆེན་པོ་ཞིག་ཏུ་སྐྱེས་པ་དང་ཟེར། ད་རྗེ་བཙུན་མི་ལས་འདི་མཁྱེན་གྱི་ཡོད་རེད། ཁོ་གིས་མི་འདི་གནོད་པ་སྐྱེལ་གྱི་ཡོད་པ། མི་འདི་གནོད་པ་སྐྱེལ་གྱི་ཡོད་པ་རྗེ་བཙུན་མི་ལས་མཁྱེན་གྱི་ཡོད་རེད། ཡིན་ནའི་རྗེ་བཙུན་མི་ལས་ཐབས་ཤེས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་ཁོའི་མདུན་ལ་དེ་ནི་ཁོ་ལ་དད་པ་སྐྱེ་བའི་ཐབས་ཤེས་ལ། ཁོ་ལ་ཕྲག་དོག་དེ་མེད་པ་བཟོ་བའི་ཐབས་ཤེས་ལ་རྗེ་བཙུན་མི་ལས་རྫུ་འཕྲུལ་དེ་འདྲའི་བསྟན། འདྲ་མ་འདྲ་མངོན་ཤེས་ཐོགས་པ་མེད་པར་བཤད། ཁོ་རང་ཁོས་ག་རེ་བསམ་ཚད་གང་པོ་རྗེ་བཙུན་མི་ལས་ཀྱིས་མཁྱེན་གྱི་ཡོད་རེད། ལམ་སང་ཐོབ་ཐོབ་ལབ་གནང་གི་ཡོད་རེད། དེ་འདྲའི་ལབ་ཡོང་དུས་གང་ལ་ཁོ་ཧ་ལས་ཀྱི་རེད། ངའི་སྐད་ཆ་དེ་ཚོ་ག་འདྲས་གོ་བ་རེད་བསམ་ནས་ངོ་མ་བྱས་ན་ད་ཧ་གོ་གི་རེད་བ། ད་དེ་འདྲའི་ཧ་གོ་དུས་གང་ལ་རྗེ་བཙུན་མི་ལ་ལ་མངོན་ཤེས་འདུག་བསམ་པའི་ཡོན་ཏན་དེ་མཐོང་དགོས་ཀྱི་རེད་བ། ད་དུང་ཡོན་ཏན་སྤུ་ཙམ་མཐོང་གི་ཡོད་མ་རེད་ལབ། ག་རེ་བྱས་ནས་ཕྲག་དོག་གིས་བསླད་པ་ད། སོ་སོའི་སེམས་ནང་ལ། འོ་རྒྱུ་མཚན་དེ་ལ་ལྟོས་ནས་ད་དགའ་བ་དཔག་ཏུ་མེད་པ་དེ་སྐྱེ་གི་མི་འདུག་ཨ། འོ་དགའ་བ་དཔག་ཏུ་མེད་པ་སྐྱེ་ཡ་དེ་རྒྱུ་མཚན་མི་གཞན་དག་ལ་ཡོན་ཏན་ཕུན་སུམ་ཚོགས་པ་ཡོད་དེ་འགའ་དེ་ཚོ་ལ་སོ་སོས་དགའ་བ་སྒོམ་དགོས། ཕྲག་དོག་སྤང་དགོས། མངོན་མཁྱེན་དང་རྫུ་འཕྲུལ་ཇི་ཙམ་ཞིག་བསྟན་ཀྱང་ཡིད་མི་ཆེས་ཤིང་ལོག་ལྟ་དང་སྐུར་འདེབས། འོ་ལོག་ལྟ་རྐྱང་རྐྱང་བྱེད་རོགས། རྗེ་བཙུན་མི་ལ་གིས་རྫུན་བཤད་ཀྱི་རེད། ཁོ་མཐོང་ཆུང་མང་ཆུང་བྱེད་ཀྱི་རེད། ཁོ་ཟོག་པོ་རེད་ཟེར་ད་དེ་འདྲས། སྐུར་འདེབས་ཟེར་དུས་གང་ཁ་བཏགས་ཡོད་རེད། མ་ཡིན་པ་ལ་ཡིན་པ་གི་སྒྲོ་བཏགས། ཡིན་པ་ལ་མ་ཡིན་པ་སྐུར་བ་འདེབས། གྲུབ་ཐོབ་ཆེན་པོ་ཡིན་གྱི་ཡིན་གྱི་ལ་གྲུབ་ཐོབ་མ་རེད། ཁོ་ག་གེ་མ་རེད་ད། རྫུན་མ་རེད་ད་ལབ་ན་སྐུར་འདེབས་རེད། ཡིན་པ་ལ་མ་ཡིན་པ་སྐུར་བ་འདེབས། མ་ཡིན་པ་ལ་ཡིན་པ་སྒྲོ་བཏགས་བྱས་ཟེར། གྲུབ་ཐོབ་མ་ཡིན་གྱི་ལ་གྲུབ་ཐོབ་ལབ་ན་སྐུར་བ་དེ་ག་སྒྲོ་བཏགས་བྱས། མིང་ཡང་སྒྲོ་བཏགས་དང་སྐུར་འདེབས་ཟེར་གཉིས་ཡོང་གི་འདུག་བ། འོ་དེ་དཔེ་ཆའི་ནང་ལ་མང་པོ་ཞིག་ཡོད་རེད། སྒྲོ་བཏགས་དང་སྐུར་འདེབས་ཟེར་གྱི་འདུག་གང་ལྟར་ལོག་ལྟ་དང་སྐུར་འདེབས་ཁོ་ན་བྱས་པས་ཕྱིས་གདོན་ཆེན་པོ་དེ། ཕྱིས་སུ་དེ་ནི་དགེ་བཤེས་ཀྱི་འདི་གར་སོར་མཚན་ཉིད་སྟོན་པ་དེ་ཤི་སོང་བ། ཤི་ནས་ག་བ་ལ་སྐྱེས་པ་རེད། འདྲེ་གཅིག་ལ་སྐྱེས་པ་རེད་ཟེར་ལབ་ད། དེ་ནི་ག་རེ་ཕན་སོང་། དེ་གང་ཕན་མ་སོང་། ཕྲག་དོག་གི་རྐྱེན་བྱས། འོ་རྒྱུ་མཚན་དེ་ལ་ལྟོས་ནས་དེ་ཚོ་ཡིན་ད་རྒྱལ་རབས་ལོ་རྒྱུས་ནང་ནས་མངོན་སུམ་དུ་མཐོང་ཆོས་མྱོང་འགྱུར་རེད་བ། ཧ་གོ་གི་འདུག་བ། འོ་ཕྲག་དོག་བྱས་ན་དེ་འདྲས་ད་སོ་སོ་ལ་གྱོང་མ་གཏོགས་ཁེ་བཟང་ཡོད་མ་རེད། ཡང་དགེ་བཤེས་གཙག་བུ་བ་ཞེས་བྱ་བ། འདི་ཡང་དགེ་བཤེས་ཅིག་རེད། ཡང་དགེ་བཤེས་གཙག་བུ་བ་ཟེར་མཁན་འདི་ག་རེ་བྱས་པ་རེད། བྱ་བའི་མཚན་ཉིད་པ་ཞིག་གིས་རྗེ་བཙུན་ལ་དུག་དྲངས་པ་སོགས་ཀྱང་ཕྲག་དོག་ཁོ་ནའི་དབང་གིས་ཡིན། དགེ་བཤེས་གཙག་བུ་བ་ཟེར་མཁན་དེ་ག་རེ་བྱས་པ་རེད། ཁོ་རང་ཁྱིམ་མཚེས་དེ་ནང་ལ་བསྡད་མཁན་སྦྱིན་བདག་ཨ་མ་ཅིག་ཡོད་རེད། ཨ་མ་དེ་ལ་དེ་ནི་རྗེ་བཙུན་མི་ལ་ལ་དུག་སྤྲད་ཤོག་ཟེར། ཞོ་ལ་དུག་བླུགས། རྗེ་བཙུན་མི་ལ་ལ་ཕུལ། ད་རྗེ་བཙུན་མི་ལ་བསད་ཡའི་ཐབས་ཤེས་ལ་ག་རེ་བྱས་ནས། ཁོ་རང་གི་མིང་དེ་ཚོ་ཡོད་ཀྱི་རེད་བ། ད་རྗེ་བཙུན་མི་ལ་མཚན་སྙན་གྲགས་རྒྱས་ཡོང་དུས་ཁོང་དགའ་གི་ཡོད་བ། ད་ཕྲག་དོག་གི་རེད། ངོ་མ་བྱས་ན་སོ་སོ་ལས་ཕ་གི་མིང་མཚན་སྙན་གྲགས་ཆེ་བ་ཡོད་ན་ད་དུང་དགའ་བ་སྒོམ་དགོས་རེད་བ། བསོད་ནམས་རླབས་ཆེན་པོ་བསགས་ཡ་ཡོད་རེད། ད་ཕ་གི་ལ་གནོད་པ་བསྐྱལ་དུག་སྤྲད་ན་ད་དེ་བས་ཀྱང་ད་གནོད་པ་ཆེན་པོ་རེད་བ། གལ་ཏེ་གནོད་པ་མ་སྐྱེས་པ་ཅིག་ཁྱེད་རང་གིས་ཕྲག་དོག་བྱས་པ་ཡིན་ནའི་ཕྲག་དོག་བྱས་པ་ཙམ་གྱིས་སོ་སོ་སྡིག་པ་བསགས་ཀྱི་ཡོད་པ་དེ་ཤེས་མ་དགོས་ཅིག་ད་དུང་ཕ་གི་ལ་གནོད་ཀྱི་རེད། གནོད་ཀྱི་མ་རེད་གསུངས་པ་ད། ཕ་གི་ལ་ཡང་གནོད་ཀྱི་མི་འདུག་སོ་སོ་ལ་སྡིག་པ་ཆེན་པོ་བསགས་ཀྱི་འདུག་དཔེ་གྱོང་ཆེན་པོ་མ་རེད་པས། ཕྲག་དོག་ཟེར་མཁན་དེ་འདི་འདྲའི་ཉེན་ཁ་ཚ་པོ་རེད། མིའི་མཐོང་སྣང་ལ་ཕྲག་དོག་བྱེད་ཀྱི་ཡོད་པ་མཐོང་གི་མི་འདུག་སྟེ། སོ་སོའི་སེམས་ནང་ལ་ཕྲག་དོག་ཡོད་ན་འདིས་སྡིག་པ་རླབས་ཆེན་པོ་བསགས་ཀྱི་ཡོད་ད། རྩ་ཁུ་བ་ཞེས་པའི་མཚན་ཉིད་པ་ཞིག་གིས་རྗེ་བཙུན་མི་ལ་ལ་དུག་དྲངས་པ་སོགས་ཀྱང་ཕྲག་དོག་ཁོ་ནའི་དབང་གིས་ཡིན་ཅིང་། དེས་ན་ཕྲག་དོག་ཅན་གྱི་གང་ཟག་དེ་ལ་སངས་རྒྱས་དངོས་སུ་བྱོན་ཀྱང་འདྲེན་མི་ནུས་ཏེ་ཟེར་དུས་དང་། ཕྲག་དོག་ཡོད་མཁན་གྱི་མི་དེ་ཚོ་ཁོའི་མདུན་ལ་སངས་རྒྱས་མངོན་སུམ་དུ་ཕེབས་ནས་ཁོ་ལ་རོགས་པ་གནང་གི་ཡིན་ན་ཡང་སངས་རྒྱས་ཀྱིས་རོགས་པ་གནང་ཐུབ་མ་རེད་གསུངས། ད་དེ་ལབ་དུས་འོ་ན་སངས་རྒྱས་ལ་ནུས་པ་ཡོད་མ་རེད་ཟེར། སངས་རྒྱས་ནུས་པ་དཔག་ཏུ་མེད་པ་ཡོད་རེད། ནུས་པ་ཡོད་ནས་སོ་སོའི་རྒྱུད་ལ་དད་པ་དམ་ཚིག་ཡོད་མ་རེད། རྒྱུ་མཚན་དེ་ཡི་ཕྱིར་སངས་རྒྱས་ཀྱི་བྱིན་རླབས་ག་ཚོད་ཆེན་པོ་ཡོད་ནའི་ཕན་ཐོགས་མ་རེད། དེང་སང་བླ་མའི་བྱིན་རླབས་ཞུས་ཟེར་ཡ་དེ་རྒྱུ་མཚན་དེ་རེད། བླ་མའི་བྱིན་རླབས་ཞུས་པ་དང་བྱིན་རླབས་ཅིག་གནང་རོགས་གནང་ཟེར་ན་དད་པ་ཡོད་ན་ཕན་གྱི་རེད། དད་པ་མེད་ན་ཕན་གྱི་མ་རེད། ད་དེ་རེད། དད་པ་ཡོད་མ་རེད། སོ་སོ་ལ་དད་པ་ཡང་དག་པ་ག་ཚོད་རེད། བཅོས་མ་མ་ཡིན་པའི་ཅིག་དད་པ་ཅིག་སྐྱེས་སོང་ན་འདི་བྱིན་རླབས་དེ་བསམ་གྱིས་མི་ཁྱབ་པ་ཕན་ཡོན་ཆེན་པོ་ཞིག་ད་དད་པ་མེད་ན་བླ་མ་ག་ཚོད་རྩ་ཆེན་པོ་ཡིན་ནའི་ཕན་ཐོགས་མ་རེད། སངས་རྒྱས་ཀྱིས་གནང་ཐུབ་མི་འདུག་བ། དེ་ནི་བླ་མ་དང་སངས་རྒྱས་གཉིས་གཅིག་རེད་བ། འོ་འདི་ནང་བཞིན་རེད། དེ་ངས་ལབ་གི་མེད་ད། དཔེ་ཆའི་ནང་ལ་འདུག་བ། དེ་ན་དེས་ན་ཕྲག་དོག་ཅན་གྱི་གང་ཟག་དེ་ལ་སངས་རྒྱས་དངོས་སུ་བྱོན་ཀྱང་འདྲེན་མི་ནུས་ཏེ། རང་རྒྱུད་ཕྲག་དོག་གིས་བསླད་པས་གཞན་གྱི་ཡོན་ཏན་མི་མཐོང་། རང་གི་རྒྱུད་ལ་ཕྲག་དོག་ཡོད་པའི་རྒྱུ་མཚན་ལ་ལྟོས་ནས་མི་གཞན་དག་ལ་ཡོན་ཏན་ཡོད་ན་ཡང་ཡོན་ཏན་མཐོང་གི་ཡོད་མ་རེད། ཕ་གི་ནོར་མེད་ནའི་ད་ལྟ་ནོར་མི་འདུག་ཟེར་ལབ་ཕོད་ཀྱི་ཡོད་མ་རེད། ག་རེ་བྱས་ནས་ཕྲག་དོག་གིས་བསླད། ཡོན་ཏན་མ་མཐོང་བས་དད་པ་སྤུ་ཙམ་ཡང་མི་སྐྱེ། འོ་ད་སོ་སོ་ལ་ཕར་ཕྱོགས་དེ་ལ་ཡོན་ཏན་མཐོང་གི་མི་འདུག་ན་མི་དེ་ལ་དད་པ་སྐྱེ་གི་མ་རེད། དེ་ཡིན་ཙང་ག་རེ་ཟེར་དགོས་རེད། སངས་རྒྱས་ཆོས་དགེ་འདུན། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི་ཟེར་གྱི་འདུག་བ། ད་ག་ཁ་སྐམ་པོ་གཅིག་གིས་སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི་ལབ་པ་ཡིན་ན་ཕན་པ་ཅུང་ཟད་ཅིག་ད་ཡོད་ཀྱི་རེད་ད། ཡིན་ན་ཡང་ཕན་པ་ཡང་དག་པ་ཅིག་དངོས་གནས་ཕན་པ་ཆེན་པོ་དེ་འདྲ་ཐོབ་ཡ་ཡོད་མ་རེད། རྒྱུ་མཚན་ཅི་རེད། ཤེས་ནས་དད་པ་སྐྱེ་གི་ཡོད་མ་རེད། ད་ག་མི་ག་རེ་འདི་སུ་རེད། སངས་རྒྱས་རེད་པས། སངས་རྒྱས་རེད་ཟེར། འོ་སྐྱབས་སུ་མཆི། ད་སྐྱབས་སུ་མཆི་ལབ་པ་དེ་ཕན་པ་ཅིག་ད་ཡོད་ཀྱི་རེད་དེ། ཕན་པ་ཆེན་པོ་ཡོད་མ་རེད། ད་དེ་སངས་རྒྱས་ཟེར་ན་སུ་རེད་ཟེར་ན། འོ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཡིན། སངས་རྒྱས་ཟེར་མཁན་དེ་སྙིང་རྗེའི་རང་གཟུགས་ཡིན། འོ་ཐབས་ཤེས་ཟུང་འཇུག་གི་རང་བཞིན་ཅིག་ཡིན། སངས་རྒྱས་སེམས་ཅན་ལ་གནོད་པ་སྤུ་ཙམ་སྐྱེལ་གི་མ་རེད། སྐུ་ཡི་ཡོན་ཏན་མཚན་བཟང་32་དཔེ་བྱད་80་ཡོད་རེད། བཅུ་ཕྲག་12་རྒྱན་སྤྲས་པ་ཅིག་རེད། སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན་གསུང་དབྱངས་ཡན་ལག་60་རེད། ཐུགས་ཀྱི་ཡོན་ཏན་ཟག་མེད་ཀྱི་བདེན་ཚད་21་ཟེར་བརྩི་ཡས་འདུག་བ། འོ་དེ་འདྲས་ཡོད་པ་དེ་མངོན་སུམ་དུ་ཧ་གོ་ནས་དེ་དད་པ་བྱེད་ཀྱི་ན། འོ་ཤེས་མི་ཤེས་མི་རྟོག་པའི་དད་པ་ཆེན་པོ་ཟེར། ད་དད་པ་འདི་འགྱུར་ལྡོག་སྤུ་ཙམ་ཡོད་མ་རེད། འོ་དེ་འདྲས་ཅིག་ཡོད་ན་ད་བླ་མ་དེ་གི་བྱིན་རླབས་ཆུང་ཆུང་ཅིག་གནང་ནས་ཕན་ཐོགས་ཀྱི་རེད། སྔས་མ་སུ་རེད། བླ་མ་རྩ་ཆེན་པོ་ཅིག་གི་དེ་ནི་འོ་དེ་འདི་མ་རེད་པས། འབྲུག་པ་ཀུན་ལེགས་མ་རེད་པས། འབྲུག་པ་ཀུན་ལེགས་ཡིན་ན་ག་རེ་ཡིན་ན་ང་ལ་བྱིན་རླབས་ཅིག་གནང་རོགས་གནང་ཟེར། དེ་འདྲས་ཅིག་དེ་དྲག་པ་ཅིག་དེ་འདྲས་གནང་ནས་ཁོས་ཟེར་བ་རེད། ལམ་སང་སྐད་ཅིག་ཅིག་ལ་དྲག་སོང་། དད་པ་ཡོད་ན་དེ་འདྲས་དྲག་པ་ཡང་ཕན་གྱི་རེད། བྱིན་རླབས་རེད་དེ། དད་པ་མེད་ན་ད་དངོས་གནས་རང་དེ་ཅིག་བདུད་རྩི་མཆོད་མེ་གནང་ནས་ཕན་གྱི་མ་རེད། འོ་རྒྱུ་མཚན་དེ་རེད། དད་པ་ལ་རག་ལས་ཀྱི་རེད། སོ་སོའི་སེམས་ལ་རག་ལས་ཀྱི་རེད་ཟེར་ཡ་དེ་རྒྱུ་མཚན་དེ་རེད། འོ་དེ་ནང་བཞིན་བྱས་ནས་ཕྲག་དོག་གིས་བསླད་པས་གཞན་གྱི་ཡོན་ཏན་མི་མཐོང་། ཡོན་ཏན་མ་མཐོང་ན་དེ་ལ་དད་པ་སྤུ་ཙམ་ཡང་མི་སྐྱེ། དད་པ་མ་སྐྱེས་ན་ཐུགས་རྗེ་དང་བྱིན་རླབས་ཀྱི་སྣོད་དུ་མི་རུང་ངོ་། དད་པ་མ་སྐྱེས་ན་སངས་རྒྱས་ཀྱི་ཐུགས་རྗེ་དེ་ཡང་ཐུགས་རྗེའི་རྗེས་སུ་སིམ་གྱི་མ་རེད། སངས་རྒྱས་ཀྱི་བྱིན་རླབས་ཀྱིས་ཡང་བྱིན་རླབས་ག་ཚོད་གནང་བ་ཡིན་ན་བྱིན་རླབས་ཀྱི་སྣོད་དུ་མི་རུང་བ་རེད། བྱིན་རླབས་དེ་ག་གེ་ཕན་ཐོགས་མ་རེད། འོ་དེ་རེད་ད། ཁ་ཤས་ལ་ནི་དྲག་པ་དེ་འདྲའི་འདུག་སེ་གནང་བ་ཡིན་ན་ལམ་སང་ཕན་གྱི་འདུག་ཁ་ཤས་ལ་སངས་རྒྱས་མངོན་སུམ་དུ་བསྡད་ཡོད་ནས་དེ་ན་གི་འདུག་སེ་ནས་མ་དེ་ཟུག་ཞིབ་རྒྱག་འདུག་སེ་ཞེ་པོ་ནང་ནས་ཧུ་པོ་བསྐྱོན་པ་ཡིན་ན་ཡང་ཁོ་ལ་དད་པ་མེད་ན་ག་གེ་ཕན་མ་རེད། དད་པ་ཡོད་ན་གང་སངས་རྒྱས་དེ་ཕེབས་པ་ཙམ་གྱིས་དགའ་གི་རེད། སེམས་དང་ཨ་ཙི་སངས་རྒྱས་ཕེབས་སོང་བསམ་པ་ཙམ་གྱིས་དད་པ་ཡོད་པའི་རྒྱུ་མཚན་དེ་དྲག་འགྲོ་གི་རེད། འོ་དད་པ་ཡོད་ཡ་དེ་རྒྱུ་མཚན་ཅི་རེད། ཕ་གི་ལ་ཡོན་ཏན་ཡོད་པ་ཧ་གོ་དགོས་ཀྱི་འདུག་བ། དེ་རེད་ད། ཕ་གི་གི་ཡོན་ཏན་དེ་ཚོ་བསམ་བཏང་དགོས་ཏེ། སོ་སོའི་ཡོན་ཏན་ལ་བསམ་བཏང་ཡ་ཡོད་མ་རེད། འོ་དེ་ཙང་དད་པ་མ་སྐྱེས་པས་ཐུགས་རྗེ་དང་བྱིན་རླབས་ཀྱི་སྣོད་དུ་མི་རུང་། ད་ངས་ལབ་མེད་ད། དེ་གསུང་གི་འདུག་བ། གསལ་ཐག་ཆོད་འདུག་བ། ལྷས་བྱིན་དང་ལེགས་སྐར་དེ། འོ་དེ་བདུད་ལྷས་བྱིན་དང་དགེ་སློང་ལེགས་པའི་སྐར་མ་ཟེར་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མཆེད་རེད་ད། ལྷས་བྱིན་དང་ལེགས་སྐར་གཉིས་ཀྱང་བཅོམ་ལྡན་འདས་ཀྱི་གཅུང་ཡིན་པས་ཟེར་ཏེ། བཅོམ་ལྡན་འདས་ཀྱི་སྐུ་མཆེད་ཆུང་བ་རེད་གཉིས་ཀ། གཅུང་ཟེར་ན་སྤུན་ཀྱག་ཆུང་བ་བ་ཡི་རེད་དེ། འོ་དེ་འདྲས་ཡིན་པས་ཁོང་གཉིས་ཕྲག་དོག་གིས་ཟེར། རྒྱུད་འཁྲུགས་ཏེ་ཟེར། ཁོང་རང་གཉིས་ལ་སངས་རྒྱས་ལ་འགྲན་སེམས་རྐྱང་རྐྱང་ཕྲག་དོག་རྐྱང་རྐྱང་བྱེད་ཀྱི་ཡོད་རེད། དཔེར་ན་ལྷས་བྱིན་གྱིས་ག་རེ་ཟེར་གྱི་ཡོད་རེད། ངས་ལོ་རྒྱུས་འདི་མང་པོ་ཤེས་པས་བསམ་སོང་། བདུད་ལྷས་བྱིན་འདི་ཕ་གི་རྒྱལ་པོའི་ཁབ་ལ་རྒྱལ་པོ་གཟུགས་ཅན་སྙིང་པོ་གི་སྲས་ཨ་ཇཱ་ཏ་ཤ་ཏྲུ་ཟེར་མ་སྐྱེས་དགྲ། མ་སྐྱེས་དགྲ་དེ་རྒྱལ་པོ་གཟུགས་ཅན་སྙིང་པོ་གི་སྲས་རེད། ཨ་ཇཱ་ཏ་ཤ་ཏྲུ་ཟེར་མཁན་དེ། འོ་འདི་མཉམ་དུ་གྲོགས་པོ་འགྲིག་པ་ཨ་ཅག་ཤ་ཏུར་ཆུང་ཆུང་རེད། སངས་རྒྱས་ལས་ཆུང་གི་རེད། དེང་སང་བདུད་ལྷས་བྱིན་དེ་ཡང་ལས་ཀྱི་སངས་རྒྱས་ཀྱི་སྐུ་མཆེད་རེད། སྐུ་མཆེད་ཆུང་བ་རེད་དེ། ཕ་མ་གཅིག་དེ་འདྲའི་སྟབས་གལ་མ་རེད་དེ། ཕ་མ་གཅིག་དེ་ཀུན་དགའ་བོ་དང་དེ་ཚོ་རེད་བ། འོ་ད་དེ་འདྲའི་རེད། སྐུ་མཆེད་རེད་དེ། ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ལ་དུས་དང་རྣམ་པ་ཀུན་ཏུ་སངས་རྒྱས་བཅོམ་ལྡན་འདས་ལ་གནོད་པ་རྐྱང་རྐྱང་སྐྱེལ་བསམ་བློ་འཁོར་གྱི་ཡོད་རེད། རྒྱུ་མཚན་ཅི་རེད། ཁོ་སྐད་གྲགས་ཆེན་པོ་ཡོང་གི་འདུག་ཁོ་ལ་ལམ་འགྲོ་རྐྱང་རྐྱང་རྒྱུག་གི་འདུག་ང་དེ་འདྲའི་ཡོང་གི་མི་འདུག་ཁོ་ཡང་རྒྱལ་པོའི་སྲས་རེད། ང་ཡང་རྒྱལ་པོའི་སྲས་ཡིན་བསམ་གྱི་ཡོད་རེད། ང་རྒྱལ་རེད་འདུག་བ། ཕྲག་དོག་རེད་འདུག་བ། ཕྲག་དོག་གི་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་ལ་ཡོན་ཏན་སྤུ་ཙམ་མཐོང་གི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་བསད་ཡ་ཐབས་ཤེས་ག་ཚོད་མང་པོ་བཏང་རེད། བསད་མ་ཐུབ་པ་རེད། རྒྱལ་པོའི་ཁབ་ལ་གླང་ཆེན་སྨྱོན་པ་བཏང་བ་རེད་གསུངས། རྒྱལ་པོའི་ཁབ་ནང་ལ་དེ་ནི་གླང་ཆེན་མང་པོ་ཡོད་རེད་བ། གླང་ཆེན་སྨྱོན་པ་ལ་ད་དུང་སྨྱོ་ཆུ་ཆང་དེ་འདྲ་སྤྲད། ད་དུང་སྨྱོ་བཅུག་དེ་ནས་སངས་རྒྱས་ཕ་ནས་ཚུར་ཕེབས་ཡོང་དུས་གང་དེ་ནི་ཨ་ཅག་ཤ་ཏུར་དང་ཁོ་གཉིས་གྲོགས་པོ་བསྒྲིགས་ནས་ལྷས་བྱིན་གཉིས། ད་གླང་ཆེན་བཏང་སོང་། སངས་རྒྱས་ད་ཁོ་ཕ་གི་ཚུར་ཡོང་གི་འདུག་ད་ཁོ་ད་རེས་གླང་ཆེན་བསད་བཅུག་གླང་ཆེན་དེ་བཏང་ནས་གླང་ཆེན་སྨྱོན་པ་གཅིག་ཤོར་འགྲོ་དུས་ལམ་ཁ་ལ་མི་གང་བྱུང་མང་བྱུང་མི་མཐོང་ཚད་གམ་ཁོས་བསད་བཞག་སངས་རྒྱས་མདུན་ལ་སླེབས་ཡོང་དུས་གང་སངས་རྒྱས་མདུན་ལ་གླང་ཆེན་དེ་སླེབས་པ་དང་ལམ་སང་མཆུ་ཏོ་དེ་སངས་རྒྱས་ཞབས་ལ་མར་ཐོན་ནས་ཕྱག་འཚལ། སངས་རྒྱས་ག་བ་ཟིལ་གྱིས་གནོན་དགོས་རེད་བ། ལམ་སང་སྐད་ཅིག་གཅིག་དེ་འདྲས་བྱས་ནས་ལམ་འགྲོ་ཁྱོན་ནས་མ་རྒྱུག་ད་ཁོ་ག་རེ་སོང་། ལྷས་བྱིན་གྱིས་ག་རེ་ཟེར་གྱི་ཡོད་རེད། སངས་རྒྱས་ལ་ཡོན་ཏན་ག་རེ་ཡོད་རེད། ཁོའི་རྐང་པ་ལ་འཁོར་ལོ་ཞིག་འདུག་ཟེར་ནས། སངས་རྒྱས་བཅོམ་ལྡན་འདས་ཕེབས་དུས་སྒང་ལ་ཞབས་ཀྱི་འཁོར་ལོ་ཡོད་རེད། ཞབས་ལ་འཁོར་ལོ་ཟེར། དེ་འདྲའི་མར་ཕེབས་དུས་སྒང་ལ་མ་གིའི་འཁོར་ལོ་དེ་ཁྲ་ལེམ་ལེམ། ད་ལྟ་ང་ཚོ་དེ་རིང་སང་ཇུ་ཏ་གོན་དུས་སྒང་ཇུ་ཏའི་གི་རི་མོ་དེ་མ་གིའི་ཁྲ་ལེམ་བསགས་ཀྱི་འདུག་བ། དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཇུ་ཏ་བཤད་དགོས་མ་རེད། འཁོར་ལོ་འདུག་ཟེར། མ་གིར་འཁོར་ལོ་དེ་ཡོད་རེད་བ། དུས་ལྷས་བྱིན་ཁོ་དེ་འདྲའི་ལྟ་ཡོང་དུས་ཨ། ཁོ་ལ་འཁོར་ལོ་ཞིག་འདུག་དེ་ལྟ་འཁོར་ལོ་ད་ང་ཡིས་བཟོ་གི་ཟེར། འདི་ག་ར་རྫ་ལ་ཕྱིན་བྱས་རྐང་པ་པ་ཀ་ཅན་འདི་དངུལ་གྱིས་བཟོ་བཅུག་མགར་བཅུག་ག་བ་དེ་བཀར་ནས་ཟླ་བ་མང་པོ་ནད་པ་ཆགས་སོང་། དེ་ན་ཁྲག་འདོན་དགོས་རེད་བ། གང་བ་གར་ཐུག་རེད། དེ་འདྲ་མི་རང་བཞིན་གྱི་རེད་བ། མི་ལྐུགས་པ་དེ་འདྲ་ཡོད་ད། སངས་རྒྱས་ཀྱི་ཡོན་ཏན་ལ་ཡོན་ཏན་དུ་མཐོང་གི་ཡོད་མ་རེད། ད་དུང་ཕྲག་དོག་སྐྱེ་གི་ཡོད་རེད། འོ་དེའི་རྒྱུ་མཚན་ལ་ལྟོས་ནས་སངས་རྒྱས་དངོས་སངས་རྒྱས་ཀྱི་སྐུ་མཆེད། མི་ཚེ་གཅིག་སངས་རྒྱས་མཉམ་དུ་བཞུགས་པ་ཡིན་ན་ཡང་། སངས་རྒྱས་ལ་ཡོན་ཏན་མཐོང་གི་མེད་པའི་རྒྱུ་མཚན་ལ་ཕྲག་དོག་གི་དབང་གིས་སངས་རྒྱས་ལ་ཡོན་ཏན་མཐོང་གི་ཡོད་མ་རེད། ཡོན་ཏན་མ་མཐོང་བའི་རྒྱུ་མཚན་ལ་བརྟེན་ནས་ཁོ་དམྱལ་བ་ཡི་དྭགས་དུད་འགྲོ་ལ་ལྷུང་སོང་བ་རེད། འོ་འདིར་ཏེ། བཅོམ་ལྡན་འདས་ལ་དད་པ་ཅུང་ཟད་ཀྱང་སྐྱེར་མ་འདོད་པས་ཚེ་གཅིག་ཏུ་སྟོན་པའི་དྲུང་ན་གནས་ཀྱང་འདུལ་བའི་ཐབས་མེད་པ་ཡིན་ཏེ། ད་ག་ར་ལ་ཤེས་སོང་ང་། ཚེ་གཅིག་སངས་རྒྱས་མཉམ་དུ་བསྡད་པ་རེད། སངས་རྒྱས་ཀྱིས་ཁོང་གཉིས་ཀྱི་སེམས་དེ་བཏུལ་ཐུབ་ཡོད་མ་རེད། ངས་ད་ཅི་ལབ་ཡིན་པ། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་སྙིང་རྗེ་ཆེན་པོས་སེམས་ཅན་ལ་རོགས་པ་གནང་ཡས་ཀྱི་འདོད་པ་ཡོད་ཐག་ཆོད་ཡོད་རེད། ངས་ག་དུས་ནས་ལབ་ཀྱི་རེད། ངས་ཤུགས་ཆེན་པོ་ལབ་ཡས་དེ་དཔེ་ཆ་ནང་ལ་ད་ཡོད་མ་རེད། 24་hours ཉི་མ་གཅིག་ཉིན་མཚན་གཅིག་ལ་24་hour རེད་བ། ད་ཆུ་ཚོད་24་རེད་བ། ཆུ་ཚོད་24་ནང་ན་སྐར་མ་གཅིག་སེམས་ཅན་ལ་ཕན་ཐོགས་མཛད་པ་ཤ་སྟག་ཅིག་རེད་མ་གཏོགས། སེམས་ཅན་དེ་ལ་ང་ཕན་ཐོགས་ཀྱི་མེད་བསམ་པའི་གི་སྐར་མ་གཅིག་སྐྱེ་མ་མྱོང་བ་སངས་རྒྱས་ལ། སེམས་ཅན་ལ་རོགས་བྱེད་མཁན་དེ་ནི་ཐར་ན་ཅི་མ་རུང་ཁོ་ལ་རོགས་པ་བྱེད་དགོས་ཀྱི་འདུག་བསམ་པའི་ཀུན་སློང་རྐྱང་རྐྱང་ཡོད་རེད་དེ། སེམས་ཅན་དེ་ཚོས་སངས་རྒྱས་ཀྱི་བྱིན་རླབས་དེ་འཇུག་གི་ཡོད་མ་རེད། རྒྱུ་མཚན་ཅི་རེད། སངས་རྒྱས་ཀྱི་ཡོན་ཏན་མཐོང་གི་ཡོད་མ་རེད། ཡོན་ཏན་མ་མཐོང་དུས་དད་པ་སྐྱེ་གི་མེད། དད་པ་མ་སྐྱེས་དུས་སྒང་ལ་སངས་རྒྱས་ཀྱི་བྱིན་རླབས་ག་ཚོད་གནང་བ་ཡིན་ནའི་ཕན་ཐོགས་མ་རེད། སངས་རྒྱས་ཁོ་ལ་རོགས་མཛད་དགོས་འདུག་ཐུགས་ལ་དགོངས་པ་ཡིན་ནའི་ཕན་ཐོགས་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་བྱས་ནས་དད་པ་སྐྱེ་གི་མི་འདུག་ག་ཕྲག་དོག་སྐྱེ་གི་འདུག་ག་འོ་འདི་རེད། དེང་སང་སངས་རྒྱས་བཅོམ་ལྡན་འདས་ལ་དད་པ་ཅུང་ཟད་ཀྱང་ཡང་སྐྱེར་མ་འདོད་པས་སོ། སངས་རྒྱས་ལ་དད་པ་སྐྱེ་གི་ཡོད་མ་རེད། ཚེ་གཅིག་ཏུ་སྟོན་པའི་དྲུང་དུ་གནས་ཀྱང་ཚེ་གཅིག་སངས་རྒྱས་མཉམ་དུ་ལ་བལྟས་པ་རེད་ཁོ་གཉིས་གཉིས་ཀ་འོ་གནས་ཀྱང་འདུལ་བའི་ཐབས་མེད། ཁོའི་སེམས་དེ་བཏུལ་ཐུབ་ཡོད་མ་རེད། སངས་རྒྱས་ཀྱིས་བཏུལ་ཐུབ་མི་འདུག་ག་དེ། དེ་སངས་རྒྱས་ལ་ད་ནུས་པ་ཡོད་མ་རེད་ལབ་ན་འགྲིག་ས་མ་རེད། སངས་རྒྱས་ཀྱིས་བཏུལ་ཐུབ་མི་འདུག་ང་ཚོ་ནམ་རྒྱུན་ནས་འཇིག་རྟེན་ཁ་སྐད་ལ་ག་རེ་ཟེར་འདུག་སོ་སོའི་གི་ཚེ་འདི་རྫོགས་ཡོད་ན་མི་ནད་པ་ཅིག་ད་ཤི་འགྲོ་ཡོད་ན་ཁོ་ཚེ་རྫོགས་ཡོད་ན་སངས་རྒྱས་སྨན་གྱི་བླ་མདུན་ལ་ཕེབས་པ་ཡིན་ན་ཕན་ཐོགས་ཀྱི་མ་རེད་ད་ཟེར་གྱི་འདུག་སྐད་ཆ་བདེན་པ་རེད། སོ་སོའི་ཚེ་འདི་རྫོགས་ཚར་བ་ཡིན་ན་སངས་རྒྱས་སྨན་གྱི་བླ་ཕེབས་པ་ཡིན་ན་ལམ་སང་སྨན་ཅིག་གནང་ནས་ཁོ་ནད་པ་དྲག་ཡས་བཟོ་ཐུབ་ཀྱི་མ་རེད་སངས་རྒྱས་ཀྱིས། རྒྱུ་མཚན་ཅི་རེད། ཁོའི་དུས་ཚོད་འདི་རྫོགས་ཚར་རེད། ཁོ་རང་གི་ལས་དེ་འདྲས་ཅིག་བསགས་པ་གཅིག་བྱས། གཉིས་ནི་ཁོས་ཀྱི་དད་པ་འདི་ནང་བཞིན་གྱི་སྐྱེ་ཡས་ཀྱི་ནུས་པ་དེ་མེད་པ་སོང་ཙང་ཡོང་མ་རེད། འོ་འདི་ཡིན་ཙང་ཐམས་ཅད་བསམ་པ་དག་ལ་རག་ལས་ཟེར་ཡ་དེ་རྒྱུ་མཚན་དེ་རེད། ད་སེམས་འདི་གལ་ཆེན་པོ་རེད་འདུག་མི་འདུག་ད་ཕྲག་དོག་ཟེར་མཁན་དེ་ད་ཡག་པོ་རེད་འདུག་གས། མེད་པ་ཡིན། དེར་མ་ཟད་གཞན་ལ་བསམ་པ་ངན་པ་ཁོ་ན་བཟུང་བས་དེ་ལ་ཅུང་ཟད་ཀྱང་མི་གནོད་ཀྱང་འདི་རེད་ད། ད་མི་ཁ་ཤས་འདི་འདྲ་ཡོང་གི་འདུག་བ། པས་བསོད་ནམས་ཀྱི་ཚོགས་བསོད་བདེ་སྐམ་པོ་ཟེར་གྱི་རེད་པས། བསོད་ནམས་ཚོགས་བསགས་ཐུབ་ཀྱི་ཡོད་མ་རེད། མི་བསོད་བདེ་སྐམ་པོ་དེ་འདྲས་ག་དུས་ཡིན་ནའི་མི་ཡོན་ཏན་ཅན་དེ་འདྲས། མི་ལམ་འགྲོ་རྒྱུག་དེ་འདྲས། མི་བསོད་ནམས་ཆེན་པོ་དེ་འདྲས། རང་ལས་ཆེ་བ་སྐད་གྲགས་ཆེན་པོ་དེ་འདྲའི་སེམས་ཅན་སྟོང་ཕྲག་མང་པོ་ལ་ཕན་ཐོགས་མཛད་མཁན་རིན་པོ་ཆེ་གསུམ་དེ་འདྲས། འོ་དེ་འདྲས་ལ་ཡ་ཕྲག་དོག་སྐྱེ་དགོས་ད་དོ། དགའ་གི་ཡོད་མ་རེད། ཕྲག་དོག་སྐྱེ་དེ་ནི་ངས་ཁོ་དང་དེ་འདྲས་འདུག་ག་ལགས་སོ། མིའི་མདུན་ལ་ཡོང་ཁོ་གང་ཡང་ཡོན་ཏན་ཡོད་མ་རེད་ཟེར། ཁོ་གལ་ཤེས་རེད་གལ་ཤེས་མ་རེད་ཟེར། ཁོ་ཡས་རེད་མེད་རེད་འདི་གྲུབ་ཐོབ་རེད་གྲུབ་ཐོབ་མ་རེད་ཟེར། རིན་པོ་ཆེ་རེད་རིན་པོ་ཆེ་མ་རེད་ཟེར། དེ་འདྲས་ཁ་བཏང་དེ་འདྲས་བྱས་དེ་འགའི་ཕྲག་དོག་ཡོད་དེ་འགའི་མི་དེ། ཕ་གི་ལ་གནོད་གི་རེད་པས། སྤུ་ཙམ་ཡང་གནོད་གི་མ་རེད་ཟེར་ལ་རེད། འདི་དེར་ད་ཁྱེད་རང་ཕྲག་དོག་ཡོད་ནས། ཕ་གི་ལ་ནི་སྤུ་ཙམ་གནོད་གི་མ་རེད། གནོད་ཡས་དེ་སོ་སོས་སྡིག་པ་ཆེན་པོ་ཚབས་ཆེན་པོ་བསགས་གི་རེད་གསུངས་ད། ད་ཕྲག་དོག་བྱས་ནས་ཁྱེད་རང་ཕ་གིར་གནོད་པ་ཤོག་ཅིག་ག་ཚོད་ལབ་ནས་གནོད་གི་མ་རེད། རྒྱུ་མཚན་དེ་རེད་ད། དེ་ཙང་དེར་མ་ཟད་གཞན་ལ་བསམ་པ་ངན་པ་ཁོ་ན་བཟུང་བས་དེ་ལ་ཅུང་ཟད་ཀྱང་མི་གནོད་ཀྱང་སྟེ། ཅུང་ཟད་ཙམ་ཡང་ཁོ་ལ་གནོད་པ་སྐྱེལ་ཐུབ་ཀྱི་མ་རེད་ལ། རང་གིས་སྡིག་ཚབས་པོ་ཆེ་གསོག་པ་ཡིན་ཏེ། འོ་ད་མི་སོ་སོས་སྡིག་པ་ཆེན་པོ་བསགས་ཀྱི་ཡོད་རེད། ཕ་གི་ལ་གནོད་ནི་གནོད་གི་མ་རེད། ད་དཔེར་ན་ཁྱོད་རང་གིས་འདི་ཕྲག་དོག་སྐྱེས་ཀྱིས་ཁོ་ལ་མེད་པ་བཟོ་གི་འདུག་བསམ་ནས་ཁོ་ལ་གནོད་ན་ད་ཨའུ་ཟེར་བ་ད་དུང་སོ་སོ་དགའ་གི་རེད་བ། སོ་སོ་གི་བློ་ངན་པ་ཆགས་ནས་ཕ་གི་གནོད་གི་ཡང་མ་རེད། གནོད་ད་ཕར་བཞག་སོ་སོ་བསོད་ནམས་ཟད་འགྲོ་གི་རེད། སོ་སོ་སྡིག་པ་རླབས་ཆེན་པོ་བསགས། སྡིག་པ་ཆེན་པོ་བསགས། སྡིག་པ་ཆེན་པོ་སྡིག་པ་ཚབས་པོ་ཆེ་བསགས་པ་ཡིན་ཏེ། སྔོན་དགེ་བཤེས་ཆེ་རབས་གཉིས་འགྲན་ཟླར་ཡོད་པ། དགེ་བཤེས་ཆེ་རབས་གཉིས་འགྲན་ཟླར་ཡོད་པ་ལ་ཟེར། འོ་ད་སྔས་མ་བོད་གངས་ཅན་ལྗོངས་ལ་ད་དགེ་བཤེས་ཟེར་མཁན་དེ་མང་པོ་འདུག་ཨ། སྔས་མ་ཡང་དགེ་བཤེས་ཁ་ཤས་དེ་སེར་སྣ་ཡོད་མཁན་ཅིག་ཡོད། སེར་སྣ་ཡོད་མཁན་ཅིག་ཡང་དེ་འདྲའི་སྒྲུང་བཤད་ཡ་ཅིག་ཡོད་དེ། དགེ་བཤེས་ཅིག་དེ་སེར་སྣ་ཚ་པོ་ཞེ་པོ་ཅིག་ཡོད་ཟེར་ནས། སེར་སྣ་ཡོད་དུས་སྒང་ལ་ཞབས་བརྟན་ལ་ཕེབས་ཡོང་དུས་སྒང་ལ་དེ་ཊམ་ཀ་དཀར་པོ་དེ་འདྲ་རག་གི་ཡོད་ས་རེད་བ། སྐུ་ཡོན། དངུལ་གྱི་བཟོ་རྒྱུ་རེད་ད། ཊམ་ཀ་དཀར་པོ་ཟེར་དུས་སྒང་ལ། དེ་དངུལ་དེ་འདྲའི་བཟོས་ཏེ་འདི་ཕལ་ཆེར་ཊམ་ཀ་དཀར་པོ་དེ་རིང་གཅིག་རག་སང་ཉིན་གཅིག་རག་དེ་འདྲའི་མང་པོ་རག་ཡོང་དུས་སྒང་དེ་ཚུར་ཡོང་སེར་སྣ་ཞེ་པོ་ཚ་པོ་ཡོད་ས་རེད་དགེ་བཤེས་དེ། དེ་དགོང་དག་དེ་ལམ་སང་སེར་ཁོ་རང་ཕ་གི་ནང་ལ་བསགས་ནས་བཞག་གི་ཡོད་རེད་བ། དགོང་དག་དེ་ཚུར་དེ་མི་སུ་གཅིག་ཡོད་མ་རེད། ཁོ་རང་གཅིག་པོ་རེད་བ་དགེ་བཤེས། དེ་ཚེ་རིང་ཚེ་རིང་གྲངས་ཀ་རྒྱག་གི་ཟེར། ཊམ་ཀ་དཀར་པོ་གཅིག་གཉིས་གསུམ་ཟེར་གྲངས་ཀ་རྒྱག་གི་ཟེར་གོ། དེ་འདྲའི་གྲངས་ཀ་དང་ཉི་མ་རྟག་པར་རྒྱག་ཡང་གྲངས་ཀ་རྒྱག་ས་དེ་ཡི་གེ་ནང་སྦས་ནས་བཞག་དགོས། ཡང་སང་ཉིན་ནས་དགོང་དག་ཟེར་བ་ཡང་ཁོ་རང་གཅིག་པོ་ཡིན་ཡང་གྲངས་ཀ་རྒྱག་ཟེར། འོ་དེ་འདྲའི་ཕྱིན་གྱི་དགེ་བཤེས་སེར་སྣ་ཚ་པོ་དེ་ཤི་སོང་རེད། ཤི་ཡོང་དུས་སྒང་ལ་ག་རེ་ལ་སྐྱེས་པ་རེད། སྦྲུལ་ལ་སྐྱེས་སོང་རེད་ཟེར། སྦྲུལ་ག་བ། དངུལ་ཡ་གི་དངུལ་གྱི་ཊམ་ཀ་དཀར་པོ་མང་པོ་ཁོ་རང་གི་རས་ཁུག་ཅིག་ནང་ལ་བཞག་པ་ཅིག་ཡོད། དེའི་ནང་ལོགས་ལ་སྦྲུལ་དེ། ད་ཐབས་སྐྱོ་ལ། དེའི་ནང་ལོགས་ལ་སྐྱེས་ནས་བསྡད་ཡོད་རེད་གསུངས་རེད། དེ་ཡིན་དུས་སྒང་ལ་མི་ཚང་དེ་དེའི་ནང་ལ་དགེ་བཤེས་བསྡད་ས་དེའི་འགྲམ་ནས་ཕར་ཕྱོགས་དེ་ལ་རུམ་ཅིག་ཡོད་ས་རེད་བ། ཕར་ཕྱོགས་ལ་ཡོད་དེ་གའི་གྲྭ་པ་དེ་མི་དེ་འདྲ་ཡོད་དུས་སྒང་ལ་ཁོ་ཚོས་སྔས་མ་དགེ་བཤེས་དེ་བཞུགས་དུས་སྒང་རྟག་པར་དངུལ་གྲངས་ཀ་རྒྱག་པའི་སྐད་དེ་གོ་གི་ཡོད་རེད། སི་ལིང་སི་ལིང་སི་ལིང་ཟེར་གྲངས་ཀ་རྒྱག་གི་ཡོད་རེད་བ། ད་དགེ་བཤེས་དེ་གྲོངས་ཚར་རེད། དགེ་བཤེས་གྲོངས་ཚར་དེའི་ནང་ལོགས་ཁང་པ་དེ་ཚོ་སྟོང་པ་ཚོ་ཚང་མ་དེ་འདི་སྦས་ཤིང་སྦས་སྐོར་བ་ལ་ཕར་སྦས་ཡོད་ས་རེད་བ། ད་རྗེས་མ་དགེ་བཤེས་ཤི་ཚར་དུས་སྒང་ལས་ད་དུང་མི་ཕར་ཕྱོགས་དེ་ལས་ཁྱིམ་མཚེས་དེ་གིས་སི་ལིང་སི་ལིང་ཟེར་མཚན་ནག་ཁུང་དུས་ཚོད་དེར་རྟག་པར་ཞིག་གྲངས་ཀ་རྒྱག་དགོས། ཨ་ཁྱེད་ཚ་ག་རེ་ན་དགེ་བཤེས་ནི་ཤི་ཚར་སོང་། རྗེས་མ་འདི་སྔོག་ཡོང་དུས་འདིའི་ནང་ལ་དངུལ་འདི་ལ་སྦྲུལ་འདི་ཕྱིན་ནས་དེ་སྐྱེ་བ་མང་པོ་ཞིག་འདི་སྲུང་སྐྱོབ་བྱེད་འདི་སེར་སྣ་གི། དེ་འདྲའི་སྐྱེ་བ་ལ་ད་དུད་འགྲོ་ལ་སྐྱེ་བ་མ་རེད་པ་ད། སེར་སྣ་བྱས་སོང་ནས་དེ་འདྲའི་སྡུག་ཅག་འདུག་ག། འོ་དེ་ཡིན་ཙང་དེ་འདྲའི་གི་སྡིག་པ་ཚབས་པོ་ཆེ་བསགས་ཀྱི་རེད་ཟེར་ཡ་དེ་རྒྱུ་མཚན་དེ་རེད་དེ། ཕྲག་དོག་དབང་གིས་སོ་སོ་སྡིག་པ་ཚབས་པོ་ཆེ་བསགས་འགྲོ་གི་འདུག། སྡིག་པ་ཚབས་པོ་ཆེ་བསགས་ཡོང་དུས་གང་ལྟར་ཁེ་ཕན་ཐོགས་མ་རེད། དཔེར་ན་དགེ་བཤེས་འདི་གཉིས་ད་དེ་ཟེར་ཡ་ཡང་དགེ་བཤེས་གཉིས་འདུག་སྟེ། དགེ་བཤེས་གཉིས་ཀ་དེ་དགེ་བཤེས་ཟེར་དུས་གང་ལ་ད་ང་ཚོ་ཡིན་ན་ང་ཚོ་རྙིང་མ་ལ་ཡིན་ན་དགེ་བཤེས་ཟེར་གི་མི་འདུག་ཨ། རྙིང་མ་གི་ཡོན་ཏན་དཔེ་ཆ་སྦྱངས་ས་ཡག་པོ་ཆགས་ཚོད་དུ་མཁན་པོ་མཁན་པོ་ཟེར་ག་བྱེད་ཀྱི་འདུག་ཨ། ད་དགེ་ལུགས་དེ་ཚོ་ཡིན་ན་དེ་འདྲའི་དགེ་བཤེས་ལྷ་རམས་པ་སོགས་ད་དཔེ་མ་ཟད་མཁས་པ་ཆེན་པོ་དེ་འདྲ་རེད་ད། འོ་ད་དགེ་བཤེས་གཉིས་ད་ཟེར་ཡ། ད་དེ་ཚོ་དགེ་བཤེས་གཉིས་དེ་ཚོ་ང་རང་ཚོ་ལ་ཡི་དེ་འདྲའི་ཡོང་གི་རེད་ད། དགེ་བཤེས་ཆེ་རབས་གཉིས་འགྲན་ཟླར་ཡོད་པ་ལ་ཁོ་རང་གཉིས་གཅིག་གཅིག་ལ་ཆགས་སྡང་ཡོད་ས་རེད་བ། གཉིས་ཀ་མིང་ཆེན་པོ་ཡིན་གྱི་རེད་བ། གཉིས་ཀ་དགེ་བཤེས་ཆེན་པོ་ལྷ་རམས་པ་དང་རེད། ཕ་གི་ཡའི་རྩོད་པ་མཁས་པོ་ཡོད་རེད། འདི་ཡའི་རྩོད་པ་མཁས་པོ་ཡོད་རེད། ཁོ་རང་གཉིས་མདུན་ལ་སླེབས་དུས་ཕྲག་དོག་སྐྱེས་ནས་ཞེ་དྲག་དགའ་གི་ཡོད་མ་རེད་གཅིག་གཅིག་ལ། འོ་འགྲན་ཟླར་ཡོད་པ་ལ་གཅིག་ལ་བུད་མེད་ཡོད་ཟེར་བ་ཐོས་པས་ཟེར་བ་ད། ད་དགེ་བཤེས་གཅིག་ལ་ག་རེ་བྱས་པ་རེད་ཟེར་ན། འོ་ད་ཁོ་རང་གི་འགྲན་ཟླ་ཡོད་མཁན་ཕ་ཤུལ་དེ་གི་དཔེར་ན་དགེ་བཤེས་གཅིག་ང་ཡིན་པ་ཆ་བཞག། དགེ་བཤེས་གཅིག་གཞན་དག་ཅིག་ཡོད་པ་ཆ་བཞག། ད་ག་ཤོད་ཕ་ཤུལ་འདི་གི་ག་རེ་རོ་བྱས་པས་ན་དགེ་བཤེས་འདི་གྲྭ་པ་ལོག་ནས་བུ་མོ་གཅིག་མཉམ་དུ་བསྡད་པ་རེད་ད། སྐྱེ་དམན་ལེན་པ་རེད། སྐྱེ་དམན་ལེན་དུས་གང་ད་ང་དགེ་བཤེས་ཡག་ག་ཡིན་གཏོང་དོར་ད། ད་ངས་ལབ་ད་ངས་ག་ཚོད་ངས་སོ་སོ་ལ་ཀོམ་པི་ཊི་ཤན་བྱེད་མཁན་དགེ་བཤེས་འདི་ཕ་གི་རེད་བ། དེ་སེམས་ལ་ག་རེ་ཆགས་པ་རེད། ཨོ་ད་ངས་གའི་ཨམ་ཅོག་ལ་གོ་ཡིན་འདུག་ག། ཁྱེད་རང་གི་དེ་འདྲ་ཡོད་པའི་དགེ་བཤེས་ཅིག་སྐྱེ་དམན་ལེན་འདུག་ག། ད་ཁོ་དགའ་ནས་ད་ད་རེས་དེ། ཨོ་ད་ཁོས་སྐྱེ་དམན་ལེན་ཚར་ད་ཁོ་གྲྭ་པ་ལོག་ཚར་རེད་ད། ད་ང་ཡག་གི་རེད་བསམ་ནས་དགའ་ནས། དེ་ཁོས་ག་ལབ་རེད། གཅིག་ལ་བུད་མེད་ཡོད་ཟེར་བ་ཐོས་པས། ཁོའི་ཨམ་ཅོག་ལ་ཕ་གི་ལ་ཁྱེད་རང་གི་རོགས་པ་དེ་ག་དེ་འདྲ་ཡོད་དེ་གི་དགེ་བཤེས་དེ་ལ་བུད་མེད་ཅིག་ཉར་འདུག་ད་སྐྱེ་དམན་ཉར་འདུག་ད་ཟེར་ལ་ཨམ་ཅོག་དེ་གོ་ཡོང་དུས་ག་ལ། ཉེ་གནས་ལ་ཇ་ཞིམ་པོ་ཅིག་བསྐོལ་ཅིག་གཏམ་སྙན་གཏམ་སྙན་ཐོས་ཟེར་ཟེར་དགེ་བཤེས་དེ་གི་ཉེ་གནས་ཟེར་དུས་ཁོ་རང་གི་སྤུན་ཀྱག་ཆུང་མ་ཅིག་ཡོད་ས་ར། ཁོ་རང་མཉམ་དུ་ལ་འཁྲབ་ཕྲུག་ཅིག་བསྡད་མེད་འགྲོ། ཁོ་ལ་ལམ་སང་ཁོ་ར་ཁོ་བསྡད་ཤོག་དེ་གཏམ་སྙན་པོ་ང་སྐད་ཆ་སྙན་པོ་ཞིག་གོ་སོང་། ཇ་ཞིམ་པོ་ཞིག་བསྐོལ་ད་ཟེར་དང་པོ། ཇ་ཞིམ་པོ་ཞིག་བསྐོལ་དེ་ནི་གཏམ་སྙན་པོ་དེ་བཤད་གི་ཟིག་ཡོད་ར། ད་དེ་ག་ཟེར་ཕྲག་དོག་ཟེར་གི་རེད་ད། ཨོ་དེ་ང་ཚོ་ལ་ཡོད་ར། ད་ཡང་དེ་འདྲ་དེ་ལ་ལོ་རྒྱུས་དེ་རྫ་དཔལ་སྤྲུལ་རིན་པོ་ཆེ་དགེ་བཤེས་ལ་བཤད་པ་རེད། གཏམ་སྙན་ཐོས་ཟེར་ཇ་བསྐོལ་ནས་དྲངས་ཏེ་གཏམ་སྙན་ཅི་གསན་ཞུས་པས། ད་ཇ་ཅིག་བསྐོལ་ནས་དེ་ཉེ་གནས་དེ་གི་ཇ་བསྐོལ་ནས་ཁོང་ལ་ཡར་ཕུལ་བ་རེད། དགེ་བཤེས་དེ་ལ་ཕུལ་ཡོང་དུས་ག་ན་ཁྱེད་རང་གི་གཏམ་སྙན་པོ་ཞིག་ཐོས་སོང་ཟེར་གི་འདུག་ག་རེ་ག་རེ་གོ་སོང་ཟེར་ཞུས་རེད། རང་རེའི་འགྲན་ཟླ་དེ་ལ་བུད་མེད་བྱུང་ཟེར་ལོ། ངའི་ཁ་གཏད་འདི་ལ་ཁོ་ལ་བུད་མེད་ཅིག་བྱུང་ཆང་ས་བརྒྱབ་ཚར་ཤག་ཁོ་གྲྭ་པ་ལོག་ཤག་ཟེར་ལབ། ལབ་དུས་ད་ཕ་གི་གྲྭ་པ་ལོག་ཤག་ཟེར་དུས་གང་སོ་སོ་དགའ་དགོས་དོན་ཡོད་རེད། ད་ངོ་མ་སེམས་བསམ་སྟངས་འདི་ག་ད་ཕྲག་དོག་ཡིན་པའི་སྐད་ཆ་མ་རེད་ད་བསམ་སྟངས་ན། ད་ཁོ་ད་ཨོ་ད་ང་ཡག་ག་ཆགས་པ་ཟེར་ཡག་ག་མ་རེད་དེ། ད་དུང་ཕ་གི་བུད་མེད་ཅིག་ཉར་ད་ཉར་བ་རེད། ཆང་གྲྭ་པ་ལོག་པ་རེད་དེ། འདི་ལ་ཕྲག་དོག་དེ་འདྲས་ཡོད་ནས་ད་དུང་དེ་འདྲས་གཏམ་སྙན་ཐོས་དེ་འདྲས་ལབ་དགོས་ན་དེ་སྡིག་པ་ཆེ་བ་བསགས་ཀྱི་ཡོད་ད་དེ། ཕྲག་དོག་གི་དབང་གིས་དེ་ཡང་ཕྲག་དོག་གི་དབང་གིས། ད་མིས་མཐོང་ན་ནི་ཁྱེད་རང་གྲྭ་པ་ལོག་ཡོད་མ་རེད། ཁྱེད་རང་ཕྲག་དོག་ཆེན་པོ་འདུག་བ། ད་དུང་སྡིག་པ་ཚ་པོ་ཅིག་མང་ང་ཆ་བསགས་ཀྱི་ཡོད་རེད། འོ་དེ་རེད། འགྲན་ཟླ་དེ་ལ་བུད་མེད་བྱུང་ཟེར་ལོ། དེ་ཀུན་སྤངས་གྲགས་རྒྱལ་གྱིས་གསན་པས། ཀུན་སྤངས་གྲགས་རྒྱལ་ཟེར་མཁན་དེ་བླ་མ་ཅིག་ཡིན་པ་འདྲ། ཀུན་སྤངས་གྲགས་རྒྱལ་ཟེར་མཁན་བླ་མ་ཅིག་མཚན་ཅིག་ཡིན་པ་འདྲ། ཁོང་གིས་གནས་ཚུལ་དེ་གོ་འདུག་བ། ཨོ་དགེ་བཤེས་གཉིས་དེ་འདྲས་བྱས་པ་རེད་དེ། དགེ་བཤེས་གཅིག་གྲྭ་པ་ལོག་དུས་གང་ན་དགེ་བཤེས་གཞན་དག་དེ་ཨམ་ཅོག་ལ་ཁོས་གཏམ་སྙན་གོ་སོང་། ཨོ་ཁོ་ནི་ད་ངའི་གི་དགེ་བཤེས་ཁ་གཏད་དེ་ལ་ཁོ་བུ་མོ་མཉམ་དུ་དེ་ཆང་ས་བརྒྱབ་ཚར་ཤག་ཟེར་ལབ་ནས་གཏམ་སྙན་པོ་གོ་སོང་ཟེར་ལབ་པ་དེ་འདི་ག་ཚོད་ཀུན་སྤངས་གྲགས་རྒྱལ་གྱིས་འདི་གསན་པ་རེད། ཞལ་ནག་ཐིང་སོང་ནས་དེ་གཉིས་སྡིག་པ་གང་ཆེའམ་གསུངས་ཟེར་ཟེར། ཨོ་ད་ཀུན་སྤངས་གྲགས་རྒྱལ་གྱིས་འདི་འདྲའི་གནས་ཚུལ་འདི་གོ་ཡོང་དུས་གང་ལ་དགེ་བཤེས་གཉིས་འདི་འདྲས་བྱས་པ་རེད་ཟེར་ལབ་དུས་དགེ་བཤེས་གཞན་དག་དེ་ཕྲག་དོག་གིས་ཀུན་ནས་བསླངས་ནས་ཨོ་ད་ཁོ་དགའ་བ་རོགས་ད་དོན་དག་འདི་རེད་བ། ཨོ་དེ་འདྲས་དགའ་ཡོང་དུས་གང་དེ་ནི་ཀུན་སྤངས་གྲགས་རྒྱལ་དེ་འདི་ཨམ་ཅོག་ལ་གོ་བ་ནས་སེམས་ནག་གདོང་པ་དེ་ནག་ཆེ་ཕྱིན་པ་རེད། ཨ་ཁ་བསམ་པ་རེད་ད། དེ་མི་གཞན་དག་སྐད་ཆ་དྲིས་པ་རེད། ཨོ་དེ་ཕ་གི་བུད་མེད་ཆང་ས་རྒྱབ་མཁན་འདི་དང་དེ་ཕྲག་དོག་བྱེད་མཁན་ཁོའི་སེམས་ཀྱི་ནང་ལ་འདི་འདྲའི་ང་རྒྱལ་བྱུང་བ་སུ་སྡིག་པ་ཆེ་གི་རེད་སྐད་ཆ་དྲིས་པ་རེད། ཞལ་ནག་ཐིང་སོང་ནས་དེ་གཉིས་སྡིག་པ་གང་ཆེའམ་གསུངས་ཟེར། དེ་ལྟར་ཕྲག་དོག་དང་འགྲན་སེམས་སོགས་རྟག་ཏུ་བསྒོམ་པ་དེ་རང་ལ་མི་ཕན་གཞན་ལ་མི་གནོད་ཟེར་ཏེ། ཨོ་ཕྲག་དོག་དང་འགྲན་སེམས་ཀུན་ནས་བསླངས་ནས་སེམས་ཀྱི་ནང་ལ་དེ་མི་གཞན་དག་ཡག་ག་དེ་ཚོ་ལ་ཡོན་ཏན་ཁྱོན་ནས་མ་མཐོང་། དེ་ལ་ཕྲག་དོག་འགྲན་སེམས་སྐྱེས་བསྡད་མཁན་དེ་འདྲ་ཡོད་ན། འོ་དེ་འདྲ་བའི་གང་ཟག་དེ་ལ་སོ་སོ་ལ་ཡང་ཕན་གྱི་མ་རེད་ལ་གཞན་ལ་ཡང་གནོད་ཀྱི་མ་རེད་ཟེར་ནོ། དེ་ནི་གཞན་ལ་མ་གནོད་ན་ཕྲག་དོག་བྱེད་ཆོག་ག་རེད། ད་དཔེར་ན་ཁྱེད་རང་གི་ཕ་གི་དགྲ་ཡིན་པ་ཆ་བཞག་མི་གཞན་དག་ཞིག་དགྲ་དེ་ང་བསད་ཀྱི་ཟེར་ཕྲག་དོག་ཞེ་པོ་བྱས་པ་ནི་ཕྲག་དོག་བྱས་ནས་ཁོ་ལ་གནོད་ནས་ཕན་གཅིག་གནོད་པ་ཡིན་ན་ད་སོ་སོ་དོན་དག་འགྲུབ་ཟེར། དོན་དག་འགྲུབ་པ་ད་མ་རེད། སྡིག་པ་རེད་བ། ཡིན་ནའི་དེ་འདྲ་འགྲུབ་པ་ཡིན་ན་ཕ་གི་གནོད་ན་ཨའུ་ཟེར་བ་དེ་གནོད་ཀྱི་ཡོད་མ་ཕྲག་དོག་བྱས་ནས། སོ་སོ་སྡིག་པ་ཆེན་པོ་བསགས་ཡོད་ཆོག་ག་རེ། དོན་མེད་དུ་རང་གི་སྡིག་པ་གསོག་པ་ཡིན་པས་དེ་ལྟ་བུའི་བསམ་པ་ངན་པ་དེ་སྤངས་ཏེ་སོ། དོན་མེད་ཀྱི་སྡིག་པ་རླབས་ཆེན་པོ་བསགས་ཀྱི་འདུག་རྒྱུ་མཚན་དེ་ཡི་ཕྱིར་བསམ་པ་ངན་པ་དེ་སྤང་དགོས་རེད། ད་ཕྲག་དོག་ཟེར་ནས་བསམ་པ་ངན་པ་རེད་བ། དུས་རྟག་ཏུ་གཞན་ལ་རིགས་དང་གཟུགས་དང་ནོར་དང་ཐོས་པ་ལ་སོགས་པ་ཡོན་ཏན་དང་མཐུན་རྐྱེན་ཅི་ཙམ་འབྱོར་བ་ལ་སྙིང་ཐག་པ་ནས་དགའ་བ་སྒོམ་ཞིང་ཟེར་ཏེ། མི་གཞན་དག་རིགས་མཐོ་བ་དེ་འདྲ་ཡོད་ནས་སོ་སོ་དགའ་དགོས་རེད། ཨ་ཙི་རིགས་མཐོན་པོ་རེད་པས་སོ། དཔེ་མི་སྲིད་རེད་ད། ད་དུང་ཁོང་དེ་ནི་ཚེ་རབས་ནས་ཚེ་རབས་བར་དུ་ཁོ་རང་གི་དགེ་བ་ཡག་པོ་སྒྲུབ་ཡོད་རྒྱུ་རེད། རྒྱུ་མཚན་དེའི་ཕྱིར་ད་ལྟ་རིགས་བཟང་པོ་ལ་སྐྱེ་གི་འདུག་ད་དུང་དེ་ལས་ཀྱང་ཡག་ག་ཡོང་བ་ཤོག་ཅིག་བསམ་པའི་སྨོན་ལམ་བཏབ་ཀྱི་ཡིན་ན། དགའ་བ་ཚད་མེད་པ་སྒོམ་གྱི་ཡོད། འདི་སོ་སོ་ལ་ཡོན་ཏན་དཔག་ཏུ་མེད་པ་སྐྱེ་གི་རེད། བསོད་ནམས་རླབས་ཆེན་པོ་བསགས་ཀྱི་རེད། སྡིག་པ་དག་འགྲོ་གི་རེད་ད། ད་དེ་ལ་ལ་ཡ་དགའ་རེད། ང་ཚོ་ཚོགས་བསགས་སྒྲིབ་སྦྱང་འདི་དགོས་ཀྱི་མ་རེད་པས། སངས་རྒྱས་ས་ལ་འགྲོ་དུས་ཀྱང་ཚོགས་བསགས་སྒྲིབ་པ་སྦྱང་དགོས་ཀྱི་རེད། དེ་བསོད་ནམས་བསགས་དེ་ནི་སྡིག་པ་དག་གི་འདུག་ན་དེ་ལ་ལྷག་ག་ག་རེ་དགོས། འོ་དེ་ཡིན་ཙང་སེམས་བཟང་པོ་བྱས་དགའ་བ་སྒོམ་དགོས་འདུག་བ། མི་གཞན་དག་ལ་ཡོན་ཏན་ཡོད་པ་རེད། རིགས་མཐོ་བ་ཅིག་ཡིན་ནའི་ཡོན་ཏན་རེད་འདུག་བསམ་དགོས་རེད། རིགས་རུས་མཐོ་བ་ཅིག་ཡིན་ནའི་གཟུགས་མཛེས་པ་ཅིག་ཡོད་ནའི་གཟུགས་སྟོབས་ཆེན་པོ་རྫིག་པོ་དེ་འདྲ་ཡོད་ནའི་ཡག་པོ་དེ་འདྲ་ཡོད་ན་ཡང་བུ་མོ་དེ་འདྲ་ཡོད་ན་སྙིང་རྗེ་པོ་དེ་འདྲ་ཡོད་ན་ལམ་སང་ཁོ་རང་དགའ་བ་སྒོམ་ར། ཨ་ཙི་དེ་འདྲའི་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་པ་རེད། བུ་མོ་མཛེས་པོ་ཅིག་ཡོད་ན། དེ་ལ་ང་ཚོ་ལམ་སང་ཁར་ཕྲག་དོག་སྐྱེ་གི་རེད། གཅིག་བྱས། གཉིས་ནི་བུ་མོ་བུ་མོ་ནང་ཚུལ་དེ་ནི་ཕྲག་དོག་སྐྱེ་གི་རེད། བུ་ར་བྱས་ན་ད་འདོད་ཆགས་སྐྱེ་གི་རེད་དེ་བསམ་བཏང་ན། འོ་དེ་འདྲའི་རིགས་འདི་ཕར་སྤངས་ནས་སྐད་ཅིག་དེ་མ་ཐག་ཏུ་ལམ་སང་དེའི་གི་ཡོན་ཏན་རླབས་ཆེན་པོ་སྐྱེ་བ་སྔོན་མ་བསོད་ནམས་བསགས་པ་དེ་ཡིན་ཙང་དེ་འདྲ་གཟུགས་རྫིག་པོ་འདུག་སྙིང་རྗེ་པོ་འདུག་འོ་ འོ་དེ་འདྲས་སམ་ད་དུང་འདི་གཟུགས་མཛེས་པར་གྱུར་ཅིག་མོའི་འདོད་པ་བསྐང་བར་ཤོག་ཅིག་བསམ་པའི་སྨོན་ལམ་བཏབ་ཀྱི་ཡིན་ན། སོ་སོས་དགའ་བ་ཚད་མེད་སྒོམ་གྱི་ཡོད། དེ་གི་བསོད་ནམས་བསགས་ཀྱི་རེད། སྡིག་པ་དག་འགྲོ་གི་རེད། ད་ངས་ཁ་སང་ལ་ཡིན་པ། ཁ་སང་སྒྲུང་ཞིག་སླེབས་སོང་། ལོ་12་སྒོམ་བརྒྱབ་སོང་ནས་སྡིག་པ་ཅུང་ཟད་ཅིག་མ་གཏོགས་དྲག་གི་མི་འདུག་ད། ལོ་གསུམ་ཟླ་གསུམ་ལོ་12་བསྡད་པ་རེད། ད་དུང་སྡིག་པ་ཅུང་ཟད་ཅིག་མ་གཏོགས་དག་གི་མི་འདུག། དེ་ནས་ཁྱི་མོ་མེ་ཆ་ཞིག་གཏོང་དུས་སྒང་ལ་སྙིང་རྗེ་བཅོས་མ་མ་ཡིན་པ་ཞིག་སྐྱེ་ཡོང་དུས་སྒང་ལ་སྡིག་པ་ཐམས་ཅད་དག་སོང་། ད་སྐར་མ་5་ཙམ་ཅིག་སྙིང་རྗེ་སྐྱེས་པ་དེ་སྡིག་པ་ཐམས་ཅད་དག་འདུག། ལོ་12་སྒོམ་བརྒྱབ་བཞག་པ་དེ་སྡིག་པ་ཏོག་ཙམ་མ་གཏོགས་དག་གི་མི་འདུག། དེ་ག་གི་ཡག་ས་རེད་བསམ་དང་། ག་གི་བྱས་ན་དགའ་ས་དེ། སུ་ཡིན་ནའི་ང་ལོ་12་བསྡད་ཀྱི་ཟེར་གྱི་མ་རེད་བ། མཚམས་བསྙེན་སྒྲུབ་ལ། འོ་དེ་འདྲས་ང་སྐར་མ་5་ལ་དེ་འདྲས་སྡིག་པ་དག་ཡོད་ན་ང་ད་ག་རང་བྱེད་ཀྱི་ཟེར་གྱི་རེད་བ་དེ་ད། འོ་འདི་བྱེད་ཡས་ཆེད་དུ་དེ་སེམས་རང་གི་སེམས་ལ་རག་ལས་ཀྱི་འདུག་བ། འོ་རྒྱུ་མཚན་དེ་རེད། རིགས་དང་ད་ནོར་དང་ཐོས་པ་དང་ནོར་འདུག་བ། ད་མི་གཞན་དག་ལ་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་པེ་ཤག་འབེལ་པོ་ཡོད་དེ་འགའི་རྒྱུ་ནོར་ཆེན་པོ་དེ་འདྲ་ཡོད་ན་དེ་ལ་ཕྲག་དོག་དང་འགྲན་སེམས་སྤངས་ཏེ། འོ་སུ་ཡིན་ནའི་མི་དེ། ཁོ་རང་རྒྱུ་ཆེན་པོ་ཞིག་ཡོད་པ་ཡིན་ན་འོ་ཀྱང་མ་བསོད་ནམས་རླབས་ཆེན་པོ་བསགས་པ་རེད། སྔས་མ་སྦྱིན་པ་མང་པོ་བཏང་བ་རེད། ཡར་དཀོན་མཆོག་ལ་མཆོད་པ་མང་པོ་ཕུལ་བའི་རྟགས་རེད། རྐུ་མ་བརྒྱབ་ཡོད་མ་རེད། རྒྱུ་མཚན་དེ་ཡི་ཕྱིར་ཚེ་འདི་ལ་རྒྱུ་ཕྱུག་པོ་ཆགས་པ་རེད། ཡག་པོ་རེད། དེ་ལ་ཕྲག་དོག་བྱེད་དགོས་དོན་ཡོད་མ་རེད། ད་དུང་སེམས་ཀྱི་ནང་ལ་དགའ་བ་སྒོམ། ཨ་ཙི་ཁོ་རྒྱུ་ཕྱུག་པོ་དེ་འདྲས་ཆགས་ཤག་སྐྱིད་པ་ལ་ད་ཁོས་འདོད་དོན་འགྲུབ་འགྲོ་གི་རེད། ད་དུང་བསོད་ནམས་བསགས་ཀྱི་འདུག་ན་མི་རྒྱུ་ཕྱུག་པོ་དེ་གིས། ད་སྐྱེ་བ་སྔོན་མ་གི་ལ་ཡག་པོ་བྱས་པ་རེད། ཚེ་འདི་ལ་ཡང་ད་དུང་བསོད་ནམས་བསགས་ཀྱི་འདུག་ཨ་ཙི་དཔེ་རེད་བསམ་དགོས་རེད། དེ་ལ་དགའ་བ་སྒོམ་དགོས་རེད། ཕྲག་དོག་སྤང་། དེ་སྒོམ་པ་ན་ཕ་གིས་དགེ་བ་ག་ཚོད་བསྒྲུབས་པ་དེ་སོ་སོས་ཏན་ཏན་བསགས་ཐུབ་དགོས་རེད། རྒྱལ་པོ་གཟུགས་ཅན་སྙིང་པོ། དེ་སྤྲང་པོ་གཅིག་གིས་རྨོ་རྒན་མོ་སློང་མཁན་གཅིག་གིས་རྒྱལ་པོ་གཟུགས་ཅན་སྙིང་པོ་སངས་རྒྱས་འཁོར་དང་བཅས་པ་ཐམས་ཅད་དེ་ཟླ་བ་6་ལ་ཞལ་ལག་ཕུལ་བ་རེད། ཟླ་བ་6། ཞལ་ལག་ཕུལ་ཡོང་དུས་སྒང་ལ་རྒྱལ་པོ་གཟུགས་ཅན་སྙིང་པོ་ད་ག་ཚོད་སྟོབས་ཆེན་པོ། རྒྱལ་པོ་གཟུགས་ཅན་སྙིང་པོ་ད་ག་ལུང་པ་ཆུང་ཆུང་གཅིག་གི་རྒྱལ་པོ་དེ་འདྲས་མ་རེད་ད། ག་རེ་རེད་ཟེར་སོང་ན། མི་ཁྲི་ཕྲག་མང་པོ་ལ་ཟླ་བ་6་དེ་འཚོ་བ་སྦྱར་བའི་ནས་ད་དུང་རྫོགས་ཡ་ཡོད་མ་རེད། དེ་ཙམ་མ་ད་དེའི་ནང་ནས་ཐིགས་པ་གཅིག་ཙམ་ཞིག་མ་གཏོགས་རྫོགས་ཡ་མེད་དེ་འདྲའི་དེ་འདྲའི་སྟོབས་ཆེན་པོ་རྒྱུ་ཆེན་པོ་དེ་འདྲ་རེད། གཟུགས་ཅན་སྙིང་པོ་ཟེར་དུས་འཁོར་ལོས་སྒྱུར་བའི་རྒྱལ་པོ་རེད། འོ་དེ་འདྲ་བའི་རྒྱལ་པོ་གཟུགས་ཅན་སྙིང་པོ་གི་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་སངས་རྒྱས་འཁོར་དང་བཅས་པ་དེ་འདྲས་ཞུས་ནས་ཞལ་ལག་ཕུལ་གི་ཡོད་རེད། ཟླ་བ་6་ཙམ། དེ་འདྲའི་ཞལ་ལག་ཕུལ་དེ་འགའི་སངས་རྒྱས་དེ་གི་སྐུ་མདུན་ལ། འོ་བསོད་ནམས་ཆེན་པོ་རླབས་ཆེན་པོ་བསགས་ཡོད་འདུག་སྐྱེ་དམན་དེ་གི་འདུག་མཐོང་ཡོད་འདུག་ཨ་ཙི་རྒྱལ་པོ་གཟུགས་ཅན་སྙིང་པོ་ཟེར་མཁན་དེ་སྐྱེ་བ་སྔོན་མ་གི་དེ་གི་བསོད་ནམས་ག་འདྲའི་མང་པོ་བསགས་ཡོད་ཀྱི་རེད། ཚེ་འདི་ལ་ཡང་ད་དུང་བསོད་ནམས་བསགས་ཀྱི་འདུག་ཟེར་ན་ཞེ་པོ་ཅིག་དགའ་སོང་། ཨ་མ་དགའ་ནས་ད་དུང་རྒྱལ་པོ་དེ་གིས་ཁོའི་བསམ་དོན་ཐམས་ཅད་འགྲུབ་པར་ཤོག་ཅིག་ཁོ་བདེ་ལེགས་ཕྱུག་པ་ཡོང་བར་ཤོག་ཅིག་སྨོན་ལམ་བཏབ་པ་རེད། དགོང་དག་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱལ་པོ་གཟུགས་ཅན་སྙིང་པོ་ལ། འོ་རྒྱལ་པོ་རིན་པོ་ཆེ། ངས་དེ་རིང་དགོང་དག་གི་བསྔོ་བ་སྨོན་ལམ་དེ་སུའི་མིང་ཐོག་ལ་བསྔོ་བ་སྨོན་ལམ་དེ་བཏང་དགོས་རེད། འདིའི་ནང་ལ་ཡོད་བསྡད་མཁན་གྱི་བསོད་ནམས་ཚོགས་རླབས་ཆེ་ཤོས་སངས་རྒྱས་དེའི་མིང་ཐོག་ལ་བཏང་དགོས་རེད། འདིའི་མིང་གི་ཐོག་ལ་བསྔོ་བ་སྨོན་ལམ་འདོན་དགོས་རེད། ཡང་ན་མི་གཞན་དག་གི་ཆེད་དུ་མིང་འདོན་དགོས་རེད། བསྔོ་བ་སྨོན་ལམ་འདོན་དགོས་རེད། འདི་སངས་རྒྱས་ཀྱིས་བཀའ་འདྲི་གནང་བ་རེད། རྒྱལ་པོ་གཟུགས་ཅན་སྙིང་པོའི་བསམ་བློ་ག་རེ་འཁོར་རེད། ད་རེས་འདི་ནང་ལ་ད། འདི་རྒྱལ་པོ་གསལ་རྒྱལ་ཡིན་པ་ར་དེ། ད་རེས་འདི་ནང་ལ་ད་བསོད་ནམས་སྟོབས་ཆེན་པོ་བསགས་མཁན་ང་རང་མ་གཏོགས་ཡོད་ཀྱི་མ་རེད་བསམ་པར་ད། བསམ་ནས་སངས་རྒྱས་བཅོམ་ལྡན་འདས་འོ་འདི་ནང་ལ་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་མཁན་ཁོའི་མིང་ཐོག་ལ་བསྔོ་བ་སྨོན་ལམ་འདོན་རོགས་གནང་། ཞུས་པ་རེད་སངས་རྒྱས་ལ། རྨོ་རྒན་མོ་སློང་མཁན་དེའི་མིང་ཐོག་ལ་བསྔོ་བ་སྨོན་ལམ་འདོན་པ་རེད། རྨོ་རྒན་མོས་ག་རེ་སྦྱིན་པ་བཏང་རེད། བསོད་ནམས་ག་རེ་བསགས་རེད། ད་སྟོབས་ཆེ་ཤོས་སངས་རྒྱས་དེའི་ཆེད་དུ་མིང་འདོན་རོགས་གནང་ཟེར་རྨོ་རྒན་མོ་དེའི་མིང་ཐོག་ལ་འདོན་པ་རེད། རྒྱལ་པོ་གསལ་རྒྱལ་གྱིས་དེ་ནང་བཞིན་གྱི་གདུགས་ཚོད་ཕུལ་བཞག་པའི་བསོད་ནམས་ཀྱི་རླབས་དེ་མོས་བསགས་པ་དང་འདྲ་འདྲ་རེད། ད་དུང་མོ་ཆེ་ཆེ་ཆེ་རེད། དམར་པོ་གཅིག་འགྲོ་སོང་བཏང་ཡོད་མ། འོ་དེ་ཡང་ཐམས་ཅད་བསམ་པ་དག་ལ་རག་ལས། སེམས་ལ་རག་ལས་ཀྱི་འདུག་མི་འདུག་ད། དགེ་བ་སྒྲུབ་ཟེར་ན་སྒྲུབ་ཤེས་ན་དེ་འདྲས་རེད། སྒྲུབ་མ་ཤེས་ན་འོ་སྟོང་གསུམ་གྱི་སྟོང་ཆེན་པོ་དེ་འདྲས་སྤོས་པ་ཡིན་ནའི་གང་ཕན་ཐོགས་མ་རེད་དེ། སྒྲུབ་མ་ཤེས་ན། ག་རེ་ཡོད་རེད། ཕ་གི་ན་ང་ཚོ་མཚན་ཐོ་ཚེ་གཟུངས་འདོན་གི་ཡོད་པ་ཁྱེད་རང་ཚོ་མང་པོ་འདོན་དགོས་ཀྱི་རེད། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་དེ་འདྲ་རིན་པོ་ཆེ་སྣ་བདུན་གྱིས་བཀང་སྟེ་སངས་རྒྱས་ཐམས་ཅད་སངས་རྒྱས་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་ལ་བསྐལ་པ་གཅིག་གི་བར་དུ་མཆོད་པ་ཕུལ་བ་ཉི་མ་རྟག་པར་མཆོད་པ་ཕུལ་བ་དེ་བས་ན། དེ་བས་ཀྱང་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཡ་དེ་སྔགས་དེ་ལན་གཅིག་འདོན་ན་ཕན་ཡོན་ཆེ་གསུངས། བསྐལ་པ་མང་པོ་རིན་པོ་ཆེ་སྣ་བདུན་བཀང་ནས་སངས་རྒྱས་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་ལ་ཉི་མ་རྟག་པར་མཆོད་པ་ཕུལ། དེ་ཡང་རིན་པོ་ཆེ་སྣ་བདུན་རེད་ད། འོ་དེ་དང་ད་རེས་འདི། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་རི་མི་ཏ་ཨ་བྷི་ཛྙཱ་ན་སུ་པྲ་ཎི་ཟེར་དེ་སྔགས་ཀྱི་དོན་ཡོད་པ། ཚེ་གཟུངས་རིན་པོ་ཆེ། འོ་འདི་སྔགས་དེ་འདོན་པ་དེ་འདི་སྔགས་ལན་གཅིག་འདོན་པ་དེ་ཕན་ཡོན་ཆེ་གི་ཕ་གི་ལས། འོ་དེ་འདྲས་མི་འདུག་གས་ཕ་གི་ནང་དེ་ལབ་དགོས་རྒྱུ་མཚན་གཅིག་རེད། ད་ག་སེ་བསམ་བློ་ཁྱོན་ནས་མ་བཏང་ན་མོ་བྷ་ག་ཝ་ཏེ་ཨ་རུ་ནཱ་ཅལ་ཟེར་འདི་འདྲ་ལབ་ནས་དེ་ལ་ཕན་ཡོད་ཟེར་གྱི་ཡོད་མ་རེད། ད་དེ་ཟེར་གྱི་ཡོད་མ་རེད། དངོས་གནས་རང་བཅོས་མ་མ་ཡིན་པ་དད་པ་དཔག་ཏུ་མེད་པའི་སྒོ་ནས་སྔགས་ལན་གཅིག་འདོན་པ་དེ་ཕན་ཆེ་གི་རེད། འོ་དེ་རླབས་ཆེ་བ་ཡོད་རེད། ནུས་པ་ཆེ་བ་ཡོད་རེད་གསུངས་ཏེ། རྒྱུ་མཚན་དེ་ཡི་ཕྱིར་འོ་དེ་ནང་བཞིན་བསམ་བློ་བཏང་ཐུབ་ན་དཔེ་མི་སྲིད་རླབས་ཆེན་པོ་རེད་གསུངས། དོན་མེད་དུ་རང་གི་སྡིག་པ་གསོག་པ་ཡིན་པས་དེ་ལྟ་བུའི་བསམ་པ་ངན་པ་དེ་སྤངས་ཏེ། དུས་རྟག་ཏུ་གཞན་ལ་རིགས་དང་གཟུགས་དང་ནོར་དང་ཐོས་པ་ལ་སོགས་པ་ཡོན་ཏན་ཐོས་པ། མི་ཁ་ཤས་ཐོས་བསམ་སྒོམ་གསུམ་བྱས་ནས་ཡོན་ཏན་ཆེན་པོ་དེ་འདྲ་འདུག་ག། ཡོན་ཏན་ཆེན་པོ་ཡོད་མཁན་དེ་ཚོ་ལ་གུས་ཞབས་བྱེད་དགོས་རེད། ལོ་རྒས་པས་རྒས་པ་མིན། ཤེས་བྱ་ཡོན་ཏན་རྒས་ན་རྒས་པ་ཡིན་ཟེར་ལབ་རེད། ལོ་ཆུང་ཆུང་ཅིག་ཡིན་ནའི་ཡོན་ཏན་ཆེ་བ་ཡིན་ན་ཁོ་སྒང་ལ་བསྡད་ཀྱི་རེད། ད་དེ་རེད། ལོ་ཆེན་པོ་རྒས་པོ་ལོ་80་ཡིན་ནའི་ཡོན་ཏན་མེད་ན་ཁོ་རྒས་པ་མ་རེད། ཁོ་གཞོན་གཞོན་རེད་ད་དུང་། ཨོ། དེ་ཡིན་ཙང་ཐོས་པ་ཟེར་མཁན་དེ་ཡོན་ཏན་ཆེན་པོ་རེད་ད། ཨ་མཆོག་ལ་མང་ཐོས། སློབ་སྦྱོང་མང་བྱས། སློབ་སྦྱོང་མང་པོ་བྱེད་མཁན་མཁས་པ་ཆགས་མཁན་དེ་འདྲ་ཡོད་ན་དེ་ཡང་མི་གཞན་དག་གི་ཡོན་ཏན་རེད། ཨོ་དེ་ཚོ་ལ་ཡང་ག་རེ་བྱེད་དགོས་རེད། དགའ་བ་སྒོམ་དགོས་རེད། ཨ་ཙི་མི་དེ་ཡོན་ཏན་ཆེན་པོ་འདུག་དེ་འདྲས་འདུག་ཨ་ཙི་བསམ་གྱི་མེད། ད་དུང་ཡག་པོ་ཡོང་བ་ཤོག་ཅིག་བསམ་པའི་སྨོན་ལམ་བཏབ་ཀྱི་ཡིན་ན་ཁོ་རང་ཁོའི་ཕ་ཆོས་དེ་གི་ག་ཚོད་དགེ་བ་བསགས་པ་དེ་ནང་བཞིན་སོ་སོ་ལ་བསགས་རྒྱུ་ཡོད་རེད། ཨོ་དེ་ཡང་རེད་དོ། ཨོ་སོགས་ལ་ཡོན་ཏན་དང་མཐུན་རྐྱེན། ཨོ་ཡོན་ཏན་དང་མཐུན་རྐྱེན་ཅི་ཙམ་འབྱོར་བ་ལ། མཐུན་རྐྱེན་ཕུན་སུམ་ཚོགས་པ་ཡོད་དེ་མཁན། ལམ་འགྲོ་རྒྱུག་དེ་མཁན། འགལ་རྐྱེན་ཁྱོན་ནས་མེད་དེ་མཁན། བར་ཆད་ཁྱོན་ནས་མི་འབྱུང་མཁན། ཚེ་རིང་པོ་ཡོད་དེ་མཁན། ཨོ་དེ་འདྲའི་བསོད་ནམས་ཅན་གྱི་མི་དེ་འདྲའི་མཐོང་སོང་ན་སྙིང་ཐག་པ་ནས་དགའ་བ་སྒོམ་ཞིང་། ཨོ་ད་སྙིང་ཐག་པ་ནས་སེམས་ཀྱི་ནང་ལ་དགའ་བ་སྒོམ་དགོས་རེད། ཕྲག་དོག་སྤངས་ནས། འགྲན་སེམས་སྤངས་ནས། ཕྲག་དོག་དང་འགྲན་སེམས་གཉིས་ཀྱི་གཉེན་པོ་ལ་དགའ་བ་སྒོམ་དགོས་རེད། ད་གིན་ལབ་སོང་ངས། ཉོན་མོངས་84000་ལ་རེ་རེ་མེད་པ་བཟོ་བའི་ཐབས་ཤེས་ལ་ཆོས་ཕུང་84000་རེ་རེ་གསུངས་ཡོད་རེད། ཕྲག་དོག་གི་གཉེན་པོ་ལ་དགའ་བ་སྒོམ་ཡོད་རེད། འདི་ལ་འདི་ལྟ་བུའི་ཡོན་ཏན་དང་འབྱོར་བ་སོགས་ཡོད་པ་རེ་དགའ་ཟེར། འོ་མི་དེ་དང་འདི་འདྲ་བ་ལ་ཡོན་ཏན་ཆེན་པོ་འདི་འདྲས་འདུག་རྒྱུ་ནོར་ལོངས་སྤྱོད་འདི་འདྲས་འདུག་གཟུགས་མཛེས་པ་འདི་འདྲས་ཅིག་འདུག་འོ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་འདི་འདྲས་འདུག་འགལ་རྐྱེན་སྤུ་ཙམ་མི་འདུག་འོ་མཐུན་རྐྱེན་བསམ་པ་ཡིད་བཞིན་དུ་འགྲུབ་འདུག་འོ་དེ་འདྲས་ཡོད་ན་ཅི་ནས་ཀྱང་ང་སེམས་དགའ་བསམ་དགོས་རེད་ཟེར་ཏེ། འོ་ཡོད་པ་རེ་ང་ཡོད་པ་ང་རེ་དགའ་ཟེར། ང་དེ་འདྲས་འདི་འདྲས་ཡོད་ན་ང་དཔེ་དགའ་གི་འདུག་ཟེར་ནས་དགའ་བ་སྒོམ་དགོས་རེད། ད་དུང་དེ་ལ་འདི་དག་ལས་ལྷག་པའི་སྟོབས་དང་འབྱོར་བ་ཡོན་ཏན་ཕུན་སུམ་ཚོགས་པའི་སོགས་པའི་དཔལ་གྱིས་འབྱོར་ཞིང་ཕུན་སུམ་ཚོགས་པར་གྱུར་ན་ཅི་མ་རུང་སྙམ་དུ་སྙིང་ཐག་པ་ནས་སྒོམ་སྟེ། ད་ཁོ་ལ་ཡོན་ཏན་རིགས་རུས་ཡོན་ཏན་བསོད་ནམས་སྟོབས་ཚང་མ་ཁོ་ལ་ཚང་གི་འདུག་བར་ཆད་ནི་ཁོ་ལ་ཡོང་གི་མི་འདུག་ལམ་འགྲོ་ནི་རྒྱུག་གི་འདུག་དེ་འདྲས་ཡོད་དེ་གི་དེ་ད་དུང་དེ་བས་ཀྱང་གོང་ནས་གོང་དུ་འཕེལ་བར་ཤོག་ཅེས་སྨོན་ལམ་བཏབ། འོ་འདི་ལ་ས་འདི་དག་ལས་ལྷག་པའི་སྟོབས་དང་འབྱོར་བ་ཐོས་པ་ཡོན་ཏན་ལ་སོགས་པའི་དཔལ་གྱིས་འབྱོར་ཞིང་ཕུན་སུམ་ཚོགས་པར་གྱུར་ན་ཅི་མ་རུང་། དེ་འདྲའི་ཕུན་སུམ་ཚོགས་པ་ཅིག་བྱུང་ན་ཅི་མ་རུང་བསམ་ནས་ཕྲག་དོག་སྤངས་ནས་ད། འོ་དེ་འདྲའི་ད་དུང་ཁོང་ལ་དེ་ནས་གོང་ནས་གོང་དུ་འཕེལ་བར་ཤོག་ཅིག་བསམ། དེ་འདྲ་བྱུང་ན་སྐྱིད་པ་ལ་བསམ་ནས་སོ་སོ་དགའ་བ་ལ་བསམ་དགོས། སོ་སོའི་སེམས་ཀྱི་ནང་ལ། འོ་དེ་འདྲའི་སྙིང་ཐག་པ་ནས་སྒོམ། དགའ་བ་ཚད་མེད་པ་རྔ་མོང་རྔེའུ་གཏོར་ནས་རྙེད་པ་ལྟ་བུ་ཞེས་བྱ་སྟེ། འོ་རྔ་མོང་རྔེའུ་རྙེད་པ་ལྟ་བུ། རྔ་མོང་ཟེར་ན་འདི་རེད། ཀེ་མལ་རེད་བ། ག་རེ་ཨུན་ཊ་ཟེར་གྱི་མ་རེད། ཨུན་ཊ། ཀེ་མལ། རྔ་མོང་ཟེར་ན་ཧ་གོ་གི་རེད་བ། རྔ་མོང་གཟུགས་པོ་རིང་པོ་ཅིག་དེ་ག་ཚོད་རེད། སྟོད་དེ་རྡོག་རྡོག་རེད། ཆེན་པོ་རེད་ཅེས་མི་འདུག་དེ་རྡོག་རྡོག་ཉེ་པོ་རེད། རྔ་མོང་ཟེར་མཁན་དེ། ད་རྔ་མོང་ལ་ཡོན་ཏན་ག་རེ་ཡོད་རེད། རྔ་མོང་གི་ཨ་མ་དེ་ལ་སྤུ་གུ་ཅིག་ཡོད་ན། སྤུ་གུ་དེ་བརླག་སོང་ན། ད་རྔ་མོང་ནང་བཞིན་སེམས་ཁྲལ་དེ་སེམས་ཅན་གཞན་དག་ལ་མེད་ཟེར། མི་དེ་ཚོ་དཔེར་ན་ཨ་ཕ་ཨ་མ་དེ་ཚོའི་སྤུ་གུ་བརླག་སོང་ན་སེམས་ཁྲལ་མེད་པ་ག་བ་ག་བ། རྔ་མོང་ནང་བཞིན་སེམས་ཁྲལ་ཆེན་པོ་མེད་ཟེར། གཅིག་བྱས། སྤུ་གུ་གཏོར་བ་དེ་ཚུར་རྙེད་སོང་ན། ཨོ་ད་དཔེར་ན་ང་རང་ཚོ་མི་བསམ་སྟངས་ལ། ཨ་ཕ་ཨ་མ་གཅིག་སྤུ་གུ་བརླག་པ་རེད། རྗེས་མ་ཚུར་རག་སོང་ན་ག་ཚོད་དགའ་ད་དགའ་གི་རེད། ཨ་ངའི་སྤུ་གུ་དགའ་སོང་ཟེར་ག་ཅིག་རེད། དེ་ཙམ་གཅིག་ཡིན་འགྲོ། རྔ་མོང་གི་སྤུ་གུ་གཏོར་བ་དེ་ཚུར་རྙེད་པ་དེ་གཅིག་དགའ་བ་དེ་དགའ་བ་དེ་ནང་བཞིན་སེམས་ཅན་གཞན་དག་ལ་མེད་ཟེར། དཔེ་རེད་ད། ཨོ་ད་དེ་རྔ་མོང་སེམས་ནང་ལ་ག་འདྲ་ཡོད་མེད་ང་ནི་ཧ་གོ་མེད། ཡིན་ནའི་རྫ་དཔལ་སྤྲུལ་རིན་པོ་ཆེས་མཁྱེན་གྱི་ཡོད་ད། དེ་འདྲ་དེ་རེད། སུས་གསུངས་པ་རེད། རྫ་དཔལ་སྤྲུལ་རིན་པོ་ཆེས་གསུངས་པ་རེད། ད་དེ་ཚོ་བདེན་པ་རེད་བ། ཨོ་དེ་རེད་ད། དགའ་བ་ཚད་མེད་པ་རྔ་མོང་གི་རྔེའུ་གཏོར་ནས་རྙེད་པ་ལྟ་བུ་ཞེས་བྱ་སྟེ། རྔ་མོང་དེ་སེམས་ཅན་གཞན་ལས་ཀྱང་བུ་ལ་ལྷག་པར་བརྩེ་བ་ཡིན་པས་ཏེ། རྔ་མོང་ཟེར་མཁན་དེ་སེམས་ཅན་གཞན་དག་ལས་ཀྱང་སོ་སོའི་བུ་ལ་དཔེ་མ་སྲིད་པའི་བརྩེ་བ་ཡོད་རེད། བརྩེ་བ་ཆེན་པོ་སྙིང་རྗེ་དེ་ཤུགས་ཆེན་པོ་ཡོད་རེད། དེ་རྔེའུ་དེ་སྟོར་ནས་སྤུ་གུ་དེ་སྟོར་ནས་དེ་ཙམ་གྱིས་མྱ་ངན་ཆེ་ཞིང་། འོ་སྤུ་གུ་དེ་བརླག་སོང་ནས་མྱ་ངན་གྱི་དཔེ་མ་སྲིད་པའི་སེམས་ཁྲལ་ཆེན་པོ་རེད་ཨ་མ། རྔ་མོང་དེ་ལ་ད་དེ་མ་ཐོབ་ཀྱི་བར་དུ་ཟླ་བ་མང་པོ་སྐད་ངན་ཤོར་གྱི་ཡོད་ཀྱི་རེད། གལ་ཏེ་ཟླ་བ་གཅིག་གཉིས་སྤུ་གུ་དེ་མ་རྙེད་པ་ཡིན་ན་དེ་ག་ཚོད་སེམས་ཁྲལ་ཡོད་ཀྱི་རེད་ད་རྔ་མོང་དེ་ལ། འོ་འདི་འཚོལ་ག་འགྲོ་ད་སྙིང་རྗེ་སེམས་ཁྲལ་ལངས་ནས་དེའི་སེམས་སྡུག་གི་དེ་འདྲའི་སྡུག་པོ་ཡིན། གལ་ཏེ་རྙེད་ནས་བསམ་གྱིས་མི་ཁྱབ་པའི་དགའ་བ་སྐྱེ་བ་དེ་ལྟ་བུར་བསླབ་བོ། སོ་རྙེད་སོང་ན་དཔེ་མ་སྲིད་པའི་དགའ་བ་དཔག་ཏུ་མེད་པ་རྔ་མོང་དེ་ལ་སྐྱེ་གི་ཡོད། འོ་དེ་ནང་བཞིན་རང་གི་རྒྱུད་ལ་མི་གཞན་དག་ལ། རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་དེ་འགའི་དཔལ་ཕུན་སུམ་ཚོགས་པ་ཡོད་དེ་འགའི་དེ་ཚོ་ལ་ཕྲག་དོག་སྤངས་ནས་དགའ་བ་བསྒོམས་ནས་རྔ་མོང་གི་སྤུ་གུ་བརླག་པ་དེ་ཚུར་རྙེད་པ་ལྟ་བུའི་དགའ་བ། འོ་དེ་ནང་བཞིན་སྦྱང་དགོས་རེད། དེ་ལྟར་ཚད་མེད་པ་བཞི་པོ་དེ་དག་བྱང་ཆུབ་ཀྱི་སེམས་མཚན་ཉིད་པ་རང་རྒྱུད་ལ་སྐྱེ་བའི་རྒྱུ་མ་ནོར་བ་ཡིན། དེ་ད་ངས་ཁ་སང་ནས་ཞུས་པའི་བསམ་སོང་། ཚད་མེད་བཞི་པོ་དེ་དཔྱིས་ཕྱིན་པ་ཅིག་ཡང་དག་པ་ཅིག་སོ་སོས་སྒོམ་ཐུབ་སོང་ན། དེ་ནི་སོ་སོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་དངོས་གནས་མཚན་ཉིད་དང་ལྡན་པ་ཅིག་སྐྱེ་གི་རེད་གསུངས། འོ་དེ་སྐྱེ་བ་མཚན་ཉིད་བྱང་ཆུབ་ཀྱི་སེམས་མཚན་ཉིད་དང་ལྡན་པ་ཅིག་སྐྱེ་བའི་རྒྱུ་ཡང་དག་པ་དེ་རྒྱུ་མ་ནོར་བ་དེ་ག་རེ་ཟེར་ན་ཚད་མེད་བཞི་ལ་བྱང་ཆུབ་པ་དགོས་ད་དེ། ཅི་ནས་ཀྱང་རང་རྒྱུད་ལ་མ་སྐྱེས་བར་དུ་སྒོམ་དགོས། དེ་ཡིན་ཙང་རང་གི་རྒྱུད་ལ་ཚད་མེད་བཞི་པོ་དེ་མ་སྐྱེས་བར་དུ་ཡང་ནས་ཡང་དུ་སྒོམ་དགོས་ཏེ། ངས་ཁ་སང་ནས་ལབ་པ་ཡིན། ཟླ་བ་གཅིག་ཙམ་སྒོམ། རེ་རེ་ལ་ཉུང་མཐའ་ལས་ཧབ་ཏ་རེ་རེ་སྒོམ། ད་དུང་འདི་ནས་ད་མ་སྐྱེས་ན་ད་ཧབ་ཏ་རེ་རེ་ཉུང་དྲགས་པ་རེད། ད་ཟླ་བ་རེ་རེ་སྒོམ་ནས་སྒོམ་མ་ཆོག་པ་གང་ཡང་ཡོད་མ་རེད། ཟླ་བ་བཞི་སྒོམ་ཡས་འདུག་བ་ཚད་མེད་བཞི་ལ། འོ་དེ་སྐྱེས་སྐྱེས་བར་དུ་སྒོམ། དེ་ལྟར་བསྒོམས་སོང་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རང་བཞིན་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་འགྲོ་གི་རེད། དེ་ལྟར་ཚད་མེད་བཞི་པོ་དེ་ཡང་དོན་ཚུར་བསྡུས་ཏེ་གོ་སླ་བར་བྱས་ན་ཟེར། ད་ཚད་མེད་བཞི་པོ་བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་བཞི་འདུག་བ། ལས་སླ་པོ་གོ་བདེ་བོའི་དབང་དུ་བྱས་ནས་ཚིག་རེ་ཙམ་གཉིས་ཙམ་ཅིག་ནང་ལ་ལབ་པ་ཡིན་ན། ག་རེ་ལབ་དགོས་རེད་ཟེར་ན། བསམ་པ་བཟང་པོ་ཞིག་ལ་འདུ་བ་ཡིན་ཟེར། འོ་བསམ་པ་བཟང་ན་ས་དང་ལམ་ཡང་བཟང་ཟེར་དཔེ་ཡོད་རེད། བསམ་པ་ངན་ན་ས་དང་ལམ་ཡང་ངན་ཟེར། བོད་པའི་གཏམ་དཔེ་ཟེར་བ་ད་དེ་དཔེ་ཆའི་ནང་ལ་ཡོད་རེད། དེ་སྤྱིར་བཏང་ད་ཁ་དཔེ་ནང་བཞིན་ཆགས་འདུག་བ་དེ། འོ་སེམས་པ་བཟང་པོ་བྱེད་དགོས་རེད། ག་དུས་ཡིན་ནའི་ངས་ལབ་གི་ཡོད་པ། ཡོན་ཏན་ཆེན་པོ་ཅིག་དགའ་གི་འདུག་མི་སེམས་པ་བཟང་པོ་ཅིག་དགའ་གི་འདུག་ཟེར་ན་ང་ནི་མི་སེམས་པ་བཟང་པོ་དེ་དགའ་ས་རེད། ད་སེམས་པ་བཟང་པོ་ཡོད་པ་ཡོན་ཏན་ཡོད་མཁན་ཞིག་ཡོད་ན་ད་བཤད་མ་དགོས་རེད་ད། འོ་འདི་རེད་མ་གཏོགས་ཡང་འོ་ཡོན་ཏན་ཆེན་པོ་ལ་ཁ་བཏང་གི་འདུག་བསམ་པ་ངས་དེ་འདྲའི་ཁ་བཏང་མེད། ཡོན་ཏན་ཆེན་པོ་ལ་མི་གུས་ཞབས་བྱེད་དགོས་རེད་བ། རེད་དེ་བསམ་པ་བཟང་པོ་མེད་ན་ཡོན་ཏན་ཆེ་ན་ཡང་ཕན་ཐོགས་མ་རེད། དགེ་སློང་ལེགས་པའི་སྐར་མ་ན་ཏྲི་པི་ཊ་ཀ་ཤེས་ཀྱི་ཡོད་རེད་དེ། སྡེ་སྣོད་གསུམ་ཀ་ལ་མཁས་པ་རེད་དེ། ཁོ་སངས་རྒྱས་ལ་ཀོམ་པི་ཊི་ཤན་བྱེད་ཀྱི་ཡོད་རེད། རྒྱུ་མཚན་དེས་ཀྱི་ལམ་སང་དམྱལ་བ་ལ་སྐྱེ་གི་འདུག་བ། དེ་ནི་ཡི་དྭགས་ལ་སྐྱེས་སོང་བ། འོ་དེ་ཡིན་ཙང་བསམ་པ་བཟང་པོ་ཅིག་དགོས་ཀྱི་འདུག་ཨ། ཚད་མེད་བཞི་ལ་བྱང་ཆུབ་མཁན་དེ་མི་དེའི་བསམ་པ་བཟང་པོ་ཡོད་ན་ཚད་མེད་བཞི་ལ་བྱང་ཆུབ་པའི་རྟགས་རེད། བསམ་པ་བཟང་པོ་ཞིག་ལ་འདུ་བ་ཡིན་པས་དུས་དང་རྣམ་པ་ཐམས་ཅད་དུ་བསམ་པ་བཟང་པོ་ཁོ་ན་ལ་བསླབ་དགོས་ཟེར་དེ་རེད། སེམས་པ་བཟང་པོ་བྱས་ཏེ་བསླབ་དགོས་ཀ། སེམས་པ་བཟང་པོ་ཟེར་དེ་ག་རེ་རེད་ཟེར་དུས་གང་ན་སེམས་ཅན་ལ་གནོད་འཚེ་སྤང་། སེམས་ཅན་ལ་ཕ་མ་ནང་བཞིན་བརྩི། སེམས་ཅན་ལ་སྡུག་བསྔལ་མྱང་གི་འདུག་ན་སྡུག་བསྔལ་དེ་སོ་སོ་ལ་བྱུང་ན་ཅི་མ་རུང་སྡུག་བསྔལ་དེ་ཐར་དགོས་ཐར་བ་ཅིག་བྱེད་དགོས་འདུག་བསམ་པ་དེ་རེད། བསམ་པ་བཟང་པོ་དེ་རེད། གཞན་བསམ་པ་བཟང་ཡ་གང་ཡང་ཡོད་མ་རེད། སྔོན་ཇོ་བོ་རྗེ་ལྷ་གཅིག་གིས། འོ་སྔོན་མ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འདི་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་གངས་ཅན་ལ་ཕེབས་ནས་ད་ལྟ་བར་དུ་ལོ་ག་ཚོད་ཕྱིན་པ་རེད་ཟེར་ན་ཕལ་ཆེར་ལོ་900་ཙམ་ཅིག་ཕྱིན་པ་དང་། འོ་ད་ག་ཙམ་ཅིག་གི་སྔོན་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་པའི་སྐབས་ལ། ཕྱག་སྙུང་བས་ཟེར། ཁོང་གི་ཕྱག་དེ་ནད་པ་ཆགས་འདུག་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཕྱག་དེ་སུ་སྙུང་འདུག་བ། ཕྱག་སྙུང་དུས་སྒང་ལ། འབྲོམ་སྟོན་གྱི་པང་དུ་བཞག་ནས་ཟེར་ཏེ་འབྲོམ་སྟོན་པ་ཁོ་རང་གི་སློབ་ཕྲུག་རེད་དེ། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཟེར་མཁན་དེ་ད་བོད་གངས་ཅན་ལྗོངས་ཀྱི་བོད་པ་རེད། ཡིན་ནའི་རྒྱ་གར་གྱི་པཎྜི་ཏ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སློབ་ཕྲུག་རེད། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཟེར་ན་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཟེར་ཡ་དང་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཟེར་ཡ་ད་དེ་ཚོ་ཚང་མ་ཁུངས་རྔོག་སྟོན་གསུམ་ཟེར་གྱི་འདུག་བ། འོ། ཁུངས་རྔོག་འབྲོམ་གསུམ་ཟེར་ན་འབྲོམ་སྟོན་རྒྱལ་བའི་འབྱུང་གནས་འོ་འདི་རེད་དེ། གང་ལྟར་ཡང་། དེ་ཁོ་རང་གི་སློབ་མ་ཡིན་ན་ཡང་འབྲོམ་སྟོན་རྒྱལ་བའི་འབྱུང་གནས་དེ་སེམས་པ་བཟང་པོ་ཞིག་ཡོད་ས་རེད། དཔེ་མ་སྲིད་པའི་ཐུགས་སེམས་བཟང་པོ་ཅིག་ཐུགས་སེམས་བཟང་པོ་ཡོད་དུས་ག་ལ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ཁོ་རང་གི་ལག་པ་ན་ཡོང་དུས་ག་ལ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་པུས་མོ་སྒང་ལ་བཞག་གནང་རེད་འདུག་པང་ཁ་ལ་བཞག་གནང་རེད་འདུག་བཞག་ནས་འདི་ལ་ཁྱོད་ཀྱིས་བྱིན་རླབས་ཤིག་གྱིས་དང་གསུངས། འདི་ལ་བྱིན་རླབས་ཅིག་གནང་དང་གསུངས། ད་ཁོ་རང་གི་འབྲོམ་སྟོན་རྒྱལ་བའི་འབྱུང་གནས་འདི་ཁོ་རང་གི་སློབ་ཕྲུག་རེད་ད། ཁོ་རང་རྩ་བའི་བླ་མ་རེད་ད། ཡིན་ན། ད་ ད་དུང་རྩ་བའི་བླ་མ་གི་ཕྱག་མྱོང་དུས་སྒང་ལ་ཁོ་རང་གི་སློབ་ཕྲུག་གི་པང་ཁའི་སྟེང་དུ་བཞག་ཡོང་དུས་སྒང་ལ་ཁྱེད་རང་གིས་འདི་ལ་ཕར་ཅིག་ངས་འདི་ལ་བྱིན་རླབས་ཅིག་གནང་དང་གསུངས། བྱིན་རླབས་ཅིག་གྱིས་དང་གསུངས། ང་ཚོ་ཡིན་ན་ག་རེ་ཟེར་དགོས་རེད། ད་བྷི་ལེ་སིང་ཅིག་གནང་རོགས་གནང་ཟེར་གྱི་རེད། ད་འདི་རེད། བྱིན་རླབས་ཅིག་གནང་རོགས་གནང་ཟེར། ག་རེ་བྱས་ནས་འདི་གནང་གི་ཡོད་རེད། ཁྱེད་ལ་བསམ་པ་བཟང་པོ་ཡོད་པ་ཡིན་གསུངས། ཁྱེད་རང་ལ་བསམ་པ་བཟང་པོ་འདུག་ག་དེ་ཡིན་ཙང་བྱིན་རླབས་ཅིག་གནང་རོགས་གནང་། བསམ་པ་བཟང་པོ་དེ་ག་ཚོད་གལ་ཆེན་པོ་བརྩི་གི་ཡོད་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། ཁྱེད་རང་སེམས་པ་བཟང་པོ་འདུག་བ། དེ་ཡིན་ཙང་དེ་ལ་བྱིན་རླབས་ཅིག་གནང་རོགས་གནང་ཞུ། བསམ་པ་བཟང་པོ་ཁོ་ན་གཙིགས་སུ་མཛད་ཟེར་དུས་སྒང་ལ་བསམ་པ་བཟང་པོ་དེ་གཅིག་པོ་ལ་གལ་ཆེན་པོ་བརྩིས་གནང་གི་ཡོད་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། གཙིགས་སུ་མཛད་ཟེར་དུས་རྩ་ཆེན་པོ་བརྩི་གི་ཡོད་རེད་གསུངས། འདི་ལ་དཔེ་མ་སྲིད་རྩ་ཆེན་པོ། འོ་དེ་འདྲས་དེ་ཁམས་བདེ་བྱས་པ་ཡང་། བསམ་པ་བཟང་པོ་བྱུང་ངམ་གསུངས་ཟེར་ཏེ། ང་ཚོས་ཀྱི་བཀྲ་ཤིས་བདེ་ལེགས་ཟེར་ལབ་པ་དེ་ཁམས་བདེ་ཟེར། ད་འདི་ག་ས་རེད། ལེབ་ཆ་ཚོ་ག་རེ་ཟེར་འདུག་ཁམས་རིས་ཟེར་འདུག་ཁམས་རིས་ཟེར་དེ་ཁམས་བྲིས་ཟེར། ཨའོ་དར་ད་དྲ་གི་བྲིས་ཟེར་འདི་ཆོས་སྐད་རེད། ཁམས་བྲིས་ཟེར་ཁམས་རིས་མ་རེད་དེ། ད་དེ་ཏི་ཟུ་ཀེ་པྲོ་ནའུན་སི་མི་ཀོ་རབ་ཊེཌ་ཝར་ཌི་རེད། ཁམས་བྲིས་ཟེར་འདུལ་བའི་ནང་ལ་ཡོད་རེད། དགོས་པའི་འདུལ་བའི་ནང་ལ་སོ་སོའི་བླ་མ་གི་སྐུ་མདུན་ལ་སློབ་ཕྲུག་དེ་གིས་ག་རེ་བྱེད་དགོས་རེད། ཞོགས་པའི་སྔ་པོ་ནས་ཡར་ལངས། ལངས་ནས་སོ་སོའི་བླ་མ་བཞུགས་ས་གི་སྒོ་དེ་ལ་ཏག་ཏག་ཞིག་བཏང་། སྒོ་ནོག་བྱས་སོང་སྟེ། སྒོ་ཏག་ཏག་དེ་འདྲའི་བཏང་ནས་དལ་བུས་ཕྱེ་བའི་ལམ་ཏག་བྱས་ཡོད་མ་རེད། སྒོ་ག་ལེ་ག་ལེ་ཕྱེ་ནས་སོ་སོའི་རྩ་བའི་བླ་མ་བཞུགས་ས་དེ་ལ་ཕྱག་འཚལ་དགོས་ཡོད་ནས་གུས་ཞབས་བྱས་ཡོད་ནས་དེ་ནས་ཁམས་དྲིས་སོང་སྟེ། ཁམས་དྲིས་སོང་ནས་མདང་དགོང་གཟིམ་ས་ཨེ་བདེ་ཟེར་འདི་གསུང་མི་འདུག་མདང་དགོང་མནལ་ལམ་སྤྲོ་པོ་བྱུང་ངས་ཟེར། གཟིམ་ས་སྐྱིད་པོ་བྱུང་ངས་ཟེར། མནལ་ལམ་གཉིད་ཡག་པོ་ཁུག་སོང་ངས། སྐུ་གཟུགས་བདེ་པོ་ཡོད་པས་ཟེར། འོ་འདི་ལ་ཁམས་དྲིས་ཟེར་ན་འགྲིག་རེད། འོ་འདི་ལེབ་ཆ་ཚོ་གི་འདི་བེད་སྤྱོད་ཡག་པོ་བཏང་དགོས་རེད། ཁམས་རིས་ཟེར་ཁམས་རིས་མ་རེད་ད། ཁམས་དྲིས་རེད་དེ། འོ་འདི་ཚིག་འདི་ཁམས་བདེ་ཅིག་བཀོད་ན་ཨིན་ཇི་ནང་ལ་ཡིན་ནའི། བཀྲ་ཤིས་བདེ་ལེགས། བོད་སྐད་ལབ་པ་བཀྲ་ཤིས་བདེ་ལེགས་ཟེར་ན་ཨོ་སི་པི་ཤི་ཡས། བཀྲ་ཤིས་ཟེར་ན་ཨོ་སི་པི་ཤི་ཡས་རེད་བ། བདེ་ལེགས་ཟེར་དུས་སྒང་ལ་ཀོམ་ཕོར་ཊེ་བལ་ཟེར་མཁན་བཟོ་འདྲ་ཞིག་ལབ་དགོས་རེད། ཁྱེད་རང་ཀོམ་ཕོར་ཊེ་བལ་ཡོད་པས་ཟེར་མཁན་ལབ་པ་དེ་གཅིག་པ་རེད། འོ་དེ་ཁམས་བདེ་བདེ་བྱས་པ་ལ་ཁམས་བདེ་བྱས་པ་ལ། ད་འདི་ཕར་ཚིག་རྡོག་རྡོག་ཅིག་ལ་ལབ་དུས་བཀྲ་ཤིས་བདེ་ལེགས་ལབ་པ་དེ་གཅིག་པ་རེད། འོ་ཁམས་བདེ་བྱས་པ་ལ་ཡང་ག་རེ་ལབ་དགོས་རེད་ཟེར། ཁམས་བདེ་ཟེར་མ་ལབ། བཀྲ་ཤིས་བདེ་ལེགས་ཟེར་མ་ལབ། ཁྱེད་རང་གཟུགས་པོ་བདེ་པོ་ཡོད་པས་ཟེར་མ་ལབ་ཟེར། འོ་ན་ག་རེ་ལབ་དགོས་རེད། ཁྱེད་རང་སེམས་པ་བཟང་པོ་བྱུང་ངམ་ཟེར་ལབ་དགོས་རེད་ཟེར་ད། སེམས་པ་བཟང་པོ་བྱུང་ངམ་ཟེར། འོ་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསུངས་རེད། མ་ཟད་གནད་འགག་ཆེན་པོ། བསམ་པ་བཟང་ན་ས་དང་ལམ་ཡང་བཟང་ཟེར་ནས་མདོ་དང་བསྟན་བཅོས་དེ་ཚོའི་ནང་ལ་མང་པོ་ཡོད་རེད། བྱུང་ངམ་གསུང་དགོས་རེད། ཞལ་ཏ་མཛད་པ་ཐམས་ཅད་ལ་ཡང་བསམ་པ་བཟང་པོ་གྱིས་ཨང་གསུངས་པ་ཡིན་ཟེར་ཏེ། མི་སུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྐུ་མདུན་ལ་བཅར་ཚར་སོང་ན་མར་འགྲོ་ཁ་ལ་དེར་ཞལ་ཏ་ཟེར་ན་བཀའ་སློབ། ཞལ་ཏ་ཟེར་ན་བཀའ་སློབ་གནང་བ། བཀའ་སློབ་ག་དུས་གནང་ནས་བསམ་པ་བཟང་པོ་གྱིས་ཨང་གསུང་གི་ཡོད་རེད། ག་དུས་ནས་གསུང་ཡས་དེ་རེད་དེ། བསམ་པ་བཟང་པོ་གྱིས་ཨང་གསུང་རེད། བསམ་པ་བཟང་པོ་བྱེད་ཨ་ཟེར་བ་རེད། བསམ་པ་བཟང་ངན་འདིའི་དབང་གིས་ལས་དཀར་ནག་དང་སྟོབས་ཆེ་ཆུང་ཐམས་ཅད་ཀྱང་འགྱུར་འགྲོ་བ་ཡིན་ཟེར་ཏེ། བསམ་པ་བཟང་པོ་ལ་ལྟོས་ནས་དཀར་པོ་དགེ་བའི་ཆོས་དེ་ཚོ་ཡང་སྟོབས་ཆེན་པོ་འགྱུར་ཆེན་པོ་ཆགས་འགྲོ་གི་རེད། བསམ་པ་ངན་པ་བྱས་ཡོང་དུས་སྒང་ལ་ཡང་ནག་པོ་མི་དགེ་བའི་གི་ཆོས་དེ་ཚོ་ཡང་སྟོབས་ཆེན་པོ་དང་འགྱུར་ཆེན་པོ་ཆགས་འགྲོ་གི་རེད། ད་དོན་དག་དེ། དེ་ཚོ་བསམ་པ་བཟང་ངན་ལ་རག་ལས་འདུག་ག་བསམ་པ་བཟང་ན་ས་དང་ལམ་ཡང་ངན། བསམ་པ་ངན་ན་ས་དང་ལམ་ཡང་ངན་ཟེར་འདི་རེད། བསམ་པ་བཟང་ངན་འདིའི་དབང་གིས་ལས་དཀར་ནག་དང་སྟོབས་ཆེ་ཆུང་ཐམས་ཅད་ཀྱང་འགྱུར་འགྲོ་བ་ཡིན་ཏེ། བསམ་པ་བཟང་ན་ལུས་ངག་གི་ལས་གང་བྱས་དགེ་བར་འགྱུར་བ་ཡིན་ཟེར། བསམ་པ་བཟང་པོ་ཡོད་ན་ལུས་དང་ངག་གི་ལས་ཀ་ག་རེ་བྱས་པ་ནི་བྱས་ཚད་གང་པོ་ཐམས་ཅད་དགེ་བ་ཆགས་འགྲོ། འོ་འདིར། སྔར་སཱཙྪའི་སྟེང་དུ་ལྷམ་འདྲེད་བཞག་པའི་ལོ་རྒྱུས་ལྟ་བུ། ཁ་སང་ཡ་གིར་ང་ཚོ་ལོ་རྒྱུས་བཤད་ཚར་ཡིན་པ། སཱཙྪ་འདུག་ག་སཱཙྪ་ཟེར་ན་འདིར་སཱཙྪ། སཱཙྪ་ཅིག་བཏབ་བྱས་ཕ་གིར་འདུག་སེ་ཏག་ཏག་དེ་འདྲའི་སྒང་ལ་བཞག་གི་རེད་བ། བཞག་པ་དེ་མར་ལྷུང་བསྡད་ཡོད་ཀྱི་རེད། སའི་སྒང་ལ། སའི་སྒང་ལ་ལྷུང་ཡོང་དུས་སྒང་ལ་མི་གཅིག་དེ་འདྲའི་མཐོང་ཡོང་དུས་ཨ་ཙི་ཆར་པ་རྒྱག་ལོ་དེ་དུས་སྒང་། ཆར་པ་རྒྱག་དུས་སྒང་ལ་མི་གཅིག་དེ་འདྲའི་ལྟ་ཡོང་དུས་སྒང་ཨ་སཱཙྪ་དེ་ཕ་གིའི་སྒང་ལ་ཟག་བཞག་བསམ་པར་ཁོས། ཟག་བཞག་བསམ་ནས་ད་དེ་ཆར་པ་མང་པོ་བརྒྱབ་སོང་ན་སཱཙྪ་དེ་ཞིག་འགྲོ་ས་རེད་སྐབས་ནས་ཕར་ཚུར་ལྟ་ཡོང་དུས་སྒང་ལ་ཕར་ཚུར་དེ་ལ་ལྷམ་རལ་རྒྱུ་ཅིག་ཡོད་རེད། ལྷམ་རལ་རྒྱུ་ཅིག་འཇུ་ད་རལ་རྒྱུ་ཅིག་འོ་ད་ལྷམ་རལ་རྒྱུ་དེ་ཁྱེར་ནས་སཱཙྪ་དེ་སྒང་ལ་འདུག་བཀབ་བཞག་ད་སཱཙྪའི་སྟེང་དུ་འཇུ་ད་བཀབ་ཟེར་ན་ད་སྡིག་པ་མ་རེད། ངོ་མ་བྱས་ན་ད། རེད་དེ་ཁོ་བསམ་པ་བཟང་པོ་ཨ་ད་སཱཙྪ་དེ་འཕྲོ་བརླག་འགྲོ་ས་རེད། དེ་འཕྲོ་བརླག་མ་འགྲོ་བའི་ཐབས་ཤེས་བསམ་པ་བཟང་པོ་དེ་འཇུ་ད་འདུག་བཀབ་བཞག་འོ་དེ་ཡང་དགེ་བ་རེད། ད་ ད་མི་གཉིས་པ་ཞིག་སླེབས་སོང་། གཉིས་པ་འདུག་ལྟ་དུས་གང་ཚ་ཚ་དེ་ཕ་གི་གཏོང་ཡོང་དུས། ཨ་ཙི་མི་ལྐུགས་པ་སུ་གིས་འདི་ཚ་ཚའི་སྒང་ལ་ཇུ་ད་བཞག་པ་རེད་ཟེར། ཇུ་ད་དེ་ཕར་འདུག་སེ་གཡུགས་བཞག་རེད། འོ་ཁོ་ཡང་གི་བསམ་པ་བཟང་པོ་ཡིན་པ་སོ་ཁོ་ཡང་ཇུ་ད་ཕར་གཡུགས་བཞག་ན་དགེ་བ་རེད། ད་ཚ་ཚ་བཏབ་མཁན་ཁོ་རང་སེམས་བཟང་པོ་བྱས་ནས་ཚ་ཚ་བཏབ་པ་རེད་བ། དེ་ཡང་དགེ་བ་རྩ་བ་རེད། གསུམ་ཀ་བསམ་པ་བཟང་པོ་ལ་རག་ལས་པ་སོང་ཙང་གསུམ་ཀ་སངས་རྒྱས་གོ་འཕང་ཐོབ་པ་རེད། འོ་དེ་ཡིན་ཙང་བསམ་པ་བཟང་ན་ཡག་པོ་ཡོང་གི་འདུག་ཨ། ལུས་ཀྱི་རྣམ་འགྱུར་འདི་འདུག་ལྟ་དུས་གང་ལ་ཕ་གི་ཚོར་པོ་འདྲ་བོ་རེད་དེ། ཡིན་ནའི་བསམ་པ་བཟང་པོ་ཡིན་པ་སོང་ཙང་དགེ་བ་རེད་གསུངས། སྔར་ཚ་ཚའི་སྟེང་དུ་ལྷམ་འདྲེ་བཞག་པའི་ལོ་རྒྱུས་ལྟ་བུ། བསམ་པ་ངན་ན་རྣམ་པ་དགེ་བ་ལྟར་སྣང་ཡང་ཐམས་ཅད་ཀྱང་དོན་དུ་མི་དགེ་བར་འགྱུར་ཟེར། བསམ་པ་ངན་པ་ཡོད་ན་ཕྱིའི་མཐོང་སྣང་ལ་དགེ་བ་སྒྲུབ་པ་ལྟ་བུ་ཡོད་རེད་དེ་དགེ་བ་མ་རེད་གསུངས་པ། འོ་དེ་རེད་ད། བསམ་པ་ངན་ན། ཕྱི་ལོགས་མཐོང་དུས་གང་ལ་དགེ་བ་སྒྲུབ་པ་ནང་བཞིན་མཐོང་གི་འདུག་ཡིན་ནའི་དགེ་བ་མ་རེད་ད། དེ་སྡིག་པར་འགྲོ་གི་རེད་གསུངས་ཏེ། དུས་དང་རྣམ་པ་ཐམས་ཅད་དུ་བསམ་པ་བཟང་པོ་ལ་བསླབ་དགོས་སོ། དེང་སང་དུས་དང་རྣམ་པ་ཐམས་ཅད་དུ་བསམ་པ་བཟང་པོ་བྱེད་ཡ་དེ་གལ་ཆེན་པོ་རེད། དེ་ལ་བསླབ་སྦྱང་སོ་སོ་ཉམས་མྱོང་བསགས་དགོས་རེད། ཇི་སྐད་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་འདི་འདྲའི་ནང་ལ། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་པས། རྟག་པར་བསམ་པ་བཟང་ལ་འབད་པར་བྱ། འོ་ད་ཚིགས་བཅད་དེ་སངས་རྒྱས་ཀྱི་མདོའི་ནང་ལ་ད་མ་སྲིད་སྐད་གྲགས་ཆེན་པོ་སྐྱེས་བུ་དམ་པ་ཚང་མའི་ཞལ་ལ་ཡོད་དེ། མི་དེ་ཚོས་བསླབ་བྱ་རྒྱག་དུས་གང་ལ་ལམ་སང་ཁོ་རང་འོ་བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཚང་མའི་ཁ་ལ་ཡོད་དེ། དེ་ང་ཚོས་ཀྱི་སོ་སོའི་ཁ་ལ་དེ་ཕར་བློ་ལ་ཟིན་བཞག་ན་ཡག་པོ་འདུག་བ་དེ། སངས་རྒྱས་ཀྱི་མདོ་རེད་ད། ད་ག་ཟེ་ཆུང་ཆུང་དེ་འདྲའི་མ་རེད་ད་དེ། འོ་དེ་ཡིན་ཙང་བསམ་པ་བཟང་པོ་བྱས་ན་ས་དང་ལམ་ཡང་བཟང་ཟེར་དུས་གང་ས་ཟེར་དུས་གང་ལ། ད་ང་ཚོ་ཡིན་ན་དེ་རེད། སངས་རྒྱས་ས་ལ་ཡར་འགྲོ་ཡོང་དུས་གང་ལ་ས་10་ཡོད་རེད། ལམ་ལྔ་ཡོད་རེད། ལམ་ལྔ་དེ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ། ས་10་དེ་ས་དང་པོ་རབ་ཏུ་དགའ་བ། གཉིས་པ་དྲི་མ་མེད་པ། གསུམ་པ་འོད་བྱེད་པ། དེ་ནས་ཡར་སོང་ནས་དགུ་པ་ལེགས་པའི་བློ་གྲོས། 10་པ་ཆོས་ཀྱི་སྤྲིན། ས་10་ཡོད་རེད་བ། འོ་དེ་འདྲའི་ལམ་ག་པར་འགྲོ་བ་ཡིན་ནའི་དུས་དང་རྣམ་པ་ཀུན་ཏུ་ཡག་པོ་རྐྱང་རྐྱང་ཡོང་གི་རེད་གསུངས་པ། ལམ་ག་འདྲ་ཞིག་ལ་འགྲོ་བ་ཡིན་ནའི་བཟང་པོ་རྐྱང་རྐྱང་ཡག་པོ་རྐྱང་རྐྱང་བར་ཆད་མེད་པ་རྐྱང་རྐྱང་། ལས་ཀ་བྱེད་ཚད་གང་པོ་ཐམས་ཅད་དེ་ལམ་འགྲོ་རྐྱང་རྐྱང་རྒྱུག་འགྲོ་གི་རེད། བསམ་པ་བཟང་པོ་བྱས་ན། བསམ་པ་ངན་པ་བྱས་སོང་ན་ལས་ཀ་བྱེད་ཚད་གང་པོ་ལམ་འགྲོ་རྒྱུག་གི་མ་རེད། བར་ཆད་ཡོང་། དོན་བསམ་དོན་འགྲུབ་གི་མ་རེད་དེ། འོ་ག་རེ་བྱས་ནས་བསམ་པ་ངན་པ་ཡོད་པ་ད། འོ་དེ་ཡིན་ཙང་ཐམས་ཅད་བསམ་པ་དག་ལ་རག་ལས་ཟེར་ངས་ད་ཅིང་ནས་ལབ་གི་ཡོད་པ་དེ། ཐམས་ཅད་བསམ་པ་ལ་རག་ལས་འདུག་ག་ད། དཀར་པོ་དགེ་བའི་ཆོས་དེ་ཡང་བསམ་པ་ལ་རག་ལས་ཤག་སྟོབས་ཆེན་པོ་དང་སྐྱུར་ཆེན་པོ་ཆགས་ན་ཆགས་ཡའི་ཆེད་དུ་བསམ་པ་ལ་རག་ལས་པ་རེད། འོ་ནག་པོ་མི་དགེ་བའི་བྱས་པ་ཡིན་ནའི་བསམ་པ་ལ་རག་ལས་པ་རེད། སྟོབས་ཆེན་པོ་དང་སྐྱུར་ཆེན་པོ་བྱས་སྡིག་པ་དཔེ་མི་སྲིད་ཚབས་ཆེན་པོ་བསགས་ཡ་དེ་བསམ་པ་ལ་རག་ལས་པ་རེད། དཔེར་ན་ངས་སེམས་ཅན་ཅིག་བསད་པ་རེད། སེམས་ཅན་བསད་དེ་ལ་བསམ་པ་ག་རེ་རེད་ཟེར་དུས་གང་། སེམས་ཅན་དེ་སུ་རེད། དཔེར་ན། དེ་རིང་སང་ཀ་ད་སེམས་ཅན་ད་ག་རེ་ལབ་དགོས་རེད། ཊེ་རོ་རི་སི་ཟེར་མཁན་དེ་འདུག་བ། དེ་རིང་སང་མི་བསད་མཁན་དེ་རེད། མི་དེ་རེད། མི་བསད་མཁན་སྡུག་ཅག་ཤེས་ཅེ་ནས་ཁོས་གྲ་སྒྲིག་བྱས་ནས་མི་སྟོང་ཕྲག་མང་པོ་བསད་བསམ་བློ་བཏང་གི་འདུག་ན། ད་དེ་ང་ཚོས་མཐོང་སོང་ན་ཁོས་དངོས་གནས་རང་མི་བསད་ཡང་དངོས་གནས་ཡིན་པ་དགོས་རེད་ད། ཐེ་ཚོམ་སྐྱེས་པ་ཙམ་དང་འདྲ་བོ་བྱས་པ་ཙམ་གྱིས་འགྲིག་མ་རེད་བ། དངོས་གནས་རང་ཁོས་གི་མི་སྟོང་ཕྲག་བརྒྱ་ཕྲག་མང་པོ་བསད་ས་རེད་བསམ་པ་ཁོས་གྲ་སྒྲིག་བྱེད་ཀྱི་འདུག་ན། ཁོས་འཆར་གཞི་སྒྲིག་གི་འདུག་ན། དེ་འདྲའི་བསམ་བློ་བཏང་ནས་སོ་སོའི་སེམས་པ་བཟང་ཨ་ཙི་མི་འདི་ད་དེ་འདྲའི་བསོད་བདེ་སྐམ་པོ་ཞིག་འདུག་ཁོས་གི་མི་མང་པོ་བསད་ནས་ཁོ་ལ་ག་རེ་ཕན་ཐོགས་རེད། ཁོ་སྡིག་པ་ཚབས་ཆེན་པོ་བསགས་རེད། གཅིག་བྱས། གཉིས་ནི་སྡིག་པ་བསགས་པའི་རྒྱུ་མཚན་ལ་བརྟེན་ནས་ཁོ་དམྱལ་བ་ལ་ལྷུང་འགྲོ་གི་རེད། དེ་ཡིན་ཙང་ཨ་ཙི་འདི་མི་འདི་སྙིང་རྗེ་བསམ་ནས་བསད་བཞག་སྙིང་རྗེས་ཀུན་ནས་བསླངས་ནས་བསད་པ་ཡིན་ན་དེ་སྡིག་པ་མ་རེད། བསད་པའི་ཉེས་པ་དེ་ད་ཡོད་རེད་ཁྱོད་རང་ལ། རེད་དེ་བསོད་ནམས་རླབས་ཆེན་པོ་བསགས་འགྲོ། འོ་དེ་འདྲ་བ་བསད་སོང་ན། དེ་ཡིན་ཙང་། རྣམ་འགྱུར་འདི་སྡིག་པ་འདྲ་པོ་འདུག་ག་མཐོང་སྣང་ལ་ག་རེ་མཐོང་གི་ཡོད་རེད། སྡིག་པ་འདྲ་པོ་མཐོང་གི་ཡོད་རེད། དོན་ལ་དགེ་བ་རེད་གསུངས་ད་དེ། བསམ་པ་བཟང་ན། འོ་རེད། རྟག་པར་བསམ་པ་བཟང་པོ་ལ་འབད་པར་བྱ་ཞེས་གསུངས། བསམ་པ་བཟང་ན་ས་དང་ལམ་ཡང་ཇི་ལྟར་བཟང་ཟེར་ན་སྔོན་རྒན་མོ་མ་བུ་གཉིས། འོ་ད་དེ་བསམ་པ་བཟང་ན་ས་དང་ལམ་ཡང་བཟང་པོ་དེ་ག་འདྲས་བཟང་བཟང་སྟངས་དེ་ག་འདྲས་རེད་ཟེར་ལབ་ན་སྔས་མ་ཨ་མ་རྒན་མོ་ཞིག་དང་བུ་མོ་ཞིག་ཡོད་རེད། ཨ་མ་རྒན་མོ་ཞིག་དང་བུ་མོ་ཞིག་སྔོན་རྒན་མོ་མ་བུ་གཉིས། ཨ་མ་རྒན་མོ་ཞིག་དང་བུ་གཅིག་ཡང་ན་ཨ་མ་རྒན་མོ་ཞིག་དང་བུ་མོ་གཅིག་དེ་འདྲས་ཡོད་རེད། ཁོ་རང་གཉིས་དཔེ་བརྩེ་བ་ཡོད་རེད་གཅིག་གཅིག་ལ། དེ་ནས་ག་རེ་བྱས་པ་རེད། ལག་སྦྲེལ་ནས་ཆུ་ཆེན་པོ་ཞིག་ལ་འབོག་པས། ཁོ་གཉིས་གཉིས་ལག་པ་དེ་འདྲས་མཉམ་དུ་འདུག་ཟིན་གི་ཟིན་གི་ལ་ཆུ་ཆེན་པོ་ཞིག་ལ་ཆུས་ཁྱེར་སོང་བ་རེད་ཁོ་གཉིས་གཉིས་ཀ་བུ་མོ་དེ་དང་ཨ་མ་དེ། གཉིས་ཀ་ལག་པ་ཟིན་བསྡད་ཡོད་ད། དེ་ནས་ཆུས་ཁྱེར་ཕྱིན་པར་ད་ཆུ་དེ་ཐར་ཡའི་ཐབས་ཤེས་ཡོད་མ་རེད། ཐབས་ཤེས་མེད་དུས་གང་ལ་ཨ་མ་འདི་ག་རེ་བསམ་པ་རེད། མ་བུ་གཉིས་ཀས་ཆུས་ཁྱེར་སོང་མའི་བསམ་པ་ལ། བུ་མོ་འདི་ཆུས་མི་ཁྱེར་བ་ཞིག་བྱུང་ན་ང་རང་ཆུས་ཁྱེར་ཀྱང་ཁྱེར་སྙམ། ཨ་མ་འདི་སེམས་པ་བཟང་པོ་རེད་ད། ངའི་བུ་མོ་དེ་ཆུས་མ་ཁྱེར་བ་དེ་མ་ཤི་བ་ཤོག་ཅིག་མོ་ཐར་བ་ཤོག་ཅིག་ང་ད་ཁྱེར་ན་ཁྱེར་ཁྱད་མི་འདུག་བསམ་པ་རེད། འདི་སེམས་པ་བཟང་པོ་རེད་ད། ད་བུ་མོ་འདི་ག་རེ་བསམ་པ་རེད། བུ་མོ་འདི་བསམ་པ་ལ། ཨ་མ་ཆུས་མ་ཁྱེར་ན་ང་རང་ཁྱེར་ཀྱང་ཁྱེར་སྙམ་པ་རེད། ཨ་མ་ཆུ་དེ་ང་ཨ་མ་དེ་མ་ཁྱེར་བ་ཤོག་ཅིག་ཨ་མ་དེ་ཐར་བ་ཤོག་ཅིག་མ་ཤི་བ་ཤོག་ཅིག་ང་ད་ཆུས་ཁྱེར་ན་ཅིག་ཤི་ན་ཤི་ཁྱད་མི་འདུག་བསམ་པ་རེད། གཉིས་ཀ་བསམ་པ་བཟང་པོ་འདུག་ག་འོ་བསམ་པ་བཟང་བའི་རྒྱུ་མཚན་ལ་ལྟོས་ནས། གཉིས་ཀས་གཅིག་གིས་གཅིག་ལ་བསམ་པ་བཟང་པོ་བྱེད་བཞིན་པའི་ངང་ལ་ཆུ་ཆེན་པོ་ཡིན་པ་སོང་ཙང་ཐར་ཡས་ཀྱི་ཐབས་ཤེས་ཡོད་མ་རེད། ཆུ་ནང་དུ་ཤི་བས་ཁོ་གཉིས་ཆུ་ནང་ལ་ཤི་སོང་རེད་ཞེས་ད། ད་ཆུ་དེ་ག་ཚོད་བསམ་པ་བཟང་པོ་བྱས་ནས་ཤི་བ་མ་རེད་ད་ཡང་། དེ་བསམ་བློ་མ་བཏང་འདི་མཇུག་ལ་ཡོད་ད་ངོ་མ་དེ། ཆུ་ནང་དུ་ཤི་བས་གཉིས་ཀ་ཚངས་པའི་འཇིག་རྟེན་དུ་སྐྱེས་པ་ཡིན་སོ། ཤི་མ་ཐག་ཏུ་ལམ་སང་བྲཧྨ་གི་གནས་ལ་སྐྱེ་བས་གཟུགས་ཁམས་གནས་རིས་17གྱི་ནང་ནས་བསམ་གཏན་དང་པོ་ལ་སྐྱེས་སོང་། བསམ་གཏན་དང་པོའི་ལྷ་ནང་ལ་སྐྱེས་སོང་། ཚངས་རིས་ཚངས་པ་དེ་ནང་དུ་ཚངས་ཆེན་ཟེར་ཡོད་པ། བསམ་གཏན་དང་པོ་ལ་གསུམ་ཡོད་རེད་བ། འོ་འདི་ཚངས་ཆེན་གྱི་ནང་ལ་སྐྱེས་སོང་། ལྷ་ཚངས་པ་ཡོད་ས་བྲཧྨ་ཡོད་ས་ལ་སྐྱེས་སོང་། ག་རེ་བྱས་ནས་གཉིས་ཀ་བསམ་པ་བཟང་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་སྐྱེས་པ་རེད་ད། ད་འགྲིག་སོང་། སེམས་པ་བཟང་ན་ས་དང་ལམ་ཡང་བཟང་ཟེར་དུས་གང་ལ་འགྲོ་ས་དེ་ཚོ་ཡག་པོ་ཅིག་ལ་འགྲོ་གི་རེད་གསུངས་ད། འཇིག་རྟེན་དུ་སྐྱེས་པ་ཡིན་པས་ཡང་སྔོན། བྱ་ས་ཀོ་ཁར་གྲུ་ཞིག་གི་ནང་དུ་བཙུན་པ་དྲུག་བང་ཆེན་པ་ཞིག་དང་བཅས་མི་བདུན་ཞུགས་ནས་ཕྱིན་པས། འོ་བྱ་ས་ཀོ་ཁ་ཟེར་མཁན་དེ་ཆུ་གཅིག་གཙང་ཆུ་གཅིག་ཡིན་པ་འདྲ། གཙང་པོ་ཆུ་ཆེན་པོ་དེ་འདྲ་ཞིག་ཡོད་ས་རེད། འོ་དེའི་ནང་ལ་གྲུ་ཞིག་ནང་དུ་ད་གྲུ་ཆེན་པོ་ད་གཙང་ཆུ་ཟེར་ནས་དེ་འདྲ་ཞིག་ཡོད་པ་འདྲ་ག་ཟེར་བ་རེད། གཙང་ཆུ་ར་མེད་འགྲོ་ད་ཆུ་ཆེན་པོ་ར་ཆེ། འོ་ད་འདི་ག་ན་གྲུ་གཟིངས་གཅིག་ནང་ལ་མི་བདུན་ཕྱིན་པ་རེད་གསུངས། དེ་བཙུན་པ་བདུན་དང་ཟེར་དུས་གང་ལ་གྲྭ་བ་བདུན་མ་རེད་པས། བཙུན་པ་དྲུག་དང་བང་ཆེན་པ་ཞིག་བཙུན་པ་བདུན་བང་ཆེན་པ་ཞིག་དེའི་སྟེང་དུ་གྲུ་བཏང་མཁན་དེ་བསྡོམས་པའི་མི་ག་ཚོད། མི་བརྒྱད། འོ་དེ་གྲུ་གཟིངས་དེ་ནང་ལ་ཕྱིན་པ་རེད། འགྲོ་དུས་གང་ལ་གྲུ་བཏང་ནས་ཆུའི་བཞི་ཆ་ཙམ་སོང་བ་དང་གྲུ་པ་ན་རེ་ཟེར། གྲུ་བཏང་ནས་ཆུའི་གྱེན་ལ་ཕྱིན་པའི་གི་བཞི་ཆ་ཟེར་དུས་གང་ལ། གྲུ་དེ་ད་མཚོ་དེ་ཆེན་པོ་དེ་གཙང་པོ་དེ་ཆེན་པོ་ཡོད་པ་སོང་ཙང་ཆ་བཞི་ལ་བགོས་པའི་བཞི་ཙམ་ག་ཅིག་ཅིག་ཕར་སླེབས་ཚར་རེད། སླེབས་ཡོང་དུས་གང་ལ་གྲུ་པ་དེ་ཧ་གོ་རེད། ཨོ་ད་དེ་ཡག་པོ་རང་མི་འདུག་བསམ་པ་གོ། ད་ང་ཚོའི་ནང་ལ་མི་མང་དྲགས་ཤག་ཟེར་ལབ་གོ། མི་བརྒྱད་ཡོད། ཁོ་རང་བརྩིས་པའི་མི་བརྒྱད་རེད་བ། ད་ཁོ་སྐྱིད་དོ་ག་ཤེད་ཅིག་སླེབས་དུས་གང་དེ་ཁོ་ཐེ་ཚོམ་ཅིག་སྐྱེ་བ་རེད། གང་ཟེར་གྲུ་པ་དེ་ཚོ་མཁས་པ་ཡོད་རེད། གྲུ་བཏང་ཡོད་ན་ག་རེ་ག་རེ་ཡོང་འགྲོ་ཡོད་མེད་ཁོས་ཧ་གོ་གི་ཡོད་རེད། དེ་ཡིན་ཙང་བཞི་ཆ་ཙམ་སོང་བ་དང་གྲུ་པ་ན་རེ། གྲུ་ལྕི་འདུག་པས་སོ། གྲུ་དེ་ལྗིད་ཁོག་ཆེ་དྲགས་ཤག་རྐྱལ་ཤེས་པ་ཞིག་ཡོད་ན་བོབ། ཡང་ན་ང་ཆུ་ནང་དུ་བབས་པ་ཡིན་པས་ཁྱེད་ཚོའི་གཅིག་གིས་རྐྱལ་བ་བཟུང་ཟེར་བ་ལ་ཟེར། ད་དོན་དག་ག་རེ་ཟེར་གྱི་ཡོད་རེད། ཁོས་གིས་ད་གྲུ་པ་དེ་ཧ་གོ་དུས་འོ་ང་ཚོ་མི་བརྒྱད་འདུག་ད་དེ་ཏོག་ཙམ་གྲུ་གཟིངས་དེའི་ནང་ལོགས་ལ་མི་བརྒྱད་དེ་ཏོག་ཙམ་མང་དྲགས་ཤག་ད་ག་རེ་བྱེད་དགོས། ཁྱེད་རང་ཚོ་རྐྱལ་ཤེས་ཀྱི་ཡོད་པས། རྐྱལ་ཤེས་ཀྱི་ཡོད་ན་ཆུའི་ནང་ལ་མར་མཆོངས། རྐྱལ་བརྒྱབ་ནས་ཕར་ཐོན་ཟེར་ལབ་དགོས། འདི་མེད་ན། ང་མར་ཆུའི་ནང་ལ་མཆོངས་འགྲོ་གི་ཡིན། ང་རྐྱལ་ཤེས་ཀྱི་ཡོད་ཟེར་གྱི་ད་ཁོས་གྲུ་པ་འདི། ང་རྐྱལ་ཤེས་ཀྱི། ང་ཆུའི་ནང་ལ་མཆོངས་ནས་རྐྱལ་བརྒྱབ་ནས་འགྲོ་གི་ཡིན། དེ་ཁྱེད་རང་ཚོ་གལ་ཆེ་གི་མ་རེད། ཡིན་ན་ཡང་རྐྱལ་བ་ཟེར་དུས་གང་ལ་གྲུ་གི་ཤིང་གཉིས་མི་འདུག་གས། ཨོ་ཤིང་དེ་དེ་འདྲའི་བྱིན་གྱིས་ནི་འདི་ཁྱེད་རང་ཚོ་བཟུང་ཟེར་ལབ་རེད། དེ་ནི་གྲུ་དེ་བཏང་ནས་ཕར་རྒྱུགས་ཟེར། དེ་ཐར་གྱི་རེད་ཟེར་ལབ། དེ་ལབ་དུས་གང་ལ། རྐྱལ་ཤེས་པ་ཞིག་ཡོད་ན་བོབ་ཟེར་དུས་གང་ལ་རྐྱལ་ཤེས་མཁན་ཞིག་ཡོད་ན་ཆུའི་ནང་ལ་མར་མཆོངས་ནས་རྒྱུགས་ཟེར། མར་བབས་ཟེར་གྱི་རེད། བོབ་ཟེར་དུས། ཆུ་ནང་དུ་བབས་པ་ཡིན། འདི་མེད་ན་ང་ཆུ་ནང་དུ་བབས་པ་ཡིན་ཟེར་ཏེ། ང་ཆུ་ནང་ལ་མར་མཆོངས་འགྲོ་གི་ཡིན། ང་རྐྱལ་རྒྱབ་ཤེས་ཀྱི་ཡོད། ང་ཆུའི་ཕ་རོལ་ཏུ་འགྲོ་གི་ཡིན་ཟེར་ལབ། ཁྱེད་ཚོས་ཟེར། ཁྱེད་རང་ཚོའི་ནང་ནས་མི་གཅིག་གིས་ཟེར། རྐྱལ་བ་བཟུང་། རྐྱལ་བ་བཟུང་ཟེར་བ་ལ། རྐྱལ་བ་ཟེར་ན་ཤིང་དེ་དེ་འདྲའི་བྱས་ཀྱི་མི་འདུག་ཨོ་དེ་རྐྱལ་བ་བཟུང་དེ་འདྲའི་འཐེན་ནས་དེ་ཆུའི་ཕ་རོལ་ལ་འགྲོ་དགོས་རེད་མ་གཏོགས་གཞན་འགྲོ་ཐུབ་མ་རེད། ཟེར་བ་ལ་ཐམས་ཅད་ཀྱིས་ཆུ་ལ་རྐྱལ་བ་དང་རྐྱལ་བ་འཛིན་པ་གཉིས་ཀ་མི་ཤེས་པར་འདུག་པས། ཨོ་ད་འདི་མི་བཙུན་པ་གྲྭ་བ་དྲུག་པོ་དེ་དང་བང་ཆེན་ཚང་མས་ཀྱིས། རྐྱལ་གྱི་རྐྱལ་ཤེས་ཀྱི་ཡོད་མ་རེད། རྐྱལ་བ་ཡི་དེ་འདྲའི་ཤེས་ཀྱི་ཡོད་མ་རེད་ད། འོ་དེ་ཡང་ལས་སླ་པོ་ཡོད་མ་རེད་ད། མཐོང་དུས་ག་ལ་ལས་སླ་པོ་འདུག་བ། ང་ཐེངས་གཅིག་གྲུ་གཟིངས་ལ་ཕྱིན་པས་དེ་འདྲ་ཞིག་བཏང་ཤེས་མི་འདུག་དུ་མི་ལྟ་དུས་ག་ལ་ལས་སླ་པོ་ཞིག་གཏོང་འདུག་དེ་འདྲ་ཞིག་ལས་སླ་པོ་མི་འདུག་ད་དེ་ཡང་། ཤེས་ན་མ་གཏོགས་ཕར་ཕར་སྐོར་རྒྱབ་ཚུར་ཚུར་སྐོར་རྒྱབ་ཅིག་འདུག་བ། ལམ་སང་ཕར་ཆུ་ཤ་རེ་ཕར་བཏང་ཐུབ་མི་འདུག་ད། དེང་སང་གྲྭ་བ་དྲུག་པོ་དེ་དང་བང་ཆེན་པ་དེ་གས་མི་བདུན་ཁ་དེ་སྐྱེལ་ཤེས་མཁན་གས་མི་འདུག་སྐྱ་བ་དེ་འདུག་སེ་ཕར་གཡུག་ཐུབ་མཁན་གས་མི་འདུག་སུ་གཅིག་ཤེས་ཀྱི་ཡོད་མ་རེད། མ་ཤེས་དུས་གང་ལ། བང་ཆེན་པས་ཟེར། བང་ཆེན་པས་ཟེར་དེ་ད་བང་ཆེན་དེ་རེད། ད་བང་ཆེན་པས། བང་ཆེན་པས་ཐམས་ཅད་འཆི་བ་བས་ང་གཅིག་པུ་ཤི་བ་དྲག་ཟེར་ནས་ཆུ་ལ་མཆོངས་པས། ད་དེ་ནང་ལ་གྲྭ་བ་དྲུག་པོ་དེ་འདི་བསམ་བློ་འཁོར་མི་འདུག་ད། དེ་ནང་ལ་བང་ཆེན་མེ་སེན་ཇར་གྱི་གཡོག་པོ་ཞིག་འདུག་གཡོག་པོ་དེ་བསམ་བློ་ཡག་པོ་འཁོར་འདུག་ཨ། ཨོ་ད་དེ་འདྲ་ཡིན་ན་ད། ད་གྲུ་པ་ཁོ་མར་མཆོངས་སོང་ན། སུ་གཅིག་སྐད་བརྒྱབ་ནས་ཤེས་ཀྱི་མ་རེད། གྲུ་པ་དེ་གྲུ་ནས་བཏང་ཤེས་ཀྱི་མ་རེད། དེ་ཚང་མ་ད་ག་རང་ལྷག་ནས་གཅིག་བྱས་ན་མར་ལྷག་ནས་ཆུའི་ཕ་རོལ་ལ་འགྲོ་ཐུབ་ཀྱི་མ་རེད། དེ་ལས་མི་མང་པོ་ཤི་བ་ལས་ད་ང་རང་གཅིག་པོ་ཤི་ན་ཡག་ས་རེད་བསམ། མི་མང་པོ་ཤི་ན་ད་ཡག་པོ་མ་རེད། ང་རང་གཅིག་པོ་ཤི་ན་ཡག་ས་རེད་བསམ། ཁོ་ཆུའི་དཀྱིལ་ལ་མཆོངས་ཕྱིན་པ་རེད། བང་ཆེན་དེ། ད་ཆུའི་དཀྱིལ་ལ་མཆོངས་ཡོང་དུས་གང་ད་ཁོ་ཤི་ཡ་རྒྱལ་ནི་ཤེས་ཀྱི་ཡོད་མ་རེད། ཁོ་ཤི་ཡ་རེད་བ། བང་ཆེན་པས་ཐམས་ཅད་འཆི་བ་བས་ང་གཅིག་པུ་ཤི་བ་དྲག་ཟེར་ནས་ཆུ་ལ་མཆོངས་ཏེ། ཆུ་ལ་མཆོངས་པས། དེ་མ་ཐག་འཇའ་ཟུག་མེ་ཏོག་གི་ཆར་བབས། ཁོ་ཆུ་ལ་མཆོངས་དུས་སེམས་པ་བཟང་པོ་ཡིན་པའི་རྒྱུ་མཚན་ལ་ལྟོས་ནས་ལམ་སང་འཇའ་ཟུག་སོང་། ཁོ་ཆུ་དཀྱིལ་ལ་མ་མཆོངས་དུས། འཇའ་ཟུག་དེ་ནས་མེ་ཏོག་གི་ཆར་བབས་སོང་། ཁོ་ཡོད་ས་དེ་ག་ཏུ་འདུག་ཨོ། བསམ་པ་བཟང་པོ་བྱས་ན་དེ་འདྲས་ཡོང་གི་འདུག་ད། སྐྱེལ་མི་ཤེས་ཀྱང་ཆུའི་ཕ་རོལ་ལ་སླེབས་ནས་མ་ཤི་བ་ཡིན། ཨོ་སྐྱེལ་ཤེས་ན་ཤེས་ཀྱི་མ་རེད། ཁོ་ཆུའི་ཕ་རོལ་ལ་སླེབས་སོང་བ་རེད། ག་རེ་བྱས་ནས་བསམ་པ་བཟང་པོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། དེ་ཙང་བསམ་པ་བཟང་པོ་ཟེར་ནས་ག་འདྲའི་ཕན་ཐོགས་ཆེན་པོ་འདུག་བསམ་པ་བཟང་ན་ས་དང་ལམ་ཡང་བཟང་ཟེར་གྱི་འདུག་ཨོ་རྒྱུ་མཚན་དེ་ཡི་ཕྱིར་དེ་གནད་འགག་ཆེན་པོ་འདུག་གསུངས་ཏེ། དེ་ཟེར་དུས་ག་ལ་དེ་འདྲ་དེ་སྐྱེ་བང་ཆེན་པ་དེ་དེ་སྔོན་ཆོས་བྱས་པ་ཞིག་མིན་ཀྱང་འཕྲལ་དུ་བསམ་པ་བཟང་པོ་ཅིག་སྐྱེས་པ་ལ་ཡང་དེ་ལྟ་བུའི་ཕན་ཡོན་ཡོད་པ་ཡིན་གསུངས་པ་ལ། འོ་དེ་ཡིན་ཙང་བང་ཆེན་དེ་སྔ་མ་ཆོས་བྱེད་མཁན་ཆོས་ཤེས་མཁན་ཅིག་མ་རེད། ཆོས་བྱེད་ཡོད་མ་རེད་དེ། ཡིན་ནའི་ཁོས་སེམས་པ་བཟང་པོ་བྱས་པའི་རྒྱུ་མཚན་ལ་ལྟོས་ནས་མེ་ཏོག་གི་ཆར་པ་ཡང་བབས་སོང་། འཇའ་ཡང་ཟུག་སོང་། ཁོ་རང་ཡང་ཤི་མ་སོང་། ཆུའི་ཕ་རོལ་ཏུ་སླེབས་སོང་ཟེར་གི་རེད། དེ་ཙང་བསམ་པ་བཟང་པོ་བྱས་པའི་ཕན་ཡོན་རེད་ཟེར་བ་ད་དེ་བཞག་ན། ང་དེ་ལྟར་ན་ཆོས་ཉན་པའི་དགེ་བའི་རྩ་བ་དེ་ཐམས་ཅད་མཐའ་ཡས་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བར་བྱའོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།